From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOA་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145་བོད་ཟླ་4་པའི་བོད་ཚེས་4། ཕྱི་ལོ་2018་ཕྱི་ཟླ་5་པའི་ཕྱི་ཚེས་19་རེས་གཟའ་སྤེན་པའི་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་12་ནས་དང་པོ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། ལས་འགུལ་ཅིག་ག་འདྲས་སྤེལ་བ་ཡོད་ན་ཅིག་འདི་འདྲས་ཀྱི་དགོངས་གཞི་དང་འབྲེལ་ནས་ནི་དེ་རིང་། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སེམས་ཁམས་རིག་པའི་ཚན་རིག་པ་གྲགས་ཅན་ཞིག་དང་ལྷན་དུ་བརྙན་འཕྲིན་བརྒྱུད་ནས་འཛམ་གླིང་ཁྱོན་ཡོངས་སུ་བྱམས་བརྩེ་སྤེལ་ཐབས་ཀྱི་མདུན་སྐྱོད་ཅེས་པའི་བརྗོད་གཞིའི་ཐོག་ཏུ་བགྲོ་གླེང་མཛད་ཡོད་ཅིང་། གཤམ་ལ་རྒྱལ་མཚན་ཚེ་རིང་ལགས་ཀྱིས་༸གོང་ས་མཆོག་གི་སྐུའི་གསུང་སྒྱུར་བསྟན་འཛིན་ཚེ་དཔག་ལགས་སུ་བགྲོ་གླེང་དེའི་གནད་འགག་སོགས་ལ་བཅར་འདྲི་ཞུས་པའི་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་སོགས་ཀྱི་ནང་གནས་ཚུལ་སྤེལ་བར་གཞིགས་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དེ་རིང་རེས་གཟའ་པ་སངས་ཀྱི་ཞོགས་པ། བཞུགས་སྒར་གྱི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་བརྒྱུད། ཨ་རིའི་ཁ་ལི་ཧྥོར་ནི་ཡའི་མངའ་སྡེའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་བཞུགས་མཁན་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་དང་། སེམས་ཁམས་རིག་པའི་ཚན་རིག་པ་གྲགས་ཅན་ཕོལ་ཨེག་མན་མཆོག་དང་ལྷན། འཛམ་གླིང་ཁྱོན་ཡོངས་སུ་བྱམས་བརྩེ་གོང་འཕེལ་ཇི་ལྟར་གཏོང་དགོས་པའི་སྐོར་བགྲོ་གླེང་མཛད་པ་མ་ཟད། ཚན་རིག་པ་དང་སེམས་ཁམས་རིག་པ་བ། ཆོས་པ་དང་སློབ་ཕྲུག་སོགས་ཀྱིས་ཟུར་ཉན་ཡང་ཞུས་འདུག་དེ་ཡང་སྐབས་དེར་དོན་གཉེར་བ་ཁག་ཅིག་གི་དྲི་བར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བཀའ་ལན་ཡང་སྩལ་གནང་ཡོད་འདུག་ཡང་༸གོང་ས་མཆོག་གི་གསུང་སྒྱུར་སྐུ་ཞབས་བསྟན་འཛིན་ཚེ་དཔག་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་གནས་འདྲི་དང་ལེན་གནང་སྐབས། སེམས་ཁམས་རིག་པ་སྨྲ་བ་ཕོལ་ཨེག་མན་ནི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་དགོངས་གཞི། འགྲོ་བ་མིའི་གཞི་རྩའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་ལྡན་པ་ཡིན་པ་གོང་འཕེལ་ཡོང་ཐབས་ཆེད་འབད་བརྩོན་ཆེ་བསྐྱེད་གནང་བར་རྒྱབ་སྐྱོར་མཐའ་གཅིག་ཏུ་གནང་མཁན་ཞིག་རེད། ཕོལ་ཨེག་མན་གྱི་ད་ཅིག་རེ་བ་ལ་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡག་གི་ཁོ་རང་གི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་ཕྱག་ལས་གནང་གི་ཡོད་རེད་ལ། ད་ལྟ་ག་ཚོད་ཤེས་ཡོན་སྡེ་ཚན་གྱི་ནང་ལ་ཅིག་བཟང་པོའི་སྤྱོད་པའི་རིགས་དང་ཅིག་དེ་འདྲའི་རིགས་ཡང་སྤེལ་ཐབས་བྱེད་ཡག་དང་ཅིག་བྱམས་བརྩེ་གི་སྤེལ་ཐབས་བྱེད་གནང་ཡག་དང་དེ་འདྲའི་གི་ཐོག་ལ་ཁོ་རང་དམིགས་བསལ་གྱི་ཡང་ཅིག་དྲ་རྒྱའི་ཐོག་ལ་ད་ལྟ་Atlas of Emotions ཟེར་ནས་དབྱིན་ཇི་རྒྱལ་བ་རིན་པོ་ཆེ་རང་གི་དགོངས་གཞི་ཡིན་པ་བྱས་ཁོ་རང་གིས་ལག་བསྟར་གནང་བྱས་ནས་སེམས་ད་མྱོང་ཚོར་གྱི་རིགས་ཀྱི་ད་ཅིག་ས་ཁྲ་ཟེར་ཡག་གི་འདི་ལས་གཞི་ཅིག་སྤེལ་ཡོད་རེད་ལ། དེ་ནས་ད་འདི་རྒྱ་ཆེན་པོ་ཞིག་རེད། ཁ་སོར་དྲ་རྒྱའི་སྒང་ལ་ཕེབས་པ་ཡིན་ན་ནི་ཕར་ཚུར་སོ་སོ་རང་གི་ཅིག་མྱོང་ཚོར་ཚོར་བ་རིགས་ད་སེམས་ཀྱི་ཁ་སོར་མྱོང་བའི་ག་འདྲ་ག་འདྲ་ཡོང་གི་ཡོད་མེད་དེའི་སྐོར་ལ་ཞིབ་ཕྲ་བཀའ་ཡས་ཡོད་པ་ཞིག་ཡོད་རེད་ལ། ལགས་སོ། ད་འདི་དང་འབྲེལ་ནས་ཁོ་རང་གིས་ད་ལྟ་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཡ་གཅིག་ད་འཛམ་བུ་གླིང་རྒྱ་ཁྱབ་ལ་ཡོངས་ཁྱབ་ལ་ད་ཅིག་བྱམས་བརྩེ་སྤེལ་ཡག་གི་འདིའི་ལས་འགུལ་ཅིག་ག་འདྲས་སྤེལ་དགོས་ཡོད་ན་ཅིག་ནི་འདི་འདྲའི་དགོངས་གཞི་དང་འབྲེལ་ནས་ནི་དེ་རིང་ཚོགས་འདུ་འདི་དམིགས་བསལ་གྱི་དྲ་ཐོག་ནས་ཕར་ཚུར་བགྲོ་གླེང་གནང་ཡས་ཅིག་ཚུགས་གནང་བ་རེད། ལགས་སོ། ཨ་ནི་སྐབས་དེ་ཙམ་པ་རྒྱལ་བ་རིན་པོ་ཆེ་མཆོག་གིས་ཅིག་ལྗགས་ལན་གནང་གཙོ་ག་རེ་གནང་དགོས་ན། ད་ཡོངས་གྲགས་རྒྱལ་བ་རིན་པོ་ཆེ་གིས་དེང་སང་གསུང་བཞུགས་ཡས་དེ། དེང་དུས་ཀྱི་ཤེས་ཡོན་ད་ནུབ་ཕྱོགས་ཀྱི་ད་ཅིག་ཁ་སོ་རེ་ལམ་ལུགས་དང་འབྲེལ་བའི་ཤེས་ཡོན་འདི་ཕྱི་དངོས་པོ་ཡར་རྒྱས་ཧ་ལམ་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་མ་གཏོགས་ནང་གི་ཅིག་མིའི་བཟང་པོའི་གི་ཡོན་ཏན་གྱི་རིགས་འདི་ཡར་རྒྱས་བཏང་ཡ། དཔེར་ན་ད་ཅིག་ང་རང་ཚོ་མི་ཡིན་པའི་ཆ་ནས་ད་ཅིག་སྐྱེས་ཙམ་ནས་ ཨ་ནི་ཨ་མའི་ཅིག་བྱམས་བརྩེ་དང་ནུ་ཞོའི་འོག་ལ་འཚོ་བ་འདི་ལ་བརྟེན་ད་ཅིག་བྱམས་བརྩེའི་གི་ཅིག་བག་ཆགས་ཟེར་བ་རེད། ད་ཅིག་ས་བོན་འདི་ང་རང་ཚོ་ཐོག་མ་ཉིད་ནས་ད་ཅིག་ཡོད་པ་ཅིག་ལ་ཨ་ནི་ཡར་འཚར་ལོངས་སློབ་གྲྭ་དང་དེ་ཚོ་ལ་བསྐྱོད་པ་ལ་བརྟེན་ནས་ཡར་ད་ཅིག་མི་འཚར་ལོངས་བྱེད་པའི་སྐབས་ལ་ཨ་ནི་དེའི་རིགས་དེ་བཟང་པོའི་ཡོན་ཏན་ད་ཅིག་མི་བཟང་པོ་བྱེད་ཡ། བྱམས་བརྩེ་ལྡན་པ་བྱེད་ཡ་དང་ཅིག་དྲང་པོ་བྱེད་ཡ་དང་དེ་ཚོའི་རིགས་དེ་ཡོན་ཏན་མང་པོ་ཅིག་སྣང་མེད་ཆགས་བྱས་ནས་གང་ལྟར་དེ་བག་ལ་ཕར་བཞག་པའི་བཟོ་འདྲ་ཆགས་བྱས་ནས་འདི་སྣང་ཆུང་ཤོར་བ་འདི་ག་ནི་འཛམ་བུ་གླིང་ནང་ལ་དཀའ་ངལ་མང་པོ་ཅིག་འཕྲད་དང་འཕྲད་བཞིན་པ་རེད་བ་ལ། འོ་འདི་ཡིན་ཙང་ཨ་ནི་ད་ཅིག་དེང་དུས་ཀྱི་ཤེས་ཡོན་གྱི་ལམ་ལུགས་ནང་ལ་བྱམས་བརྩེའི་ནང་གི་ད་ཅིག་ང་དེང་སང་ཐ་སྙད་བྱས་པ་ཡིན་ན་ནང་གི་རིན་ཐང་ཟེར་གི་རེད་བ་ལ། རིན་ཐང་དེ་ཚོ་ཨ་ནི་བྱམས་བརྩེ་དང་ད་ཅིག་དྲང་བདེན་དང་དེ་ཚོའི་རིགས་དེ་ཚོ་གསུང་གི་ཡོད་རེད། འོ་དེ་ཚོ་ད་ཅིག་ཤེས་ཡོན་སྡེ་ཚན་ནང་ལ་ཕར་བཅུག་ཐབས་ག་འདྲས་གནང་དགོས་ཀྱི་ཡོད་ན། འོ་དེའི་ཐོག་ལ་ནི་ཡིན་གཅིག་མིན་གཅིག་ཤུགས་སྐྱོན་དགོས་ཡ་ཞིག་དེའི་བཀའ་སློབ་དེ་ཡང་སེ་ཡང་སེ་ད་གནང་གི་ཡོད་པ་ནང་བཞིན་ད་རིང་ཡང་བགྲོ་གླེང་གི་ནང་ལ་དམིགས་བསལ་གྱི་དེའི་ཐོག་ལ་ནི་གསུངས་གནང་སོང་ལ། ལགས་སོ། ཨ་ནི་དེ་བསྟན་འཛིན་པ་ལགས་ད་ད་ལྟ་བར་དུ་བསྟན་འཛིན་པ་ལགས་ནང་ཅིག་རྒྱལ་བ་རིན་པོ་ཆེ་མཆོག་གི་དེ་འདྲའི་ཚན་རིག་དང་བགྲོ་གླེང་ཐོག་ལ་ཡ་ཅིག་གསུང་སྒྱུར་གནང་ག་དང་འདྲ་མང་པོ་ཞིག་ཕེབས་ཚར་བ་རེད། དེ་འདྲའི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་ཚན་རིག་མཉམ་དུ་ཡ་ད་ཤུགས་ཆེ་ད་ལྟ་གོང་གསུངས་ནང་བཞིན་བྱས་ཨ་ནི་ཅིག་བྱམས་བརྩེ་ད་ཅིག་མི་འཛམ་གླིང་ལ་ཡ་དེ་ཞབས་འདེགས་ག་འདྲ་ཞུ་ཐུབ་ཀྱི་ཡོད་མེད། འདི་ཅིག་གོང་མཐོར་བཏང་ཡ་ལ་ཡ་ད་ཅིག་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་ད་གང་ཅི་ང་ཚོ་ཅིག་བོད་ཀྱི་ལོ་རྒྱུས་ནང་ལ་ཡ་བྱུང་མ་མྱོང་བའི་ཅིག་འབད་བརྩོན་ཆེན་པོ་ཞེ་པོ་ཅིག་གནང་བྱས་ད་གང་ཅི་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་བཞེས་བྱས་ཞེ་པོ་ཅིག་འབད་བརྩོན་གནང་སྐོར་ད་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཕྱག་རྩོམ་གནང་བའི་ད་ཅིག་རྡུལ་ཕྲ་རབ་ཁོ་ནའི་སྟེང་གི་འཇིག་རྟེན་ཟེར་འདིའི་ནང་ལ་ཡ་ཅིག་གང་ལྟར་སེམས་ཁམས་རིག་པའི་ཐོག་ལ་མང་པོ་ཞེ་པོ་ཅིག་གསུངས་འདུག་ཨ། དེ་བསྟན་འཛིན་པ་ལགས་ད་ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་གིས་ད་འདི་འདྲའི་འབད་བརྩོན་གནང་བ་དེ་ཚོའི་ཐོག་ལ་ཅིག་གྲུབ་འབྲས་ཅིག་ག་ཚོད་ཅིག་ཐོན་པ་ང་རང་ཚོ་ངོས་འཛིན་གནང་གི་ཡོད་ན། ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་གི་རྩ་བའི་གསུང་ཡ་འདི་དགོངས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད་པ་ལ། ལགས་རེད། ཨ་ནི་ད་ཅིག་མང་པོ་ཅིག་གི་བློ་ལ་ཤོང་ཁག་པོ་ཡ་ཡོད་ཀྱི་རེད་ཕལ་ཆེར། ད་ག་རང་། ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ད་ཅིག་ག་པར་ཕེབས་པ་ཡིན་ནའི་བཀའ་སློབ་གནང་ཡ་དེ་ཡོངས་གྲགས་ད་ཅིག་ག་སོ་རེད། རྒྱལ་བ་རིན་པོ་ཆེ་རང་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་ཚོགས་ལ་དང་ད་ཉེ་ཆར་ནས་རྒྱ་གར་ནང་ལ་དམིགས་བསལ་གྱི་རྒྱ་གར་གྱི་གནའ་བོའི་རིག་གཞུང་སླར་ཡང་རྒྱ་གར་ལུང་པ་རང་གི་ནང་ལ་དེང་ད་ལྟའི་རྒྱ་གར་ལུང་པའི་ནང་ལ་ཅིག་སླར་གསོ་གནང་དགོས་ཡ་འདིའི་ཐོག་ལ་བཀའ་སློབ་ནན་པོ་གནང་དང་གནང་བཞིན་པ་རེད། ཨ་ནི་ད་ལྟ་ཅིག་ཡོངས་གྲགས་ཀྱི་རྒྱལ་བ་རིན་པོ་ཆེ་གིས་གནང་ཡ་གི་ད་ཅིག་ག་སོ་རེད། དེ་ཐུགས་བསྐྱེད་དམ་བཅའ་གསུམ་འདིའི་ཐོག་ལ་ཤུགས་སྐྱོན་མཁན་ད་འཛམ་གླིང་ད་ཅིག་ཡུལ་གྲུ་ག་ས་ག་ལ་ཕལ་ཆེར་མང་པོ་ཅིག་ཡོད་རེད་ལ། དངོས་སུ་ཐོན་དང་མ་ཐོན་གྱི་ཁྱད་པར་ཡིན་གྱི་རེད་མ་གཏོགས། ལྷག་པར་དུ་ད་ད་ལྟ་ཨ་མི་རི་ཀའི་ནང་དུ་བ་ཡིན་པ་ཡིན་ན། ཨ་མི་རི་ཀའི་ད་ལྟ་ཀ་ལི་ཧྥོར་ནི་ཡའི་མངའ་སྡེའི་ནང་ལོགས་ལ་ད་ལྟ་ག་ས་གྲོང་ཁྱེར་གཅིག་ཨ་ན་ཧའིམ་ཞུ་མཁན་གྲོང་ཁྱེར་འདིའི་ངོས་ནས་ཡང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རང་ལ་གཞི་བཞག་པའི་ཐོག་ནས་ཁོ་རང་ཚོ་གི་བྱམས་བརྩེ་ད་ལྟ་དེ་མངའ་སྡེ་ག་ས་གྲོང་ཁྱེར་རང་གི་མིང་དེ་ལ་ཁོ་རང་ཚོ་ད་ཅིག་མིང་འབོད་སྟངས་དེ་སེམས་པ་བཟང་པོ་བྱེད་ཡ་གི་གྲོང་ཁྱེར་ཟེར་མཁན་འདྲ་ཞིག་Kindness ཟེར། City of Kindness ཞེས་ནས་འདུག་མི་ལ་ཕན་སེམས་བྱེད་ཡ་དེ་རེད་ལ། ལགས་སོ་ལགས་སོ། ཕན་སེམས་གནང་ཡ་དང་དེའི་གི་གྲོང་ཁྱེར་ཁོ་རང་མིང་ལ་ད་ཅིག་ཕན་སེམས་ཅན་པའི་གྲོང་ཁྱེར་ཟེར་ནས་མིང་བཏགས་པ་ནང་བཞིན་བྱས་བྱས་ནས་ཨ་ནི་སློབ་གྲྭ་ཁག་དང་སློབ་གྲྭའི་དགེ་རྒན་དེ་མ་ཡིན་པའི་དེ་བཞིན་ཕལ་ཆེར་ཕ་མ་དང་འབྲེལ་ཡོད་ག་རེ་སུ་ལ་ཡིན་པ་ཡིན་ནའི་ཚང་མས་གི་ད་ཅིག་ག་སོ་ལ་མཉམ་རུབ་བྱས་བྱས་ནས་ཨ་ནི་ཅིག་ཕྲུ་གུ་ད་ཅིག་སློབ་ཕྲུག་ཚོ་ལ་གསོ་སྐྱོང་བྱམས་ག་སོ་ལ་བཟང་པོའི་ཡོན་ཏན་དེ་ཚོ་འཇགས་ཐབས་བྱེད་ཡ་གི་གསོ་སྐྱོང་བྱེད་ཡ། མི་ལ་ཅིག་ཁ་ཐུག་ཁ་ཐུག་ག་སོ་རེད། ཕན་ཐོགས་ག་འདྲས་བྱེད་ཐུབ་པ་བྱེད་དགོས་ཡ་ད་དེ་ཚོའི་གི་ལས་འགུལ་སྤེལ་བྱས་ནི་ཨ་ནི་གནང་བཞིན་པ་རེད། ལགས་སོ། དེའི་སྒང་ལ་ད་ལྟ་ཨ་མི་རི་ཀའི་རང་གི་ནང་ལ་རྒྱལ་བ་རིན་པོ་ཆེ་ཡོངས་གྲགས་འདུག་ག་བ་ཡིན་ནའི་གསུང་ཞུ་ཡ་གཅིག་ལས་ད་ལྟ་ཀེན་ཊ་ཀི་མངའ་སྡེའི་ནང་ལ་ལུ་ཨི་ཝིལ་ཞུ་མཁན་གྲོང་ཁྱེར་ཅིག་ཡོད་རེད། དེའི་གི་གྲོང་ཁྱེར་གི་ད་འགོ་གཙོ་གང་ལྟར་མེ་ཡར་ཞུ་དགོས་རེད་པས། ཁོ་རང་གྷྲེག་ཕི་ཤར་ཞུ་མཁན་ཅིག་ཡོད་རེད། ཁོ་རང་གི་གྲོང་ཁྱེར་འདིའི་མིང་ལ་ཨ་ནི་བྱམས་བརྩེའི་གྲོང་ཁྱེར་ཟེར་ནས། City of Compassion ཟེར་ནས་ཞུ་གི་ཡོད་རེད། ལགས་སོ། འོ་འདི་འདི་འདྲའི་གི་མཚན་བཏགས་པ་ནང་བཞིན་ཨ་ནི་ཁོ་རང་ཚོ་ངོས་ནས་ད་ཅིག་སློབ་གྲྭ་དང་དེ་སྤྱི་ཚོགས་རང་གི་ནང་ལ་ཁྱོན་ཡོངས་ནས་གང་ལྟར་ཅིག་བྱམས་བརྩེ་སྤེལ་ཐབས། ད་ཅིག་ཤེས་ཡོན་དེ་དེབ་ཐོག་ད་དཔེ་ཐོག་རྐྱང་པ་ནས་མ་ཡིན་པ་དངོས་སུ་ལག་ལེན་གྱི་ཐོག་ནས་དེ་འདྲའི་གི་བཟང་པོའི་ཡོན་ཏན་རིགས་འཇགས་ཐབས་དང་ཕྲུ་གུ་ལ་ད་ཅིག་སློབ་ཕྲུག་ཚོ་ལ་དེ་འདྲའི་སྤེལ་བ་ལ་བརྟེན་ནས་ཨ་ནི་སློབ་ཕྲུག་ཚོའི་སེམས་ལ་ཅིག་ག་ཚོད་ཕན་རླབས་ཡོང་གི་ཡོད་མེད་དེ་ཚོ་ཉམས་ཞིབ་བྱས་བྱས་ནས་ད་ལྟ་བར་དུ་ད་གྲོང་ཁྱེར་ད་ཅིག་འདི་འདྲའི་གཉིས་ཀྱི་ནང་ལ་དམིགས་བསལ་གྱི་ཁོང་ཚོས་ལས་འགུལ་སྤེལ་བྱས་ནས་འདི་འདྲའི་ཨ་མི་རི་ཀ་དུ་བར་གནང་བཞིན་པ་རེད། ཨ་ནི་དེ་མ་ཡིན་པའི་ད་ཅིག་ཆེས་མཐོའི་སློབ་གྲྭ་ཁག་གི་ནང་ལ་ཡིན་ན་དཔེར་ན་ཨ་མི་རི་ཀའི་ཨེམ་རི་མཐོ་སློབ་གཙུག་ལག་མཐོ་སློབ་ནང་ལ་ཡིན་པ་ཡིན་ན་ད་ ང་ཚོའི་དེ་བ་ནས་ད་ཅིག་རྒྱ་གར་གྱི་མི་སེར་ཡིན་བསྡད་པ། ཨ་ནི་དེ་སྔ་རྒྱ་གར་གྱི་མི་སེར་ཡིན་བསྡད་པ། ཁུ་ནུ་ཁུལ་ནས་ཁུ་ནུ་ཁུལ་ནས་ཡིན་བསྡད་པ་ད་ལྟ་དགེ་བཤེས་བློ་བཟང་བསྟན་འཛིན་ལགས་གཙོས་པའི་ཨ་ནི་ཁོ་རང་གི་དབུ་ཁྲིད་ནས་ཨ་ནི་ཕ་གིའི་ད་ལྟ་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྤེལ་ཐབས་འདི་མཐོ་སློབ་རང་གི་ནང་ལ་སློབ་ཚན་ལ་བཅུག་བྱས་ནས་གནང་ཡ། དེ་མ་ཡིན་པའི་ད་ཅིག་དེ་འདྲའི་གི་ཅིག་བཀའ་སློབ་གནང་བཞག་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་མཁན་ཡང་ཕྱི་རྒྱལ་ཨ་མི་རི་ཀའི་མི་གཞན་པ་དེ་འདྲའི་ལས་ཕྱག་ལས་གནང་བ་གནང་བྱས་ནས་ཁོ་རང་ཚོ་ངོས་ནས་ཡང་ཚོགས་པ་འདྲ་མ་འདྲ་སློབ་གྲྭ་འདྲ་མ་འདྲ་དེ་འདྲའི་ལ་ཕར་ཚུར་ཕེབས་བྱས་ནས་ཡང་སྤེལ་ཐབས་གནང་ཡ། ད་ཅིག་ཁ་སོ་བཟང་པོའི་ཡོན་ཏན་དེ་ཚོ་ཆོས་དང་མ་འབྲེལ་བའི་ཐོག་ནས་སྤེལ་ཐབས་གནང་ཡ་དེ་ཚོ་ལས་འགུལ་དུ་སྤེལ་དང་སྤེལ་བཞིན་པ་ཡིན་པ་ཞིག་གསལ་པོ་རེད་ལ། ལགས་སོ། ལགས་སོ། ཨ་ནི་དེ་སྐོར་གསུང་རྒྱུ་དེ་ནི་ཚ་བ་ལ་དེ་ནི་ཅིག་ཐུགས་རྗེ་གནང་ཞུ་མི་འདྲ་ན། ལགས་ལགས་སོ། ལགས་སོ། ཁོང་དང་བཅར་ཞུ་དེ་ནི་བཞུགས་སྒར་སྡོད་པའི་སྐོར་གསུང་རྒྱུ་དེ་ནི་ཚ་བ་ལ་རེད། དེ་ནི་ཚ་བ་ལ་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ལགས་ལགས་སོ། ལགས་སོ། བཀའ་དྲིན་ཆེ། ལགས་སོ། ལགས་སོ། ཨ་མི་རི་ཀ་དང་བྱང་ཀོ་རི་ཡ་དབར་རིང་མིན་ཕྱི་ཟླ་6པའི་ཚེས་12ཉིན་སིང་ག་པུར་ནང་འཚོགས་རྒྱུའི་རྡུལ་ཕྲན་གནད་དོན་སྐོར་གྱི་ཆེས་མཐོའི་ལྷན་ཚོགས་ཀྱི་གྲ་སྒྲིག་བྱ་རྒྱུའི་དོན་དུ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཟླ་བ་འདིའི་ཚེས་22ཉིན་རྒྱལ་ས་ཝ་ཤིང་ཏོན་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་དང་མཇལ་འཕྲད་གནང་རྒྱུ་ཡིན་པ་དང་། བྱང་ཀོ་རི་ཡའི་ཆེས་མཐོའི་ལྷན་ཚོགས་ནས་གྲོས་མོལ་ཕྱིར་འཐེན་བྱ་རྒྱུའི་སྡིགས་སྐུལ་བྱས་པའི་རྗེས་སུ་འཆར་ཅན་གོ་བསྡུར་གནང་རྒྱུའི་གནས་ཚུལ་ཞིག་ཡིན་པ་དེ་ད་ཆ་ཛ་དྲག་གི་བར་འདུམ་ཚོགས་ཐུན་ཞིག་ལ་འགྱུར་སྲིད་པའི་སྐོར་རྒྱལ་ས་སེའུལ་ནས་གསར་འགོད་པ་བྷི་རི་ཡན་པར་ཏཱན་གྱིས་སྤེལ་བའི་གནས་ཚུལ་དེ་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། ཁོང་ཚོས་ཡིད་ཆེས་བྱེད་ཐུབ་རྒྱུ་མིན་པའི་སྐོར་བརྗོད་པའི་བྱང་ཀོ་རི་ཡའི་གཞུང་དང་མཉམ་ཞི་བདེའི་གྲོས་མོལ་མཇུག་སྐྱེལ་བྱ་རྒྱུའི་སྲིད་འཛིན་མུན་ཇེ་ཨིན་ཡི་འབད་བརྩོན་དེར་ངོ་རྒོལ་བྱ་རྒྱུར་ལྷོ་ཀོ་རི་ཡའི་རྙིང་ཞེན་ལྟ་འཛིན་པ་འགའ་ཞིག་གིས་ཁ་སང་རེས་གཟའ་པ་སངས་ཉིན་རྒྱལ་ས་སེའུལ་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་མདུན་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད་འདུག། སྐབས་དེར་ངོ་རྒོལ་འདུ་འཛོམས་གོ་སྒྲིག་བྱེད་མཁན་ཇུན་ཧི་ལི་ཡིས་ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་སྐོར་ཁོང་ཚོས་སྐད་ཆ་གསལ་ཁ་མེད་པ་ཁོ་ན་ཤོད་ཀྱི་ཡོད་པ་དང་། ང་རང་ལ་སེམས་ཁྲལ་ཆེ་ཤོས་དེ་ནི་ཀིམ་ཇོང་ཨུན་དང་སྲིད་འཛིན་མུན་བར་གྱི་ཕྱི་གསལ་ནང་གསལ་མེད་པ་དེ་ཡིན་པའི་སྐོར་རྔམ་སྟོན་ཁྲོམ་སྐོར་གོ་སྒྲིག་བྱེད་མཁན་ཇུན་ཧི་ལི་ཡིས་བརྗོད་ཡོད་པ་རེད་འདུག། འོན་ཀྱང་ལྷོ་ཀོ་རི་ཡའི་མི་ཧ་ཅང་མང་པོ་ཞིག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་དབར་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་གྲོས་མོལ་ལ་མཐུན་རྐྱེན་སྦྱོར་རྒྱུར་སྲིད་འཛིན་མུན་ཇེ་ཨིན་ཡིས་ཕྱི་འབྲེལ་འབྲེལ་ལམ་གྱི་འབད་བརྩོན་མུ་མཐུད་གནང་བ་དེར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད་འདུག། ཉེ་ཆར་སྐོང་ཚོགས་བྱས་པའི་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་ལྷན་ཚོགས་སྐབས་ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུར་སྲིད་འཛིན་མུན་ཇེ་ཨིན་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་ངེས་གཏན་ཐོབ་ཡོད་པ་དང་། ཕྱི་ཟླ་6པའི་ཚེས་12ཉིན་སིང་ག་པུར་ནང་ཐུག་འཕྲད་སྐབས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་གྱི་ལས་འཆར་མེད་པ་བཟོ་རྒྱུའི་སྐོར་ཌོ་ནལ་ཏྲམ་དང་ཀིམ་ཇོང་ཨུན་གཉིས་བར་གནད་དོན་ཐོག་རྒྱས་པ་དང་ཞིབ་ཕྲའི་མོས་མཐུན་གྱི་གྲོས་མོལ་གནང་རྒྱུའི་སྒོ་མོ་ཕྱེ་ཡོད་པ་རེད། དེ་ལྟར་ཡིན་ནའང་བྱང་ཀོ་རི་ཡ་ཕྱོགས་ནས་ཕྱོགས་གཅིག་རྐྱང་པའི་རྡུལ་ཕྲན་གོ་མཚོན་མེད་པ་བཟོ་དགོས་ཡོད་པ་ཨ་མི་རི་ཀའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་ཇོན་བོལ་ཏོན་ཡིས་གསུངས་པའི་སྟབས་བསྟུན་མི་བྱེད་པའི་ལངས་ཕྱོགས་དང་དེའི་ལན་དུ་བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་དང་གྲོས་མོལ་འཕར་མ་བྱ་རྒྱུ་ཕྱིར་འཐེན་བྱས་པ་དང་། ཨ་མི་རི་ཀ་དང་བྱ་རྒྱུའི་ཆེས་མཐོའི་ལྷན་ཚོགས་དེ་ནས་ཕྱིར་འཐེན་བྱ་རྒྱུའི་སྡིགས་སྐུལ་བྱས་པ་དེ་ཡིས་ཕྱི་འབྲེལ་འབྲེལ་ལམ་ཡར་རྒྱས་འགྲོ་རྒྱུའི་རེ་བ་ལ་ཉེན་ཁ་བཟོས་ཡོད་པ་རེད། རྡུལ་ཕྲན་གྱི་གྲོས་མཐུན་དེ་ཡིས་ཀིམ་ཇོང་ཨུན་གྱི་གཞུང་ཞན་དུ་འགྲོ་རྒྱུ་མིན་པ་དང་། དེ་བས་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་སྲིད་འཛིན་ཌོ་ནལ་ཏྲམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ལ་ངེས་གཏན་བཟོས་ཡོད་པ་རེད། འོན་ཀྱང་མཐུན་གྲོས་གང་ཞིག་ཐག་གཅོད་མ་བྱུང་གོང་སྲིད་འཛིན་ཏྲམ་དང་ཀིམ་ཇོང་ཨུན་ཐུག་ནས་རྒྱུན་ལྡན་མ་ཡིན་པའི་ཕྱི་འབྲེལ་འབྲེལ་ལམ་གྱི་ཐབས་ཇུས་ལག་བསྟར་དེ་འགོ་ཁྲིད་གཉིས་ཀྱི་གཞུང་སོ་སོའི་ནང་ཡོད་པའི་ལྟ་བ་མཁྲེགས་འཛིན་པ་ཚོས་སྣང་མེད་བསྐྱུར་འཇོག་བྱ་རྒྱུའི་ཉེན་ཁ་ཡོད་པ་རེད། རྒྱལ་ས་ཝ་ཤིང་ཊོན་ནང་རིང་མིན་སྲིད་འཛིན་ཌོ་ནལ་ཏྲམ་དང་མཇལ་འཕྲད་གནང་རྒྱུ་ཡིན་པ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཡིས་ཀིམ་ཇོང་ཨུན་གྱི་གཞུང་ལ་གཏན་འཇགས་འགན་སྲུང་དང་དཔལ་འབྱོར་ངལ་སེལ་དགོས་མཁོ་མཁོ་སྤྲོད་བྱེད་པའི་བརྒྱུད་རྡུལ་ཕྲན་གོ་མཚོན་མེད་པར་བཟོ་རྒྱུའི་སྒྲུབ་ཐབས་སུ་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་བར་མི་མཐུན་པ་བར་འདུམ་གནང་རྒྱུའི་ཐབས་ཤེས་གནང་རྒྱུ་ཡིན་པའི་སྐོར་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཡིས་གསུངས་ཡོད་པ་རེད་འདུག། འོན་ཀྱང་བྱང་ཀོ་རི་ཡས་ལྷོ་ཀོ་རི་ཡའི་ཐོག་ཚིག་རྩུབ་ཆེ་བའི་ལངས་ཕྱོགས་ཤིག་འཛིན་བཞིན་ཡོད་པ་དང་། ད་ལྟ་བྱ་བཞིན་པའི་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དམག་སྦྱོང་དེར་སྐྱོན་བརྗོད་བྱས་ཏེ། ལྷོ་ཀོ་རི་ཡའི་གཞུང་ནས་རྨོངས་པ་ཅན་དང་གོ་མ་ཆོད་པ་ཞིག་ཡིན་པའི་སྐོར་གྲོས་སྒྲིག་པ་མཐོ་རིམ་ཞིག་གིས་གསུངས་ཡོད་པ་མ་ཟད། ལྷོ་བྱང་ཀོ་རི་ཡ་ནང་ཁུལ་གྱི་གྲོས་མོལ་ཡང་མཚམས་འཇོག་བྱ་རྒྱུའི་སྡིགས་སྐུལ་བྱས་ཡོད་པ་རེད། ཆེས་མཐོའི་ལྷན་ཚོགས་ཀྱི་གྲུབ་འབྲས་གང་ཞིག་ཡོང་མིན་ལ་མ་ལྟོས་པར་དཔལ་ མཉམ་ལས་ཆེས་མཐོའི་གླེང་སྟེགས་ཟེར་བའི་ཞིབ་འཇུག་བསྟི་གནས་དེའི་དབུ་འཛིན་ནས་རྒྱ་ནག་གི་རྒྱུད་གཅིག་དང་ལམ་གཅིག་ཟེར་བ་དེ་ནི་སྒེར་གཅོད་ཀྱི་སྲིད་དབང་སྲུང་སྐྱོབ་དང་དམངས་གཙོ་གཏོར་བཤིག་བྱེད་རྒྱུ་དེ་ཡིན་པའི་གསལ་སྟོན་གནང་བའི་སྐོར་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་གི་གསར་འགོད་པ་སུའུ་ཡུས་ཀྱིས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ། ལིའུ་ཞཱ་ནི་སྙན་ངག་པ་ཞིག་དང་སྒྱུ་རྩལ་པ་ཞིག་ཡིན་ལ། ཡང་ཁོ་མོ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་ལིའུ་ཞའོ་པོ་ཡི་བཟའ་ཟླ་ཡིན་པས། སྤྱི་ལོ་2010ལོ་ནས་བཟུང་ལིའུ་ཞཱ་རྒྱ་ནག་དབང་འཛིན་པས་མི་ལུས་ཀྱི་རང་དབང་བཀག་སྡོམ་བྱས་ནས་བཟང་བཙོན་གྱི་གནས་སྟངས་ཤིག་གི་འོག་ལ་ཡོད་པ་རེད། གཟའ་འཁོར་འདིའི་ནང་འཛམ་གླིང་གི་ས་གནས་ཁག་གི་སྒྱུ་རྩལ་པ་བཅུ་ཕྲག་ཁ་ཤས་ཀྱིས་སྙན་ངག་གི་གཞས་དང་དེ་དག་སྐད་གསང་མཐོན་པོས་ཀློག་པ་སོགས་ཀྱི་ཐབས་ཤེས་ལ་བརྟེན་ནས་ལིའུ་ཞཱ་གློད་གྲོལ་གཏོང་དགོས་པའི་རྒྱ་ནག་གཞུང་ལ་འབོད་སྐུལ་བྱས་པའི་རྗེས་ལ་ཡང་། པེ་ཅིན་གྱིས་མུ་མཐུད་ནས་ལིའུ་ཞཱ་ཡི་གནད་དོན་དེ་རྒྱ་ནག་ནང་ཁུལ་གྱི་གནད་དོན་ཞིག་རེད་ཞེས་བཤད་ནས་བརྗོད་དོན། ལིའུ་ཞཱ་ནི་རྒྱ་ནག་གི་སྤྱི་འབངས་ཤིག་ཡིན་པས། རྒྱ་ནག་སྲིད་གཞུང་གིས་སོ་སོའི་ཁྲིམས་ལུགས་གཞིར་བཞག་གིས་ཁོ་མོའི་ཕྱི་འགྲོ་ནང་སྡོད་ཀྱི་གནད་དོན་ང་ཚོས་ཐག་གཅོད་བྱེད་ཀྱི་རེད་ཞེས་དང་། ཡང་རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་པ་ལུའུ་ཁང་གིས་གསར་འགོད་ཚོགས་འདུའི་ཐོག་བརྗོད་དོན། རྒྱ་ནག་གིས་ལིའུ་ཞཱ་རྒྱ་ནག་ནས་ཁ་བྲལ་དུ་བཅུག་མིན་དང་། ཡང་ན་ལིའུ་ཞཱ་པེ་ཅིང་ལ་སྡོད་པའི་རིང་མི་ལུས་ཀྱི་རང་དབང་གི་གནད་དོན་ཐད་སྐད་ཆ་དྲིས་པ་ཡིན་ན། འབྲེལ་ཡོད་ཀྱི་གནད་དོན་དེ་རྒྱ་ནག་གི་ཁྲིམས་འཛིན་ཁྱབ་ཁོངས་ནང་གི་གནད་དོན་ཞིག་ཡིན་པའི་གསལ་སྟོན་བྱས་ཡོད་པ་རེད། འདི་ལོའི་ཟླ་བ་དང་པོའི་ནང་གོང་མཚུངས་ཀྱིས་རྒྱ་ནག་ཕྱི་འབྲེལ་ཁང་གི་གསར་འགོད་ཚོགས་འདུའི་ཐོག་མགྲིན་ཚབ་པ་ལུའུ་ཁང་གིས་གསར་འགོད་པར་བརྗོད་དོན། ལིའུ་ཞཱ་ནི་རྒྱ་ནག་གི་སྤྱི་འབངས་ཤིག་ཡིན་པས། ཁྲིམས་ལུགས་ནང་ཡོད་པའི་རང་དབང་མཐའ་དག་ཡོད་པ་ཤོད་མི་དགོས་པ་ཞིག་རེད་ཞེས་ལན་འདེབས་བྱས་ཡོད་པ་རེད། འོན་ཀྱང་ལིའུ་ཞཱ་ཡི་གྲོགས་པོས་གསལ་སྟོན་བྱས་པར། བཟང་བཙོན་ནང་བཞག་པའི་ལིའུ་ཞཱ་ནི་ལུགས་དང་མི་མཐུན་པའི་ལྟ་ཞིབ་འོག་མི་ལུས་དང་བསམ་བློ་འཐོར་ཞིག་འགྲོ་བའི་གནས་ལ་གྱར་ཡོད་པ་རེད་ཞེས་དང་། ཡང་ཁོང་ནས་བརྗོད་དོན། Lu Kang's comment is ridiculous. You know, whatever lie works on a given day. ལུ་ཁང་གི་བཤད་སྟངས་ནི་ཁུངས་ལུང་མེད་པ་དང་། ཁོང་ཚོས་ཡིན་ནའི་འོས་ཤིང་འཚམ་ཐབས་ཀྱི་རྒྱུ་མཚན་འཚོལ་ཞིབ་བྱེད་ཀྱི་ཡོད་པ་རེད་ཞེས་དང་། ཡང་ལི་ཀྲི་སན་གྱིས་རེས་གཟའ་ཕུར་བུའི་ཉིན་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་ལ་གསུངས་དོན། ཁོང་ཚོས་ལིའུ་ཞཱ་བཟང་བཙོན་ལ་བཞག་པའི་སྐབས་ལིའུ་ཞཱ་ནི་རང་དབང་རེད་ཞེས་ཤོད་ཀྱི་ཡོད་པ་དང་། ཡང་མི་ཚོས་ལིའུ་ཞཱ་རང་དབང་གི་ཕྱིར་འགྲོ་མི་བྱེད་པའི་རྒྱུ་མཚན་ག་རེ་ཡིན་མིན་སྐད་ཆ་དྲིས་སྐབས། ཁོང་ཚོས་བརྗོད་དོན་དེ་ནི་སྲིད་གཞུང་གི་གཏན་འཁེལ་རེད་ཟེར་བཤད་ཀྱི་ཡོད་པ་རེད། ངའི་ངོས་འཛིན་ལ་དེ་རིང་ཁོང་གི་གཏམ་བརྗོད་ལ་རང་དབང་མེད་པ་དང་། དེའི་ཐོག་ནས་རྒྱ་ནག་དབང་འཛིན་པས་ཁྲིམས་ལུགས་ལ་བརྩི་སྲུང་བྱེད་ཀྱི་མེད་པ་དང་། ཡང་གཏན་ཚིགས་རིག་པ་མེད་པ་ཞིག་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་བཞག་ཟླ་བ་འདིའི་ཟླ་སྟོད་ལ་ལིའུ་ཞཱ་ཡི་གྲོགས་པོ་འཇར་མ་ནི་ལ་སྐྱབས་བཅོལ་ལ་ཡོད་པའི་རྩོམ་པ་པོ་ལེའོ་ཅི་ཝུ་ཡིས་ལིའུ་ཞཱ་དང་ཁོང་གཉིས་ཀྱི་ཁ་པར་ནང་ནས་སྐད་ཆ་བཤད་པ་སྒྲ་འཇུག་བྱས་པ་མངོན་གསལ་གྱིས་བཏང་ཡོད་པས། སྐད་ཆ་དེའི་ཐོག་ནས་བཟང་བཙོན་ནང་ཡོད་པའི་ལིའུ་ཞཱ་རྦད་དེ་རེ་ཐག་ཆོད་པ་མངོན་གྱི་ཡོད་པ་རེད། ལིའུ་ཞཱ་ནས་བཤད་པར། འཛམ་གླིང་འདིའི་ཐོག་ཞེན་ཆགས་བྱེད་ཡུལ་གང་ཡང་མེད་པས། གསོན་པ་ལས་ཤི་བ་ལས་སླ་བ་འདུག་ཞེས་བཤད་ཡོད་པ་རེད། ལེའོ་ཅི་ཝུ་ཡིས་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་ལ་གསུངས་དོན། དེའི་རྗེས་ལ་ཁོང་དང་ལིའུ་ཞཱ་དབར་ཁ་པར་བརྒྱུད་སྐད་ཆ་ཐེངས་ཁ་ཤས་བཤད་པ་ཡིན་ཞེས་དང་། ཡང་ཁོང་ནས་གསུངས་དོན། 抑郁症还是非常的严重，我就让他再等一下，等那个默克尔总理去了之后， ཁོང་གི་སྐྲན་གྱི་ནད་གཞི་ཚབས་ཆེན་པོ་ཡོད་པ་རེད། ངས་འཇར་མ་ནིའི་སྲིད་བློན་ཨན་ཇེ་ལ་མེར་ཀེལ་རྒྱ་ནག་ལ་འཚམས་འདྲི་གནང་བའི་རྗེས་ལ་ལྟ་གི་ཡིན། ལིའུ་ཞཱ་ནས་བརྗོད་དོན། གང་ལྟར་ཡང་བསྐྱར་འགྲོ་མི་ཐུབ་པ་ཡིན་ན་ཤི་ན་ཡག་ཤོས་རེད་ཞེས་བཤད་ཀྱི་འདུག་པས། ངོས་རང་བློ་འཚབ་ཆེན་པོ་ཡོང་གི་འདུག་ཞེས་ལེའོ་ཅི་ཝུ་ནས་གསལ་སྟོན་གནང་འདུག་ལེའོ་ཅི་ཝུ་ནས་གནད་དོན་དེ་མངོན་གསལ་ཅན་ལ་འགྱུར་ཡས་དེ་ནི་ཐབས་ཤེས་ཡག་ཤོས་ཤིག་རེད་འདུག་ཡང་ཁོང་ནས་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་ལ་གསུངས་དོན། 自从我对这个事件发出了公开的呼吁之后，现在我看到了他成了一个 དེ་ནས་ངས་གནད་དོན་དེའི་ཐད་མངོན་གསལ་གྱི་འབོད་སྐུལ་བྱས་པའི་རྗེས་ལ། ད་ལྟ་ངས་མཐོང་བ་ནི་གནད་དོན་འདི་བརྗོད་གཞི་གཙོ་བོ་ཞིག་ཆགས་པ་དེ་རེད། སྒྲིག་འཛུགས་མང་པོ་དེ་འདྲ་ཞིག་དང་མི་སྒེར་དེའི་ནང་སྲིད་གཞུང་ཚོས་ཀྱང་རྣམ་འགྱུར་གསལ་སྟོན་བྱས་ཡོད་པས། ངས་དེ་སྔ་ང་ལ་ནུས་པ་མི་འདུག་བསམ་གྱི་ཡོད། ཡིན་ནའི་ད་ལྟ་ང་ལ་དེའི་ཐད་ཡིད་ཆེས་དང་བློ་སྟོབས་འཕེལ་བའི་སྐོར་གསུངས་དོན། ངས་ང་རང་ཡིད་ཐང་ཆད་དུ་བཅུག་གི་མིན། གལ་སྲིད་ངས་ཡིད་ཐང་ཆད་པ་ཡིན་ན། ཁོ་མོ་དེ་བས་ཡིད་ཐང་ཆད་རྒྱུ་ཡིན་པ་ཤོད་མི་དགོས་པ་ཞིག་ཡིན་པས། ངས་ནུས་པ་ཡོད་ཚད་ཀྱི་ཐོག་ནས་འབད་བརྩོན་བྱེད་རྒྱུ་ཡིན་ཞེས་ཁོང་ནས་གསལ་སྟོན་གནང་བཞག་རྒྱ་ནག་གིས་ཐའེ་ཝན་ལ་དེང་དུས་ཀྱི་གོ་ལག་ཐོན་གསར་ཤོས་ཀྱི་སྡིགས་ར་བསྐུལ་ཡོད་པ་དང་། རྒྱ་ནག་གཞུང་གིས་ཐའེ་ཝན་ནས་རྒྱ་ནག་གཅིག་ཟེར་བའི་རྩ་དོན་ལ་སྲུང་བརྩི་ཞུ་གི་མེད་པ་སྐྱོན་བརྗོད་བྱེད་ཀྱི་ཡོད་པ་མ་ཟད། ཐའེ་ཝན་ནས་དངོས་སུ་རང་བཙན་ཕྱོགས་སུ་བསྐྱོད་རྒྱུར་རྒྱ་ནག་ནས་དོགས་པ་བྱས་ཏེ། ཐའེ་ཝན་ལ་སྡིགས་ར་བསྐུལ་གྱི་ཡོད་ཀྱང་། ཐའེ་ཝན་གྱི་མངའ་ཁུལ་དེའི་བདེ་འཇགས་དང་དཔལ་འབྱོར་ལྡན་པ་ཞིག་ཡོང་རྒྱུར་འབད་བརྩོན་ལས་དེ་མིན་དམིགས་ཡུལ་མེད་པ་འགྲེལ་བརྗོད་གནང་གི་ཡོད་པ་རེད། དེའི་སྐོར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། ཐའེ་ཝན་གྱིས་ཟླ་བ་རྗེས་མའི་ཚེས་4ནས་ཉིན་ལྔའི་རིང་ལོ་རེའི་དྲག་སྦྱོང་ཧང་ཀུང་ཨེག་སར་སའིཛ་ཟེར་བ་དེ་བྱ་རྒྱུར་ད་ལྟ་གྲ་སྒྲིག་བྱེད་ཀྱི་ཡོད་པ་དང་། དེ་ནི་ཉེ་བའི་རིང་ཐའེ་ཝན་གྱི་འཁྲིས་དུ་རྒྱ་ནག་སྐམ་སས་རྒྱ་ནག་བཅིངས་འགྲོལ་དམག་མིའི་དྲག་སྦྱོང་ཟེར་བ་དེ་སྔོན་ལོ་མང་པོའི་རིང་བྱེད་མ་མྱོང་བའི་གཞི་རྒྱ་ཆེན་པོ་ཞིག་བྱས་ཡོད་པའི་རྗེས་སུ་ཡིན་ལ། ལྷག་དོན་དུ་རྒྱ་ནག་བཅིངས་འགྲོལ་དམག་མི་ཟེར་བ་ཚོས་ཐའེ་ཝན་དྲག་པོའི་བཙན་འཛུལ་བྱ་རྒྱུར་དྲག་པོའི་སྡིགས་ར་སྐུལ་ཤུགས་ཆེ་རུ་བཏང་ཡོད་པའི་སྐབས་དེར་ཡིན་པ་རེད། དེ་ཡང་ཐའེ་ཝན་གྱི་རྒྱལ་སྲུང་ལྷན་ཁང་གིས་སྔོན་མ་སྤྱི་ལོ་1984ལོར་ཐའེ་ཝན་གྱི་ཧང་ཀོང་ཨེག་སར་སའིཛ་དྲག་སྦྱོང་གཞི་རྒྱ་ཆེན་པོ་ཐོག་མར་བྱས་ཡོད་པ་ནས། ད་རེས་ཀྱི་དེ་གཞི་རྒྱ་ཆེ་ཤོས་དེ་ཆགས་རྒྱུ་རེད་ཅེས་འགྲེལ་བརྗོད་གནང་འདུག་པ་མ་ཟད། ད་ལྟ་གྲ་སྒྲིག་གནང་བཞིན་ཡོད་སྟབས། སྲིད་འཛིན་ཚའེ་ཡིན་ཝེན་གྱིས་དཔུང་སྡེ་ཁག་དང་མེ་སྒྱོགས་འཕུར་མདེལ་མཁའ་དམག་གི་རྟེན་གཞི་ཡོད་ས། ཅིང་ཅུང་ཀང་སོགས་ནང་གཟིགས་ཞིབ་ཏུ་ཕེབས་རྒྱུར་དུས་ཚོད་ཡང་བཟོས་ཡོད་རེད་ཅེས་གནས་ཚུལ་འགྲེམས་སྤེལ་བྱས་འདུག་དེ་ཡང་མེ་ཤུགས་འཕུར་མདེལ་གནས་ས་ཡོད་སར་ས་ཐོག་ནས་མཁའ་ཐོག་བརྒྱུད་མེ་ཤུགས་འཕུར་མདེལ་གཏོར་རྒོལ་བྱེད་ཡག་ཕེ་ཊི་ཡོཊ་MIM-1.4རྟགས་ཅན་ཡོད་ས་དེ་དག་གི་ཐོག་ལ་ཡང་ཁོང་གིས་གཟིགས་ཞིབ་གནང་རྒྱུ་ཡིན་པ་རེད། དེ་ཡང་ད་རེས་ཉེ་དུས་རེས་གཟའ་ཕུར་བུ་ཉིན་མཁའ་དམག་གི་གྲ་སྒྲིག་གི་སྦྱོང་བརྡར་སྐབས་མཁའ་དམག་གནམ་གྲུའི་ཁ་ལོ་བས་སྦྱོང་བརྡར་སྐབས་གནམ་གྲུ་ནས་མཆོང་སྐབས་ཉེས་རྡུང་ལ་སྐྱོན་ཤོར་ཏེ་ཁ་ལོ་བ་དེར་རྨས་སྐྱོན་ཚབས་ཆེ་ཤོར་ཡོད་སྟབས། དེ་ལྟར་མ་ཡོང་བ་སོགས་ཀྱི་གནད་དོན་ཆེད་དུ་སྲིད་འཛིན་གྱི་གཟིགས་ཞིབ་ཏུ་ཕེབས་ཀྱི་ཡོད་པའི་གནས་ཚུལ་ཡང་ཐོན་གྱི་ཡོད་པ་དང་། དེ་ཡང་ཐའེ་ཝན་གྱི་རྒྱལ་སྲུང་ལྷན་ཁང་གིས་སྦྱོང་བརྡར་སྐབས་བདེ་འཇགས་ཐོག་སྔོན་ལས་ལྷག་པའི་གཟབ་ནན་བྱེད་དགོས་པ་བརྡ་ཐོ་ཡང་བཏང་ཡོད་རེད་ཅེས་གནས་ཚུལ་འགྲེམས་སྤེལ་བྱས་འདུག་ཐའེ་ཝན་གྱི་གསར་འགྱུར་ཁང་གིས་གནས་ཚུལ་འགྲེམས་སྤེལ་བྱས་པར་གཞིགས་ན། སྲིད་འཛིན་ཚའེ་ཝུན་གྱིས་པེ་ཅིན་ནས་ཉེ་དུས་ཐའེ་ཝན་གྱི་ཉེ་འཁྲིས་དུ་ཐའེ་ཝན་ལ་འཇིགས་སྣང་བསྐུལ་རྒྱུར་དྲག་པོའི་སྦྱོང་བརྡར་གཞི་རྒྱ་ཆེ་བ་བྱས་ཡོད་པ་དེ་ལས་ལྷག་པ་ཐའེ་ཝན་ངོས་ནས་བྱེད་དགོས་པ་འབོད་སྐུལ་གནང་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ཐའེ་ཝན་དྲག་པོའི་བཙན་འཛུལ་ལས་སླ་པོར་བྱེད་ཐུབ་ཡ་མེད་པའི་གསལ་སྟོན་ཡང་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པའི་བཀའ་མོལ་ལུང་དྲངས་ཏེ་འགྲེམས་སྤེལ་བྱས་འདུག་ཡང་གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་ནས་ཀྱང་རང་ཉིད་ཀྱི་མཚོ་དམག་གྲུ་གཟིངས་སོགས་ཁག་ཅིག་ཀོང་ཀྲོའུ་གི་མཚོ་དམག་རྟེན་གཞི་ཡོད་ས་ནས་ཐའེ་ཝན་ཕྱོགས་སུ་ཐོན་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། དེང་སྐབས་རྒྱ་ནག་སྐམ་ས་དང་ཐའེ་ཝན་བར་ཆབ་སྲིད་ཀྱི་དཀའ་ངལ་ཇེ་སྡུག་ཏུ་ཕྱིན་ཏེ། རྒྱ་ནག་སྐམ་ས་ནས་ཐའེ་ཝན་དྲག་པོའི་བཙན་འཛུལ་བྱ་རྒྱུར་སྔོན་ལས་ལྷག་པའི་སྡིགས་ར་སྐུལ་གྱི་ཡོད་པའི་གནས་ཚུལ་ཐོན་གྱི་འདུག་དེ་ཡང་ད་རེས་ཉེ་དུས་རྒྱ་ནག་གིས་ཐའེ་ཝན་གྱི་འཁྲིས་ལ་གོ་མཚོན་དངོས་སུ་བེད་སྤྱོད་བཏང་སྟེ་དྲག་པོའི་སྦྱོང་བརྡར་གཞི་རྒྱ་ཆེ་བ་བྱས་ཡོད་པ་མ་ཟད། རྒྱ་ནག་སྐམ་ས་དང་ཐའེ་ཝན་གོང་བུ་གཅིག་གྱུར་བཟོ་རྒྱུ་ལས་དེ་མིན་ཐའེ་ཝན་ལ་གོ་སྐབས་གཞན་པ་གང་ཡང་ཡོད་མ་རེད་ཅེས་སྡིགས་ར་བསྐུལ་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གྱིས་སྣེ་ཁྲིད་བྱས་པའི་དམངས་གཙོ་ཡར་རྒྱས་ཚོགས་པས་ཐའེ་ཝན་རང་བཙན་གྱི་ཕྱོགས་སུ་དངོས་སུ་བསྐྱོད་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པ་རྒྱ་ནག་གཞུང་གིས་ཞེད་སྣང་བྱས་ཏེ་སྡིགས་ར་འདི་བསྐུལ་གྱི་ཡོད་རེད་ཅེས་ཉམས་ཞིབ་པ་ཁག་ཅིག་གིས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་གི་སྨན་པ་དང་རྩིས་པ་བཅས་ཀྱི་ཚོགས་ཆུང་ཞིག་འདས་པའི་ཟླ་བ་གཅིག་ལྷག་ཙམ་རིང་ལྷོ་ཨ་མི་རི་ཀའི་རྒྱལ་ཁབ་གསུམ་ནང་བོད་སྨན་དང་སྐར་རྩིས་ཀྱི་གཏམ་བཤད་བྱེད་པར་སྐོར་སྐྱོད་བྱས་ཡོད་ཅིང་། བྷར་ཛིལ་རྒྱལ་ཁབ་ཏུ་བཅའ་སྡོད་ལྷོ་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་པ་ཚེ་དབང་ཕུན་ཚོགས་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་བ་ལྟར་ན། སྨན་རྩིས་ཁང་གི་སྨན་པ་དང་རྩིས་པ་ཚོ་ རྒྱལ་ཁབ་གསུམ་ནང་གཏམ་བཤད་སོགས་ཀྱི་ཆེད་དུ་སྐོར་སྐྱོད་བྱས་ཏེ། ཁོང་རྣམ་པས་བོད་དང་བོད་པའི་རིག་གཞུང་སོགས་ངོ་སྤྲོད་གནང་བ་བརྒྱུད་ནས་བོད་དོན་ཐོག་དྲིལ་བསྒྲགས་ལ་ཡང་ཕན་ནུས་ཆེན་པོ་བྱུང་ཡོད་ཅེས་གསུང་བཤད་གནང་ཡོད་པའི་སྐོར། རྣམ་རྒྱལ་ཤཱསྟྲི་ལགས་ཀྱིས་བཅར་འདྲི་ཞུས་པ་དེ་གསན་རོགས་གནང་། ལྷོ་ཨ་མི་རི་ཀའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཚེ་དབང་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ད་རེས་སྨན་རྩིས་ཁང་གི་ད་སྨན་པ་དང་ད་ག་ནང་རྩིས་པ་བཅས་ད་ཅིག་སྐུ་ཚབ་ཚོགས་པ་ཅིག་ལྷོ་ཨ་མི་རི་ཀའི་རྒྱལ་ཁབ་གསུམ་ལ་ཡ་འདུག་བྱས་ད་ཕལ་ཆེར་ཟླ་བ་གཅིག་ལྷག་ཙམ་འདུག་བྱས་སྐོར་སྐྱོད་གནང་ཤག་ད་རེས་ཕ་གིའི་སྐོར་སྐྱོད་གནང་ཡས་ཀྱི་ད་ཅིག་དགོས་པ་རྒྱུ་མཚན་དང་ཅིག་སྐུ་ཚབ་དོན་གཅོད་ཁང་ནས་རེ་བ་གཙོ་བོ་ག་རེ་རེ་ཅིག་གཟིགས་གནང་ཡོད་ན། སྤྱི་བཏང་ནས་ད་ལྟ་ད་ཅིག་ལ་ཏིན་ཨ་མེ་རི་ཀའི་ནང་ལོགས་ལ་སྔ་རྗེས་སྐྱབས་མགོན་རིན་པོ་ཆེ་གཟིགས་གནང་། ཨ་ནི་འདི་རིང་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་དད་གུས་ཞུ་མཁན་དང་དེ་འདྲ་མང་པོ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་དེ་དང་ཆབས་ཅིག་ལ་ཡ་ད་བོད་པའི་ཆོས་དང་རིག་གཞུང་དང་དེ་འདྲའི་ཐོག་ལ་དོ་སྣང་བྱེད་མཁན་མང་པོ་ཞིག་ཡོད་དུས་ག་ལ། ཨ་ནི་བོད་པའི་ཆོས་དང་རིག་གཞུང་གི་བརྒྱུད་ནས་ད་ཅིག་བོད་ཀྱི་གནད་དོན་ད་ཅིག་དྲིལ་བསྒྲགས་བྱས་དང་འདི་འདྲའི་གི་དམིགས་ཡུལ་གཙོ་བོ་འདི་ཟིན་ནས་ད་ལས་གཞི་འདི་ཚོ་ད་2013་ཙམ་ནས་འགོ་བཙུགས་པ་རེད། བྱས་ཙང་ནས་ད་རེས་ཕ་གི་ད་དཔེར་ན་རྒྱལ་ཁབ་ད་ལྟ་ཨར་ཇེན་ཊི་ན་རེད། ད་ག་ནང་བཞིན་ཀོ་ལོམ་བི་ཡ་བྱས། ཨ་ནི་བྷ་ར་ཟིལ་བྱས། རྒྱལ་ཁབ་གསུམ་གྱི་ཕལ་ཆེར་ད་གྲོང་ཁྱེར་མང་པོ་ཅིག་ལ་ཡ་མཐོ་རིམ་སློབ་གྲྭ་སོགས་པ་དེ་འདྲ་ལ་ཡ་ཕེབས་གནང་ཤག་ཅིག་གི་སྨན་རྩིས་ཁང་གི་སྨན་པ་དང་ད་ག་ནང་བཞིན་རྩིས་པ་ཚོས་ཀྱི་ཅིག་གི་ཡང་ཅིག་གི་བོད་པའི་སྨན་གྱི་ངོ་སྤྲོད་གནང་ཡས་དེ་འདྲ་ལ་ཡ་གཙོ་བོ་ཅིག་གི་ལས་རིམ་སྒྲིག་གནང་ཡོད་ན། ཡང་མིན་ན་ཅིག་གི་ཡང་ནད་པ་བསྟེན་གཏུག་གནང་ཡས་ལ་སོགས་པ་དེ་འདྲ་ལ་ཡ་གནང་ཡོད་ན། ཅིག་གི་ཁོང་རྣམ་པས་ཀྱི་ད་ཅིག་གི་མཐོ་རིམ་སློབ་གྲྭ་ལ་སོགས་པ་དེ་ཚོ་ལ་ཕེབས་ཡས་དེ་གི་དེ་ལས་རིམ་ག་རེ་ག་རེ་བྱུང་བ་རེད། གཙོ་བོ་གལ་གནད་འགག་ཆེ་རེད་སོ། ད་གཙོ་ཆེ་ཤོས་དེ་ད་ལས་འཆར་གྱི་རིམ་པ་ཁག་གཉིས་རེད། ད་ལས་འཆར་ཁག་གཉིས་ནང་ལོགས་ནས་ད་བོད་ཀྱི་སྨན་དང་ད་གསོ་བ་རིག་པ་དང་ད་ག་ནང་བཞིན་གྱི་རྩིས་ཀྱི་སོགས་པའི་དེ་ཚོ་ཐོག་ལ་ད་ངོ་སྤྲོད་ཀྱི་གཏམ་བཤད་བྱས་ཏེ་གཙོ་བོ་དེ་ག་དེ་ཨ་ནི་ཞོར་ལ་ཡ་ད་ཅིག་ནད་པ་བསྟེན་གཏུག་བྱས་ཀྱི་ཨ་ནི་ཁ་ནི་ཁ་ནི་ད་འདུག་ཅིག་བྱས་ཡོད་རེད། གཙོ་བོ་དེ་ད་གང་ལྟར་གཏམ་བཤད་ཀྱི་ལས་བྱ་དེ་ག་རེད། འདི་ཨ་ནི་ད་མཐོ་རིམ་སློབ་གྲྭ་ཁག་རེད། དེ་ག་ནང་བཞིན་གྱི་སྨན་ཁང་ཆེ་ཁག་རེད། དེ་ག་ནང་བཞིན་གྱི་ཡང་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་གི་བསྟི་གནས་ཁག་རེད། ད་འདི་ཚོའི་ཐོག་འདི་ཚོའི་ནང་ལོགས་ལ་མང་ཆེ་ཤུགས་རྒྱབ་བཞག་རེད། བྱས་ཙང་ནས་གཙོ་བོ་ལ་ད་ཅིག་འདས་པའི་ཟླ་བ་ཕལ་ཆེར་གཅིག་དང་ཕྱེད་ཀ་ཙམ་ཅིག་རྒྱལ་ཁབ་གསུམ་ནང་ལ་ཡ་སྐོར་སྐྱོད་གནང་བ་རེད། ད་རྒྱལ་ཁབ་ཚོའི་ནང་ལ་ཡ་སྤྱིར་བཏང་གཅིག་བྱས་ན་བོད་ཀྱི་སྨན་དང་རྩིས་སྐོར་ལ་ཡ་དེ་སྔ་རྒྱུས་ཡོད་པ་དེ་འདྲའི་ཏན་ཏན་ཡོད་ཀྱི་རེད། ད་རེས་ཀྱི་ཁོང་ཚོ་འདུག་སེ་སྐོར་སྐྱོད་གནང་བ་འདིའི་བརྒྱུད་ནས་བོད་ཀྱི་སྨན་དང་རྩིས་ཀྱི་སྐོར་ལ་ཡ་ཅིག་མང་ཚོགས་ཀྱི་དོ་སྣང་དང་ངོ་སྤྲོད་དེ་ཚོ་ལ་ཡ་ཅིག་མཉམ་ཞུགས་བྱེད་ཡ་དེ་ཚོ་ག་འདྲས་བྱུང་ཡོད་ན། དེ་ཚོའི་ཐོག་ནས་ད་ཅིག་སྤྱིར་བཏང་སྐུ་ཚབ་དོན་གཅོད་ཁང་གི་མ་འོངས་པའི་ལས་འཆར་དང་དེ་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ཕན་ཐོགས་དེ་འདྲའི་རེ་བ་དང་ཅིག་གཞོགས་འདེགས་རེ་བ་ཅིག་ག་རེ་ཡོང་གི་རེ་བ་གནང་གི་ཡོད་ན། ཡོང་ད་འདི་རེད། ད་ད་རིང་འདིར་ཆ་བཞག་པ་ཡིན་ན་ཐོག་མར་ད་ལྟ་ཨར་ཇེན་ཊི་ན་ལ་ཡ་ཕེབས་རེད། ཨ་ནི་ཨར་ཇེན་ཊི་ན་ནང་ལོགས་ལ་གྲོང་ཁྱེར་ཆེ་ཁག་ཁག་གཉིས་ལ་ཡ་ད་འདུག་སེ་བྱས་པ་རེད། ད་གཅིག་དེ་ད་ལྟ་ཨར་ཇེན་ཊི་ན་གི་རྒྱལ་ས་བོ་ནོ་སི་ཨའི་རེ་སི་དང་ཨ་ནི་འདི་ནས་ད་ལྟ་ཀོར་ཌོ་བ་གྲོང་ཁྱེར་ནང་ལོགས་ལ་ཕེབས་པ་རེད། ཨ་ནི་གཉིས་ཆ་ནང་ལོགས་ལ་གཏམ་བཤད་ཀྱི་ལས་བྱ་དེ་ཚོ་གང་དམིགས་བསལ་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་ལྷག་པར་དུ་ད་ལྟ་སྨན་ཁང་ཆེ་ཁག་ཁག་ཅིག་ནས་ད་དེང་སང་ད་སེམས་དང་ལུས་པོའི་འབྲེལ་བའི་གི་ཐོག་ལ་ཡ་ད་ཅིག་ཚན་རིག་པ་རེད། དེ་ག་ནང་བཞིན་གྱི་འཕྲོད་བསྟེན་ལས་ཀ་བྱེད་མཁན་རེད། མང་པོ་ཅིག་གིས་ད་དོ་སྣང་བྱས་གསར་པ་ཅིག་ཡོད་དུས་ག་ལ་ཨ་ནི་ཡང་བོད་པའི་སྨན་གྱི་ཐོག་ཏུ་ད་ལུས་སེམས་གཉིས་ཀྱི་འབྲེལ་བའི་གི་ཐོག་ནས་ད་མང་པོ་ཅིག་གི་ཆགས་ཡོང་གི་ཡོད་དུས་ག་ལ་འདིའི་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་བྱེད་མཁན་མང་པོ་ཅིག་ཆགས་ཡོང་གི་འདུག་བ། དེ་ག་ནང་བཞིན་གྱི་ད་དེ་ནི་དཔེར་ན་ཀོ་ལོམ་པི་ཡ་ལ་ཆ་བཞག་པ་ཡིན་ན་ཀོ་ལོམ་པི་ཡ་གི་ད་ལྟ་མཐོ་རིམ་སློབ་གྲྭ་ཁག་གཉིས་ཤིག་ལ་ཡང་ད་གཏམ་བཤད་ཀྱི་ལས་བྱ་ཕར་བསྒྲུབས་པ་རེད། ཨ་ནི་ད་ལྟ་སམ་པའོ་ལོ་འདྲ་བོ་ཆ་བཞག་པ་ཡིན་ན་དེ་ལ་ཡང་ད་སམ་པའོ་ལོ་གྲོང་ཁྱེར་ནང་ལ་ད་ལྟ་བོད་ཁང་རང་གིས་ད་གྲ་སྒྲིག་བྱས་པའི་དེ་བདུན་གཅིག་ནང་ལོགས་ལ་གཏམ་བཤད་ཁག་ལྔ་ད་དེའི་སྒང་ལ་ཡང་ད་ལྟ་འདི་ག་ད་Federal University of São Paulo School of Medicine ད་དེ་སྨན་གྱི་སློབ་གྲྭ་ཆེ་ཤོས་ཅིག་རེད། ཨ་ནི་དེ་ལ་ཡང་ད་ལྟ་གཏམ་བཤད་ཀྱི་ལས་བྱ་ཅིག་བང་བསྒྲིགས་པ་རེད། དེ་ག་ནང་བཞིན་གྱི་ད་ལྟ་བེ་ལོ་ཧོ་རིན་ཛོ་ཏི་ཟེར་ན་འདི་ཨ་ནི་ཡང་གྲོང་ཁྱེར་གཞན་དག་ཅིག་རེད། དེ་ལ་ཡང་བདུན་ཕྲག་གཅིག་དེ་ལ་ཡང་ད་ལྟ་དེ་ཧོ་ཐེལ་ལ་ཡང་གོ་སྒྲིག་ཞུ་མཁན་ནི་ཤར་ཕྱོགས་ཀྱི་སྨན་གྱི་ཐོག་ལ་ཡང་དམིགས་བསལ་གྱི་ཉམས་ཞིབ་བྱས་དང་ལྷག་པར་དུ་ད་ལྟ་རྒྱ་མིའི་སྨན་གྱི་ཐོག་ལ་དམིགས་བསལ་དོ་ཁུར་བྱེད་མཁན་གྱི་ད་ ད་སློབ་གྲྭ་ཅིག་རེད། ཨ་ནི་དེ་ལ་ཡ་ད་ད་རིང་གི་ཐོག་ལ་ཡ་བོད་སྨན་ངོ་སྤྲོད་ཀྱི་ལས་འཆར་དེ་ཚོ་དེ་ཡག་པོ་བྱུང་སོང་ཟེར་ནས་ཁོ་རང་ཚོས་ད་ལྟ་གྲ་སྒྲིག་བྱེད་མཁན་ཚོའི་འདོད་པ་ཚིམ་པོ་ཞིག་ཆགས་ཡོད་ནས། དེ་ནས་ཡིན་དུས་ག་ལ་ཕྱོགས་མང་པོ་ཅིག་ནས་ད་གང་ཟེར་དགོས། བོད་པའི་ཆོས་དང་རིག་གཞུང་རེད། ཨ་ནི་དེ་འབྲེལ་གྱི་ཐོག་ནས་གནས་ཚུལ་ཁྱབ་ཆེན་པོ་ཆགས་ཡོང་དུས་ཤུགས་མ་ཚུགས་ཀྱི་བོད་ཀྱི་གནས་ཚུལ་དང་བོད་མི་ཚོ་གི་ཐོག་ལ་ཡང་ཡིན་ན་དོ་སྣང་བྱེད་ཡ་གི་གནས་ཚུལ་དེ་མང་དུ་འདུག་དེ་འདྲ་ཡིན་དུས་ག་ལ་དེ་བྱས་པའི་གི་ཨ་ནི་སྐུ་ཚབ་དོན་གཅོད་ཀྱི་ལས་ཀའི་གི་ཐོག་ལ་ཤུགས་མ་ཚུགས་ཀྱི་ད་རམ་འདེགས་ཅིག་ཆགས་ཡོང་གི་རེད་བ། དེ་ནས་ཚང་མ་ལ་མཐའ་མ་དེ་ད་ཁོ་རང་ཚོ་གཅིག་བྱས་ན་ཅིག་ཡུ་རོབ་དང་ཨ་མི་རི་ཀ་ལ་སོགས་པ་དེ་རྒྱལ་ཁབ་ནང་ལ་དེ་སྔ་མང་པོ་ཕེབས་མྱོང་ཡོད་ཀྱི་རེད། ཨ་ནི་ད་རིང་ལྷོ་ཨ་མི་རི་ཀ་ནང་ལ་གཅིག་བྱས་ན་ད་རིང་དང་པོ་ཡིན་གྱི་རེད། ཁོ་རང་ཚོ་ལ་ཡ་གཅིག་ད་རེས་ཕ་གིའི་ལྷོ་ཨ་མི་རི་ཀ་རྒྱལ་ཁབ་གསུམ་ལ་ཡ་ཕེབས་ཡས་དེ་ལ་ཡ་དམིགས་བསལ་གྱི་ཉམས་མྱོང་དེ་འདྲ་ག་རེ་རེ་བྱུང་ཤག་ད་ཆ་ཡང་ཏོག་ཙམ་ཅིག་འདྲ་གི་མ་རེད། ད་འདི་ཡུ་རོབ་དང་འདི་བ་དང་བྱས་བཞག་གི་ན་དེ་ལ་ཡ་ད་གཙོ་བོ་འདྲ་བོ་ད་ངས་ད་ཅི་ཞུས་པ་ནང་བཞིན་རེད། ད་ལས་གཞི་ཐོག་མ་ད་ལྟ་འདི་སྨན་པ་ཚོ་བས་སྐོར་སྐྱོད་ལ་ཕེབས་ཡག་གི་ལས་གཞི་ཐོག་མ་འདི་2013ནས་འགོ་བཙུགས་པ་རེད། དེ་ཡིན་དུས་ག་ལ་ད་ད་ལྟ་དེ་ལ་ཡ་ཟླ་ཉིན་ད་ལྟ་ཟླ་བ་གཅིག་ལྷག་ཙམ་གྱི་མི་ལྔ་ད་ལྟ་ཨེམ་ཆི་གཉིས་དང་རྩིས་པ་གཅིག་བྱས། ཨ་ནི་ལས་རོགས་དེ་བྱས་ནས་ཟླ་ཉིན་ཨ་ནི་ཟླ་བ་གཅིག་དེ་བྱས་ག་ཚོད་ཕེབས་པ་རེད། དེ་ཡིན་དུས་ག་ལ་འདིའི་གི་ཐོག་ནས་ད་ལྟ་དེ་ད་ཅིག་བོད་པའི་སྨན་ཐོག་ལ་ཡང་ཐུགས་སྣང་བྱེད་མཁན་དང་ཅིག་དེ་མང་དུ་ཞུགས་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་ད་ལྟ་ཟླ་ཉིན་ནས་ད་ལོ་གཉིས་ཕྱིན་པ་རེད། ད་ཡང་འདི་བ་ཡོད་པའི་གི་ད་ལྟ་སྨན་པ་དང་འདི་ཚོའི་གྲས་ཁག་ཅིག་སྨན་ཁང་ལ་ཕར་ད་བོད་སྨན་ཐོག་ལ་ད་སློབ་སྦྱོང་བྱེད་ག་ལ་ཕར་བཏང་གི་ཡོད་རེད། ཨ་ནི་ཟླ་ཉིན་ད་ནས Federal University Sao Paulo School of Medicine ནས་སྨན་པ་10ཙམ་ཅིག་ཟླ་བ་གཅིག་ཕ་གིར་ཕྱིན་པ་རེད། ཨ་ནི་ད་ལོ་སང་པའོ་ལོ་དང་གྲོང་ཁྱེར་དང་རི་ཡོ་གྲོང་ཁྱེར་གཉིས་ནས་སྨན་པ་10ཙམ་ཅིག་ཕྱི་ཟླ་3པའི་ནང་ཟླ་བ་གཅིག་ཕར་བཏང་བ་རེད། དེ་ཡིན་དུས་ག་ལ་དེ་འདྲའི་གི་ཐོག་ནས་ད་ཅིག་སྤྱི་བཏང་གི་མ་ཡིན་པའི་གི་ཨ་ནི་ད་ཅིག་ཁྱད་ལས་པ་ད་ལྷག་པར་དུ་ད་ལྟ་འཕྲོད་བསྟེན་ལས་གཞི་ཐོག་འབྲེལ་བ་ཡོད་ཀྱོག་གི་སྨན་པ་ལ་སོགས་པ་མང་པོ་ཅིག་གིས་ཡང་བོད་པའི་ཐོག་ལ་བོད་སྨན་དང་ཨ་ནི་བོད་པའི་རིག་གཞུང་དང་ནང་ཆོས་ཀྱི་ཐོག་ལ་དོ་སྣང་བྱས་གསར་པ་ཆགས་ཡོང་གི་འདུག་བ། ལགས་ལགས་སེ། ཚེ་དབང་ལགས་ད་རིང་ང་ཚོ་འདུག་བྱས་དུས་ཚོད་གནང་བ་དེ་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྒྱ་ནག་ལ་དམར་ཤོག་གུང་ཁྲན་ཏང་གིས་དབང་སྒྱུར་བྱས་པའི་རྗེས་སུ་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་དབུ་ཁྲིད་བླ་ཆེན་པོབ་མཆོག་དང་གདན་ས་ཝེ་ཏི་ཀན་གྱིས་རྒྱ་ནག་ལ་ཕྱི་འབྲེལ་གྱི་འབྲེལ་ལམ་དེ་བཅད་ནས་ཐའེ་ཝན་ལ་ཕྱི་འབྲེལ་འབྲེལ་ལམ་ཡོད་ཀྱང་། ད་ཆ་ཉེ་བའི་ལོ་ཤས་ནས་རྒྱ་ནག་དང་གདན་ས་ཝེ་ཏི་ཀན་གྱི་ཕྱི་འབྲེལ་སླར་གསོ་བྱ་རྒྱུའི་གྲོས་མོལ་འགོ་བཙུགས་ཀྱང་། རྒྱ་ནག་སྐམ་ས་ཆེན་པོ་དང་གདན་ས་ཝེ་ཏི་ཀན་གྱིས་ཕྱི་འབྲེལ་སླར་གསོ་བྱེད་མི་ཐུབ་པའི་འགག་རྩ་གཙོ་བོ་དེ་ནི། རྒྱ་ནག་གི་ཡེ་ཤུ་ཆོས་དཔོན་རྣམས་བསྐོ་གཞག་བྱེད་ཕྱོགས་ཀྱི་དབང་ཚད་ལ་ཐུག་ཡོད་པའི་སྐོར། རྡོ་རྗེ་ཚེ་བརྟན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་ལ་དམར་ཤོག་གུང་ཁྲན་ཏང་གིས་དབང་སྒྱུར་བྱས་པའི་རྗེས་སུ་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་དབུ་ཁྲིད་བླ་ཆེན་ཕོབ་མཆོག་དང་། གདན་ས་ཝེ་ཏི་ཀན་གྱིས་རྒྱ་ནག་ལ་ཕྱི་འབྲེལ་བཅད་ནས་ཐའེ་ཝན་ལ་འབྲེལ་བ་བཙུགས་ཏེ། འདས་པའི་ལོ་60ལྷག་ལ་རྒྱ་ནག་སྐམ་ས་ཆེན་མོ་དང་གདན་ས་ཝེ་ཏི་ཀན་གཉིས་ཀྱི་འབྲེལ་བ་ཆད་ཡོད། ཉེ་བའི་ལོ་ཤས་ཤིག་ནས་རྒྱ་ནག་གཞུང་དང་གདན་ས་ཝེ་ཏི་ཀན་གྱིས་ཕྱི་འབྲེལ་སླར་གསོ་བྱ་རྒྱུའི་གྲོས་མོལ་བྱེད་ཀྱི་ཡོད་པ་དང་། རྒྱ་ནག་སྐམ་ས་ཆེན་མོ་དང་ཐའེ་ཝན་གྱི་ཕྱི་འབྲེལ་སླར་གསོ་བྱེད་མི་ཐུབ་པའི་འགག་རྩ་རྒྱ་ནག་གི་ཡེ་ཤུ་ཆོས་དཔོན་རྣམས་བསྐོ་གཞག་བྱེད་ཕྱོགས་ཀྱི་དབང་ཚད་ལ་ཐུག་ཡོད་པ་རེད། ཕྱི་ཟླ་5པའི་ཚེས་18ཉིན་ཐའེ་ཝན་གྱི་སྤྱི་ཁྱབ་ཆོས་དཔོན་ཆེན་མོ་ཇོ་ཨན་ཧུང་ཧྲན་ཁྲོན་གྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་ཨི་ཊ་ལིའི་རྒྱལ་ས་རོམ་གྲོང་ཁྱེར་དུ་ཆགས་པའི་གདན་ས་ཝེ་ཏི་ཀན་ལ་འཚམས་འདྲིར་ཕེབས་ཏེ། ཁོང་ཚོ་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་དབུ་ཁྲིད་བླ་ཆེན་ཕོབ་མཆོག་དང་གདན་ས་ཝེ་ཏི་ཀན་གྱི་ཕྱི་སྲིད་དྲུང་ཆེ་སོགས་ཀྱིས་མཇལ་འཕྲད་གནང་བ་དང་། ཐའེ་ཝན་གྱི་སྤྱི་ཁྱབ་ཆོས་དཔོན་ཇོ་ཨན་ཧུང་ཧྲན་ཁྲོན་གྱིས་གསར་འགོད་པ་ཚོར་བཤད་པ་ལྟར་ན། བླ་ཆེན་ཕོབ་མཆོག་ལ་འཛམ་གླིང་རྒྱལ་ཁབ་ཁག་གི་ཡེ་ཤུ་ཆོས་དཔོན་རྣམས་བསྐོ་གཞག་བྱེད་ཆོག་པའི་ལོ་རྒྱུས་ཀྱི་སྐུ་དབང་ཡོད་པ་ནམ་ཡང་བློས་གཏོང་མི་སྲིད་པ་དང་། རྒྱ་ནག་གཞུང་གིས་ཀྱང་རང་ཡུལ་གྱི་ཡེ་ཤུ་ཆོས་དཔོན་རྣམས་གདན་ས་ཝེ་ཏི་ཀན་དང་བླ་ཆེན་ཕོབ་མཆོག་ལ་བསྐོ་གཞག་བྱེད་དུ་འཇུག་མི་སྲིད། དེར་བརྟེན་རྒྱ་ནག་གཞུང་དང་གདན་ས་ཝེ་ཏི་ཀན་གྱི་གྲོས་མོལ་འགག་ནས་ཕྱོགས་གཉིས་ཀྱི་འབྲེལ་བ་སླར་གསོ་བྱ་ཐུབ་རྒྱུ་དེ་དཀའ་ངལ་འཕྲད་ཡོད་པ་དང་། ང་ཚོས་གདན་ས་ཝེ་ཏི་ཀན་གྱིས་རྒྱ་ནག་ལ་གཏན་ནས་འབྲེལ་བ་འཛུགས་ཐུབ་རྒྱུ་མ་རེད་ཅེས་བཤད་མི་ཐུབ། ཡིན་ནའང་ཆོས་དཔོན་བསྐོ་གཞག་བྱེད་ཕྱོགས་ཐོག་ཏུ་རྒྱ་ནག་དང་གདན་ས་ཝེ་ཏི་ཀན་གཉིས་གྲོས་མཐུན་བྱུང་མེད་པ་གསལ་བོ་རེད། ང་ཚོ་བླ་ཆེན་ཕོབ་མཆོག་གིས་གང་ཉིད་ལ་འཛམ་གླིང་ཡུལ་གྲུ་ཁག་གི་ཡེ་ཤུ་ཆོས་དཔོན་རྣམས་བསྐོ་གཞག་བྱེད་ཆོག་པའི་སྐུ་དབང་ཡོད་པ་བློས་གཏོང་གི་མིན། ང་ཚོས་ཡེ་ཤུའི་ཆོས་དཔོན་རྣམས་བསྐོ་གཞག་བྱེད་ཕྱོགས་ཀྱི་ལམ་སྲོལ་རྣམས་རྩ་འཛིན་བྱ་དགོས་ངེས་རེད། རྒྱ་ནག་གིས་དེ་ལ་ཧ་ལམ་མོས་མཐུན་བྱེད་གི་མ་རེད་ཅེས་གསུངས་བྱུང་། བླ་ཆེན་ཕོབ་མཆོག་གིས་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་རྣམས་གདན་ས་ཝེ་ཏི་ཁན་གྱིས་བསྐོ་གཞག་བྱ་དགོས་པའི་སྲོལ་རྒྱུན་རྣམས་སྔར་བཞིན་རྩ་འཛིན་བྱེད་ངེས་ཡིན་པ་དང་། རྒྱ་ནག་གཞུང་གིས་ཀྱང་རང་གི་ལངས་ཕྱོགས་མཁྲེགས་འཛིན་བྱེད་ཀྱི་ཡོད་པས། ཕྱོགས་གཉིས་ཀྱིས་སྐུ་བཞེངས་བྱ་ཐུབ་རྒྱུ་ཁག་པོ་རེད་ཅེས་བཤད་འདུག། ཐའེ་ཝན་གྱི་སྤྱི་ཁྱབ་ཆོས་དཔོན་ཧུང་ཧྲན་ཁྲོན་གདན་ས་ཝེ་ཏི་ཁན་ལ་ཕེབས་པ་དེ་ནི། 2008ནས་བཟུང་སྟེ་ཐའེ་ཝན་གྱི་ཡེ་ཤུའི་གནམ་བདག་ཆོས་སྡེའི་ཆོས་དཔོན་ཞིག་གདན་ས་ཝེ་ཏི་ཁན་གྱི་དབུས་སྤྱི་ཁྱབ་ཁང་ལ་ཕེབས་པ་ཐེངས་དང་པོ་ཡིན་པ་དང་། སྤྱི་ཁྱབ་ཆོས་དཔོན་ཧུང་ཧྲན་ཁྲོན་གྱིས་རྒྱ་ནག་དང་གདན་ས་ཝེ་ཏི་ཁན་གྱི་འབྲེལ་བ་སླར་གསོ་འབྱུང་ཐུབ་པའི་དབང་དུ་བཏང་རུང་། ང་ལ་གདན་ས་ཝེ་ཏི་ཁན་དང་རྒྱ་ནག་གི་འབྲེལ་བ་སླར་གསོ་བྱེད་པར་མིག་གིས་མཐོང་ཐུབ་པའི་ཚེ་ཐག་མེད། གདན་ས་ཝེ་ཏི་ཁན་གྱིས་རྒྱ་ནག་ལ་འབྲེལ་བ་འཛུགས་འདོད་ཡོད་པ་ཆོས་དད་རང་དབང་གི་ཐོབ་ཐང་རྒྱ་ཆེ་རུ་གཏོང་རྒྱུའི་ཆེད་དུ་ཡིན་མོད། འོན་ཀྱང་རྒྱ་ནག་སྐམ་ས་ཆེན་མོའི་གཞུང་ལ་རང་གི་ནང་སྲིད་དེ་ཕྱི་ཡི་སྟོབས་ཤུགས་ལ་ཐེ་གཏོགས་བྱེད་དུ་འཇུག་འདོད་གཏན་ནས་མེད་པས། རྒྱ་ནག་དང་གདན་ས་ཝེ་ཏི་ཁན་གྱི་འབྲེལ་བ་ཡར་རྒྱས་འགྲོ་ཐུབ་རྒྱུ་མི་འདུག་ཅེས་བཤད་ཡོད་པ་རེད། ཁ་སྔོན་ཕྱི་ཟླ་3པའི་ནང་རྒྱ་ནག་གི་ཡེ་ཤུའི་ཆོས་དཔོན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཀོ་ཅིན་ཚའེ་ཡིས་རྒྱ་ནག་དང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཝེ་ཏི་ཁན་གཉིས་ཀྱིས་གྲོས་མོལ་བྱས་ཏེ། རྒྱ་ནག་གི་ཡེ་ཤུའི་ཆོས་དཔོན་རྣམས་བསྐོ་གཞག་བྱེད་ཕྱོགས་ལ་མཐའ་མའི་གྲོས་མཐུན་ཞིག་འཇོག་གྲབས་ཡོད་ཅེས་ཁྱབ་བསྒྲགས་བྱས་པ་དང་། དེ་ནས་ཉི་མ་འགའ་ཞིག་གི་རྗེས་སུ་གདན་ས་ཝེ་ཏི་ཁན་གྱིས་རྒྱ་ནག་ལ་ཕྱི་འབྲེལ་སླར་གསོ་བྱེད་པའི་གྲོས་མཐུན་འཇོག་ཐུབ་རྒྱུ་ཁག་པོ་རེད་ཅེས་གསར་འགོད་གསལ་བསྒྲགས་སྤེལ་ཏེ། རྒྱ་ནག་དང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཝེ་ཏི་ཁན་གྱི་གྲོས་མོལ་མཚམས་ཆད་པ་དང་། དེང་སྐབས་རྒྱ་ནག་སྐམ་ས་ཆེན་མོ་རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པའི་ཡེ་ཤུའི་ཆོས་དཔོན་30ཙམ་ཡོད་པ་མ་ཟད། རྒྱ་ནག་རྒྱལ་ཡོངས་སུ་ཉུང་མཐའ་ཡང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་བ་ས་ཡ་10ལྷག་ཡོད་པ་དང་། གལ་ཏེ་རྒྱ་ནག་གཞུང་དང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཝེ་ཏི་ཁན་གཉིས་ཀྱིས་ཕྱི་འབྲེལ་སླར་གསོ་བྱེད་པའི་གྲོས་མཐུན་ཞིག་འཇོག་ཐུབ་ཚེ། གདན་ས་ཝེ་ཏི་ཁན་དང་བླ་ཆེན་ཕོབ་མཆོག་ལ་བློ་སེམས་གཏད་པའི་རྒྱ་ནག་གི་ཡེ་ཤུའི་ཆོས་དད་པ་ཚོའི་གནས་སྟངས་ལ་འགྱུར་བ་གང་འདྲ་ཞིག་ཐེབས་རྒྱུ་ཡིན་མིན་ཉམས་ཞིབ་པ་ཚོས་དོ་སྣང་བྱེད་ཀྱི་ཡོད་པ་རེད། ཧོང་ཀོང་གི་ཆོས་རྗེ་ཇོ་སེ་ཧྥི་ཙན་སོགས་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་བ་ཁག་ཅིག་གིས་གདན་ས་ཝེ་ཏི་ཁན་ལ་སྐྱོན་བརྗོད་བྱས་ཏེ། རྒྱ་ནག་གཞུང་གིས་བསྐོ་གཞག་བྱས་པའི་ཡེ་ཤུའི་ཆོས་དཔོན་རྣམས་གདན་ས་ཝེ་ཏི་ཁན་གྱིས་ངོས་ལེན་བྱས་ན་ལོ་བཅུ་ཕྲག་མང་པོ་རྒྱ་ནག་གཞུང་ལ་མགོ་མ་སྒུར་པ་དང་། གདན་ས་ཝེ་ཏི་ཁན་དང་བླ་ཆེན་ཕོབ་མཆོག་ལ་དད་པ་དམ་ཚིག་འགྱུར་བ་མེད་པར་རྒྱ་ནག་གཞུང་ལ་འཐབ་རྩོད་བྱེད་མཁན་ཡེ་ཤུའི་ཆོས་དད་པ་ཚོ་ཁྲེལ་མེད་བྱས་པ་རེད། གདན་ས་ཝེ་ཏི་ཁན་དང་བླ་ཆེན་ཕོབ་མཆོག་གིས་རྒྱ་ནག་གཞུང་ལ་ནམ་ཡང་ཡེ་ཤུའི་ཆོས་དཔོན་རྣམས་བསྐོ་གཞག་བྱེད་ཆོག་པའི་དབང་ཚད་སྤྲོད་མི་ཉན་ཞེས་འབོད་སྐུལ་བྱས་པ་དང་། ད་ལྟ་འཛམ་གླིང་ཐོག་ཏུ་ཐའེ་ཝན་ལ་ཕྱི་འབྲེལ་བཙུགས་ཡོད་པའི་རྒྱལ་ཁབ་19ཡོད་པ་དེ་དག་གི་གྲས་སུ་གདན་ས་ཝེ་ཏི་ཁན་ཡོད་རུང་། རྒྱ་ནག་གཞུང་གིས་གདན་ས་ཝེ་ཏི་ཁན་དང་ཐའེ་ཝན་གྱི་ཕྱི་འབྲེལ་གཅོད་དགོས་ཞེས་གནོན་ཤུགས་སྤྲོད་ཀྱི་ཡོད་པ་དང་། ཐའེ་ཝན་རྒྱལ་ཡོངས་སུ་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་བ་འབུམ་བཞི་ཡས་མས་ཤིག་ཡོད་པ་རེད། དེ་རིང་གི་འཕྲོད་བསྟེན་གྱི་ལེ་ཚན་ནང་ས་མཐོར་བསྡད་པའི་ཕན་ཡོན་གྱི་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གསན་རོགས་གནང་། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱེད་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་འབྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། གཟའ་འཁོར་སྔོན་མ་ལ་ང་ཚོས་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ནང་། ས་བབ་མཐོ་ས་རུ་འགྲོ་དུས་མི་ཡི་ལུས་ཀྱི་ཤ་ཤོར་རྒྱུ་ལ་ཕན་གྱི་ཡོད་པ་དང་། དེའི་བརྒྱུད་ནས་ཤ་རྒྱགས་པའི་རྐྱེན་གྱིས་ལུས་ལ་ཕོག་པའི་ན་ཚ་མང་པོ་ཞིག་གི་དཀའ་ངལ་ཆུང་དུ་གཏོང་ཐུབ་ཀྱི་ཡོད་པའི་སྐོར་གྱི་ཞིབ་འཇུག་གི་སྙན་ཐོ་ཞིག་སྐོར་ལ་སྙན་སྒྲོན་ཞུས་པ་ཡིན། དེ་རིང་གི་ལེ་ཚན་འདི་ཡི་ནང་ལ་ཞིབ་འཇུག་དེ་ཡི་འགོ་ཁྲིད་མཁན་ཁོ་ལོ་ར་ཌོ་གཙུག་ལག་སློབ་གྲྭའི་སྨན་དོན་གྱི་འབུམ་རམས་པ་རོ་བར་རོ་ཆི་ལགས་ལ་ཐད་ཀར་བཀའ་འདྲི་ཞུས་ནས། ཇི་ལྟར་བྱས་ནས་ས་བབ་མཐོ་ས་ལ་འགྲོ་དུས་ཤ་ཤོར་གྱི་ཡོད་པ་དང་། བོད་མཐོ་སྒང་གི་མི་རྣམས་ཀྱི་འཕྲོད་བསྟེན་དང་ས་བབ་ཀྱི་མཐོ་སའི་གནས་སྟངས་བར་འབྲེལ་བ་ཅི་འདྲ་ཡོད་པའི་སྐོར་ལ་ཁོང་ལ་ཞིབ་འཇུག་གི་བརྒྱུད་ནས་ཤེས་རྟོགས་ཅི་འདྲ་བྱུང་ཡོད་པའི་སྐོར་ལ་སྐད་ཆ་དྲིས་པ་ཡིན། Our research has been for 40 years almost looking at how people adjust to high altitude. Recently, scientists have discovered that ང་ཚོས་ཞིབ་འཇུག་འདི་འགོ་བཙུགས་ནས་ལོ་40་མ་ཟིན་ཙམ་འགྲོ་གི་ཡོད་པ་དེའི་རིང་ལ་ས་བབ་མཐོ་ས་རུ་སྡོད་མཁན་མི་རྣམས་ཀྱི་ས་བབ་དེ་དང་ཅི་འདྲ་བྱས་ནས་མཐུན་པོ་ཆགས་འགྲོ་གི་ཡོད་པའི་སྐོར་ལ་བལྟས་པ་ཡིན། ཉེ་བའི་ཆར་ལ་ཚན་རིག་པ་རྣམས་ཀྱིས་ཤེས་རྟོགས་བྱུང་དོན་ལྟར་ཡིན་ན། ས་མཐོ་ས་རུ་སྡོད་མཁན་བོད་མི་དང་ཨི་ཐོ་པི་ཡ། ལྷོ་ཨ་མི་རི་ཀའི་གླིང་ཕྲན་ནང་གི་སྡོད་མཁན་མི་ཚོའི་རིགས་རྒྱུད་སྐྱེད་སྲིང་གི་ཐོག་ནས་ས་བབ་དེ་ཚོ་དང་མཐུན་གྱི་ཡོད་པ་ཤེས་སོང་། ཁོ་ཚོ་ཡི་ལུས་ཀྱི་ཕུང་ཕྲ་ལ་རིམ་བཞིན་འགྱུར་བ་སོང་ནས་ས་བབ་མཐོ་ས་ལ་ཡོད་པའི་དཀའ་ངལ་རྣམས་སེལ་འགྲོ་བ་དང་འཕྲོད་བསྟེན་བཟང་པོ་ཡོང་བའི་ནུས་པ་ཅན་དུ་འགྱུར་བ་ང་ཚོས་ངོས་འཛིན་བྱས་ཡོད། ཤོད་སྲོལ་ལྟར་ན། བོད་མཐོ་སྒང་དུ་སྡོད་མཁན་གྱི་མི་རྣམས་ཀྱི་ལུས་ཀྱི་ཟུངས་ཁྲག་གི་རྫས་ཀྱི་གྲུབ་ཆ་ཁག་ཅིག་ཆེས་གཏིང་རིང་ཤོས་ཀྱི་རྒྱ་མཚོའི་ནང་གི་སྲོག་ཆགས་ཀྱི་ལུས་ཀྱི་གྲུབ་ཆ་ཡི་གནས་སྟངས་དང་འདྲ་པོ་ཆགས་ཀྱི་ཡོད་པ་རེད། ས་གོ་ལའི་ཐོག་ལ་མཚོན་ན། ཅི་ཙམ་གྱིས་མཐོ་བ་དེ་ཙམ་གྱིས་དབུགས་རླུང་ཉུང་བ་ཡོད་མོད། རྒྱ་མཚོ་ནང་ལ་ཅི་ཙམ་གྱིས་དམའ་བ་དེ་ཙམ་གྱིས་དབུགས་རླུང་ཉུང་བ་ཡོད་པ་ཅིག་རེད། རྒྱུ་མཚན་དེ་ཡིས་བོད་མི་རྣམས་བོད་མཐོ་སྒང་དུ་མི་གཞན་དང་མི་འདྲ་བའི་འཕྲོད་བསྟེན་དང་ལྡན་པའི་ཐོག་ནས་ཅི་འདྲ་བྱས་ནས་གནས་ཐུབ་ཀྱི་ཡོད་རེད་ཟེར་ན། For example, Tibetans have lower levels of red blood cells and hemoglobin in their blood. When some people live at high altitude, like me, if I went and moved to Lhasa, དཔེ་བཞག་པ་ཡིན་ན། བོད་མི་རྣམས་ཀྱི་ལུས་ལ་ཁྲག་དམར་པོ་ཡི་སྦུབས་ཕྲན་དང་ཧེ་མོ་གོ་ལོབིན་ཉུང་བ་ཡོད་རེད། ས་བབ་དམའ་སར་སྡོད་མཁན་ང་ལྟ་བུ་ལྷ་ས་ལ་གནས་སྤོ་བྱས་པ་ཡིན་ན། ངའི་ཁྲག་གར་པོ་ཆགས་འགྲོ་གི་རེད། གཅིག་བྱས་ན་ཁྲག་ཧ་ཅང་གར་པོ་ཆགས་ནས་ང་སྡོད་མི་ཐུབ་པ་ཆགས་སྲིད་ཀྱི་རེད། བོད་མི་རྣམས་རིགས་རྒྱུད་སྐྱེད་སྲིང་གི་ཆ་ནས་ས་ཆ་དེ་ལ་མཐུན་པོ་ཆགས་སོང་བར་བརྟེན་ནས་ཁོ་ཚོ་ལ་དཀའ་ངལ་དེ་ཡོད་མ་རེད། ཁོ་ཚོ་ཡི་ས་ཆ་དེ་དང་ཏག་ཏག་རན་པོ་ཡོད་པའི་ཁྲག་དམར་པོ་ཡི་སྦུབས་ཕྲན་ནང་གི་ཧེ་མོ་གོ་ལོབིན་གྱི་ཚད་ཡོད་རེད། of hemoglobin to be. ཧེ་མོ་གོ་ལོ་བིན་ཟེར་བ་དེ་ཁྲག་དམར་པོའི་སྦུབས་ཕྲན་ཟེར་བ་ཡི་རྫས་ཅིག་ཡིན་པ་དང་། དེ་ཡིས་དབུགས་རླུང་གཟུགས་པོའི་ཕྱོགས་གང་ས་གང་ལ་སྐྱེལ་འདྲེན་བྱེད་ཀྱི་ཡོད་པ་རེད། ཞིབ་འཇུག་གི་བརྒྱུད་ནས་ཤེས་རྟོགས་བྱུང་བ་ལྟར་ན། བོད་ནང་ལ་བོད་མི་རྣམས་ཀྱི་བྱིས་པ་སྐྱེ་དུས་ནས་འཕྲོད་བསྟེན་ཡག་པོ་ཡོང་གི་ཡོད་པ་རེད། Another thing that is very positive about being Tibetan and living at high altitude ད་བོད་མི་ཡིན་པ་དང་ས་བབ་མཐོ་ས་ལ་སྡོད་དུས་ཕན་ཐོགས་ཡོད་པའི་གནས་ཚུལ་གཞན་ཞིག་ནི། བྱིས་པ་རྣམས་སྐྱེ་བའི་སྐབས་སུ་ས་དམའ་ས་ལ་ཡོད་མཁན་གྱི་མི་བོད་མཐོ་སྒང་དུ་བྱིས་པ་སྐྱེ་བ་ལས་ཀྱང་གཟུགས་པོ་ཆེ་བ་འདུག་དེ་ཡིས་བོད་མི་ཚོའི་བྱིས་པ་ཚོ་འཕྲོད་བསྟེན་ཆེ་བ་ཡོད་པ་སྟོན་པ་རེད། སྤྱིར་བཏང་མི་རིགས་ཀྱི་ས་བབ་གཅིག་ལ་ཡོངས་སུ་གོམས་པ་ལ་ལོ་སྟོང་ཚོ་རེ་ཟུང་ཞིག་འགོར་གྱི་ཡོད་པ་རེད། དེ་ལྟར་ལོ་སྟོང་ཚོ་མང་པོ་ལ་མཐོ་སྒང་གི་ཁོར་ཡུག་ལ་གོམས་པའི་བོད་མི་རྣམས་ད་ལྟ་ཅི་འདྲ་ཞིག་ཆགས་ཡོད་པ་ལ་ཁོང་གིས་འགྲེལ་བརྗོད་མཛད་པར། They are the best in the world at living at high altitude. So there's no athlete from low altitude. ཁོ་ཚོ་ནི་འཛམ་གླིང་ནང་ནས་ས་བབ་མཐོ་ས་ལ་སྡོད་རྒྱུ་ལ་ཆེས་ཡག་ཤོས་དེ་རེད། འཛམ་གླིང་གི་ལུས་རྩལ་བ་སུ་ཞིག་བོད་ལ་འགྲོ་ནས་བོད་མི་དང་འགྲན་ཐུབ་མཁན་ཅིག་ཡོང་གི་མ་རེད། བོད་ནང་ལ་རི་འཛེག་དགོས་ན་བོད་མི་ལས་ལྷག་པའི་མི་ཞིག་ཡོད་མ་རེད། བྱས་ཙང་འགྲོ་བ་མིའི་རིགས་ནང་ནས་ཁོ་ཚོ་ནི་ས་བབ་མཐོ་སའི་ཁོར་ཡུག་དང་ཏག་ཏག་རན་པོ་ཡོང་མཁན་གཅིག་པུ་དེ་རེད། Go to living at those altitudes. མི་འགའ་ཤས་ཀྱིས་བོད་ཀྱི་རྒྱལ་ས་ལྷ་ས་ལ་སྐྱེས་པའི་རྒྱ་ཡི་བྱིས་པ་ཚོ་ཡི་སྙིང་ལ་སྐྱོན་ཡོད་པའི་གནས་ཚུལ་ཤོད་ཀྱི་ཡོད་པ་དེ་བདེན་པ་ཡིན་མིན་ཁོང་ལ་སྐད་ཆ་དྲིས་པར། ཁོང་གིས་ཞིབ་འཇུག་གི་བརྒྱུད་ནས་དེའི་སྐོར་ལ་ཞིབ་འཇུག་བྱས་མེད་པ་དང་། འོན་ཀྱང་སྤྱིར་བཏང་རྒྱ་མི་རྣམས་བོད་དུ་འགྲོ་དུས་འཕྲོད་བསྟེན་གྱི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་པར་ངོས་འཛིན་བྱེད་ཀྱི་འདུག་སྤྱིར་བཏང་རྒྱ་ནག་གཞུང་གིས་བོད་ནང་ལས་ཀ་བྱེད་མཁན་གཏོང་དུས་རྒྱ་ནག་ནང་གི་ལས་བྱེད་པ་ལས་གླ་ཆ་ཆེ་བ་སྤྲོད་ཀྱི་ཡོད་པ་དང་། བོད་ནང་ལོགས་ནས་ཀྱང་མངའ་རིས་དང་ནག་ཆུ་སོགས་ས་བབ་མཐོ་ས་ལ་གཏོང་དུས་གླ་ཆ་དེ་ལས་ཆེ་བ་སྤྲོད་ཀྱི་ཡོད་པ་རེད། འོན་ཀྱང་ས་བབ་མཐོ་ས་ལ་ས་སྐྱེས་རྡོ་སྐྱེས་བྱས་པའི་བོད་མི་རྣམས་ས་བབ་མཐོ་ས་ལ་འཕྲོད་བསྟེན་ཡག་པོ་ཡོང་གི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། འབུམ་རམས་པ་རོ་ཆི་ལགས་ཀྱིས་ས་བབ་མཐོ་ས་ལ་སྡོད་མཁན་གྱི་སྤྱི་ཚོགས་ནང་ལ་ནད་ཚིལ་བསགས་པའི་མི་ཧ་ཅང་མང་པོ་མེད་པ་དང་། གནད་དོན་དེ་ནི་ཐ་ན་ཨ་མི་རི་ཀའི་ནང་ཁོང་སྡོད་སའི་ཁོ་ལོ་ར་ཌོ་ཡི་ནང་ལ་ཡང་དེ་ལྟར་ཡོང་གི་ཡོད་པར་འགྲེལ་བརྗོད་བྱེད་ཀྱི་འདུག་ཁོ་ལོ་ར་ཌོ་ནི་ཨ་མི་རི་ཀའི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནང་གི་ས་བབ་མཐོ་ཤོས་ཆགས་ཀྱི་ཡོད་པ་རེད། འགྲོ་བ་མི་དང་སེམས་ཅན་ཚང་མ་དུས་རབས་མང་པོ་ནས་ས་གནས་མི་འདྲ་བ་ལ་རང་སོ་སོའི་འཚོ་གནས་བྱེད་པ་དང་། ཁོར་ཡུག་དེ་ཡི་གནས་སྟངས་དང་རང་གི་ལུས་བར་ལ་འབྲེལ་བ་ཟབ་མོ་བྱུང་བའི་བརྒྱུད་ནས་ས་གནས་དེ་རང་གི་མིའི་རིགས་དེ་ས་ཆ་དེ་ལ་འཕྲོད་ཤུགས་ཡོང་གི་ཡོད་པ་ཞིག་རེད། དེ་ལྟར་ས་བབ་མཐོ་ས་ལ་ནད་ཚིལ་བསགས་པའམ་ཚད་ལས་བརྒལ་བའི་རྒྱགས་པ་ཆགས་པའི་མི་ཉུང་བ་ཡོད་པ་དེ་ལྟར་ན་ཡང་། འོན་ཀྱང་མི་ཚེའི་གོམས་གཤིས་ལ་འགྱུར་བ་སོང་ནས་སྲོལ་རྒྱུན་གྱི་ཟ་མ་མི་ཟ་བ་དང་སྲོལ་རྒྱུན་ནས་ས་གནས་དེ་ལ་ཡོད་པའི་ངལ་རྩོལ་གྱི་བྱ་བ་མི་བྱེད་མཁན་ཡིན་ན་དཀའ་ངལ་ཡོང་རྒྱུ་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། But of course, if you go from eating traditional Tibetan food རྒྱུག་མི་དགོས་པ་ལྟར་སྲོལ་རྒྱུན་གྱི་བོད་ཀྱི་ཟ་མ་བཞག་ནས་དེང་དུས་ཀྱི་མགྱོགས་ཟས་ཟ་མ་མེག་ཌོ་ནལ་གྱི་ཟ་མ་ལྟ་བུ་ཟ་བ་དང་། གང་དུ་སོང་ན་རླངས་འཁོར་ནང་བཏང་ནས་ལུས་རྩལ་མ་ཟད་པར་འཚོ་བར་གོམས་གཤིས་བརྗོད་པ་ཡིན་ན། ཁོར་ཡུག་ནང་ཡོད་པའི་ཕན་ཐོགས་དེ་ཡི་ནུས་པ་ཐོན་གྱི་མ་རེད། དེ་ལྟར་བྱེད་མཁན་མི་སུ་ཡིན་ན་ཡང་ནུས་པ་ངན་པ་ཡོང་གི་རེད། དེང་སྐབས་བོད་ནང་སྔར་མེད་པའི་དཀའ་ངལ་གསར་པ་ཞིག་ལ། བོད་མི་མང་པོ་དང་ལྷག་པར་དུ་གྲོང་ཁྱེར་དུ་སྡོད་མཁན་གྱི་མི་མང་པོའི་ལུས་རྒྱགས་པར་འགྱུར་བའི་དཀའ་ངལ་ཇེ་ཆེ་ནས་ཇེ་ཆེར་འགྲོ་བཞིན་ཡོད་པ་བོད་མི་རྣམས་ཀྱིས་བརྗོད་བཞིན་པ་ཞིག་རེད། སྨན་དོན་འབུམ་རམས་པ་དང་ཞིབ་འཇུག་པ་རོ་ཆི་ལགས་ཀྱིས་དཀའ་ངལ་འདི་སེལ་རྒྱུ་ལ་ཐབས་ལམ་གཅིག་ལས་མེད་པ་དེ་ནི་ཁོ་ཚོ་ཡི་ཟ་མ་ལ་འགྱུར་བ་གཏོང་དགོས་པ་དང་། ལུས་རྩལ་རྩེད་དགོས་པ་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། I mean, there are no obese Tibetan yak herders, right? Yes. But if that same person བོད་ནང་ལ་སེམས་ཅན་འཚོ་སྐྱོང་བྱེད་མཁན་འབྲོག་པ་རྣམས་ལ་མི་ཚེ་གསར་དག་པ་གཅིག་ཀྱང་མཐོང་རྒྱུ་ཡོད་མ་རེད། གལ་ཏེ་འབྲོག་པ་དེ་ཡིས་རང་གི་འཚོ་བ་ལ་འགྱུར་བ་བཏང་ནས་ལུས་གཡོ་འགུལ་མ་བྱས་པ་དང་མགྱོགས་ཟས་ཀྱི་ཟ་མ་དང་ཞག་ཚི་ཅན་གྱི་ཟ་མ་རྐྱང་རྐྱང་ཟོས་པ་ཡིན་ན། དེ་ནི་མི་དེ་ཡང་རྒྱགས་པ་ཆགས་འགྲོ་གི་རེད། ས་ཆ་གང་དུ་བསྡད་ན་ཡང་ཕན་གྱི་མ་རེད། གསན་མཁན་རྣམ་པ་ཚོ། གཟའ་འཁོར་རྗེས་མ་ལ་ང་ཚོས་མུ་མཐུད་ནས་བོད་མི་རྣམས་དང་ཟས་ཀྱི་འབྲེལ་བའི་འཕྲོད་བསྟེན་གྱི་སྐོར་དང་། དེ་བཞིན་ས་བབ་མཐོ་ས་ལ་མི་ཤ་རྒྱགས་པ་མི་ཆགས་པའི་རྒྱུ་མཚན་ཅི་འདྲ་བརྩིས་ནས་ཡོང་གི་ཡོད་པའི་སྐོར་ལ་ཁོང་ལ་དྲི་བ་ཞུས་པའི་ནང་དོན་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ནས་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ང་ཚོ་སླར་ཡང་མཇལ་ཡོང་། ད་ཚང་མ་ཚེ་རིང་། སོ་ཡ་ལ་གླུ་གཞས་ལས་རིམ་འདིའི་ནང་བོད་ཀྱི་ཨ་མ་ལགས་རྣམས་ལ་ཆེ་བསྟོད་ཀྱི་གླུ་གཞས་བཏང་བ་ཁག་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། འདི་VOAབོད་ཀྱི་གླུ་གར་ལས་རིམ་སོ་ཡ་ལ་ཞེས་པ་དེ་རེད། ལས་རིམ་ངོ་སྤྲོད་ཞུ་མཁན་བྱེ་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་སོ་ཡ་ལའི་གླུ་གཞས་ལས་རིམ་ནང་འཛམ་གླིང་ནུབ་ཕྱོགས་ཀྱི་ཨ་མའི་ཉིན་མོ་ཞེས་པ་བརྩི་སྲོལ་ཡོད་པ་དེ་བཞིན་ད་ཆ་འཛམ་གླིང་ཤར་ནུབ་གང་སར་རང་རང་སོ་སོའི་ཨ་མར་བཀའ་དྲིན་རྗེས་དྲན་ཞུ་བའི་ཆེད་དུ་སྲུང་བརྩི་ཞུ་གི་ཡོད་སྟབས། ང་ཚོ་བོད་མིའི་སྤྱི་ཚོགས་ནང་སྐྱེས་མ་ཞེས་བརྩེ་སེམས་དང་གུས་ཞབས་ཀྱང་ཆེན་པོ་ཞུ་གི་ཡོད་པ་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ཀྱང་རང་གི་སྐྱེས་མ་ལ་དྲིན་གཟོ་བའི་ཆེད་དུ་སུམ་ཅུ་རྩ་གསུམ་གྱི་ལྷ་ཡུལ་དུ་ཕེབས་ཏེ། གསུང་ཆོས་ཟླ་བ་གསུམ་རིང་སྩལ་རྗེས་སླར་ཡང་མི་ཡུལ་དུ་ཕེབས་ཏེ། ད་ལྟ་ང་ཚོས་ལྷ་བབས་དུས་ཆེན་ཞེས་སྲུང་བརྩི་ཞུ་གི་ཡོད་པ་དེ་ཡིན། བོད་མི་གཞས་པ་དང་གཞས་མ་ཁག་ཅིག་གིས་རང་གི་སྐྱེས་མ་ལ་ཆེ་བསྟོད་ཞུ་བའི་གླུ་གཞས་ཁག་ཅིག་རྒྱང་སྲིང་ཞུ་རྒྱུའི་ཐོག་མ་དེར། ཡུ་རོབ་འཇར་མན་ནང་གནས་སྡོད་གཞས་མ་རྟའུ་ཚེ་ལྷ་ནས་བུད་མེད་ཀྱི་ཐོབ་ཐང་དང་འབྲེལ་བའི་དྲིན་ཆེན་ཨ་མ་ཞེས་པ་དེ་གསན་རོགས་གནང་། ཡང་ལོ་རབས་80འི་ནང་བོད་ནང་སྐད་གྲགས་ཆེ་བའི་གཞས་པ་བྱམས་པ་ཚེ་རིང་ལགས་ཀྱིས་བཏང་བའི་བྱམས་སེམས་ཅན་གྱི་སྐྱེས་མ་ཞེས་པ་དེ་གསན་རོགས་གནང་། ལྷ་སའི་ནང་དེང་དུས་ནུབ་ཕྱོགས་པའི་རོལ་དབྱངས་ཐོག་ལ་མཁས་པ་རྡོ་རྗེ་ཞེས་པའི་བཛྲ་རོལ་དབྱངས་ཚོགས་པ་ནས་བཏང་བའི་དྲིན་ཆེན་ཨ་མ་ཞེས་པ་དེ་གཤམ་ལ་གསན་རོགས་གནང་། དེ་རིང་གི་ང་ཚོ་རེས་གཟའ་སྤེན་པའི་ཉིན་གྱི་དམིགས་བསལ་རླུང་འཕྲིན་ལས་རིམ་འདི་མཇུག་སྒྲིལ་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOA་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145་བོད་ཟླ་4་པའི་བོད་ཚེས་4་ཕྱི་ལོ་2018་ཕྱི་ཟླ་5་པའི་ཕྱི་ཚེས་19་རེས་གཟའ་སྤེན་པའི་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་དང་པོ་ནས་གཉིས་པ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། རང་གི་དེ། ད་འདི་དང་འབྲེལ་ནས་ཁོ་རང་གི་ད་ལྟ་རྒྱལ་བ་རིན་པོ་ཆེ་དགོངས་གཞི་དེ་གའི་ཅིག་ད་འཛམ་བུ་གླིང་རྒྱ་ཁྱབ་ལ་ཡོངས་ཁྱབ་ལ་ད་ཅིག་བྱམས་བརྩེ་སྤེལ་ཡག་གི་འདིའི་ལས་འགུལ་ཅིག་ག་འདྲས་སྤེལ་བ་ཡིན་ན་ཅིག་འདི་འདྲས་ཀྱི་དགོངས་གཞི་དང་འབྲེལ་ནས་ནི་དེ་རིང་། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སེམས་ཁམས་རིག་པའི་ཚན་རིག་པ་གྲགས་ཅན་ཞིག་དང་ལྷན་དུ་བརྙན་འཕྲིན་བརྒྱུད་ནས་འཛམ་གླིང་ཁྱོན་ཡོངས་སུ་བྱམས་བརྩེ་སྤེལ་ཐབས་ཀྱི་མདུན་སྐྱོད་ཅེས་པའི་བརྗོད་གཞིའི་ཐོག་ཏུ་བགྲོ་གླེང་མཛད་ཡོད་ཅིང་། གཤམ་ལ་རྒྱལ་མཚན་ཚེ་རིང་ལགས་ཀྱིས་༸གོང་ས་མཆོག་གི་སྐུའི་གསུང་སྒྱུར་བསྟན་འཛིན་ཚེ་དཔག་ལགས་སུ་བགྲོ་གླེང་དེའི་གནད་འགག་སོགས་ལ་བཅར་འདྲི་ཞུས་པའི་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་སོགས་ཀྱི་ནང་གནས་ཚུལ་སྤེལ་བར་གཞིགས་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དེ་རིང་རེས་གཟའ་པ་སངས་ཀྱི་ཞོགས་པ། བཞུགས་སྒར་གྱི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་བརྒྱུད་ཨ་རིའི་ཁ་ལི་ཧྥོར་ནི་ཡའི་མངའ་སྡེའི་གྲོང་ཁྱེར་སན་ཧྥ་རན་སི་སི་ཀོ་ནང་བཞུགས་མཁན་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་དང་སེམས་ཁམས་རིག་པའི་ཚན་རིག་པ་གྲགས་ཅན་ཕོལ་ཨེག་མན་མཆོག་དང་ལྷན། འཛམ་གླིང་ཁྱོན་ཡོངས་སུ་བྱམས་བརྩེ་གོང་འཕེལ་ཇི་ལྟར་གཏོང་དགོས་པའི་སྐོར་བགྲོ་གླེང་མཛད་པ་མ་ཟད། ཚན་རིག་པ་དང་སེམས་ཁམས་རིག་པ་བ། ཆོས་པ་དང་སློབ་ཕྲུག་སོགས་ཀྱིས་ཟུར་ཉན་ཡང་ཞུས་འདུག་དེ་ཡང་སྐབས་དེར་དོན་གཉེར་བ་ཁག་ཅིག་གི་དྲི་བར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བཀའ་ལན་ཡང་སྩལ་གནང་ཡོད་འདུག་ཡང་༸གོང་ས་མཆོག་གི་གསུང་སྒྱུར་སྐུ་ཞབས་བསྟན་འཛིན་ཚེ་དཔག་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་གནས་འདྲི་དང་ལེན་གནང་སྐབས། སེམས་ཁམས་རིག་པ་སྨྲ་བ་ཕོལ་ཨེག་མན་ནི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་དགོངས་གཞི། འགྲོ་བ་མིའི་གཞི་རྩའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་ལྡན་པ་ཡིན་པ་གོང་འཕེལ་ཡོང་ཐབས་ཆེད་འབད་བརྩོན་ཆེ་བསྐྱེད་གནང་བར་རྒྱབ་སྐྱོར་མཐའ་གཅིག་ཏུ་གནང་མཁན་ཞིག་རེད། ཕོལ་ཨེག་མན་གྱི་ད་ཅིག་རེ་བ་ལ་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡག་གི་ཁོ་རང་གི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་ཕྱག་ལས་གནང་གི་ཡོད་རེད་ལ། ད་ལྟ་ག་ཚོད་ཤེས་ཡོན་སྡེ་ཚན་གྱི་ནང་ལ་ཅིག་བཟང་པོའི་སྤྱོད་པའི་རིགས་དང་ཅིག་དེ་འདྲའི་རིགས་ཡང་སྤེལ་ཐབས་བྱེད་ཡག་དང་ཅིག་བྱམས་བརྩེ་གི་སྤེལ་ཐབས་བྱེད་གནང་ཡག་དང་དེ་འདྲའི་གི་ཐོག་ལ་ཁོ་རང་དམིགས་བསལ་གྱི་ཡང་ཅིག་དྲ་རྒྱའི་ཐོག་ལ་ད་ལྟ་Atlas of Emotions ཟེར་ནས་དེ་ཉིད་རྒྱལ་བ་རིན་པོ་ཆེ་རང་གི་དགོངས་གཞི་ཡིན་པ་བྱས་ཁོ་རང་གི་ལག་བསྟར་གནང་བྱས་ནས་སེམས་ད་མྱོང་ཚོར་གྱི་རིགས་ཀྱི་ད་ཅིག་ས་ཁྲ་ཟེར་ཡག་གི་འདི་འདྲའི་ལས་གཞི་ཅིག་སྤེལ་ཡོད་རེད་ལ། དེ་ནས་ད་འདི་རྒྱ་ཆེན་པོ་ཞིག་རེད། ཁ་སོར་དྲ་རྒྱའི་སྒང་ལ་ཕེབས་པ་ཡིན་ན་ནི་ཕར་ཚུར་སོ་སོ་རང་གི་ཅིག་མྱོང་ཚོར་ཚོར་བ་རིགས་ད་སེམས་ཀྱི་ཁ་སོར་མྱོང་བའི་ག་འདྲ་ག་འདྲ་ཡོང་གི་ཡོད་མེད་འདི་སྐོར་ལ་ཞིབ་ཕྲ་བཀའ་ཡ་ཡོད་པ་ཞིག་ཡོད་རེད་ལ། ད་འདི་དང་འབྲེལ་ནས་ཁོ་རང་གི་ད་ལྟ་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཡ་གཅིག་ད་འཛམ་བུ་གླིང་རྒྱ་ཁྱབ་ལ་ཡོངས་ཁྱབ་ལ་ད་ཅིག་བྱམས་བརྩེ་སྤེལ་ཡག་གི་འདིའི་ལས་འགུལ་ཅིག་ག་འདྲས་སྤེལ་བ་ཡོད་ན་ བྱས་ནས་འདི་འདྲའི་དགོངས་གཞི་དང་འབྲེལ་ནས་ཨ་ནི་དེ་རིང་ཚོགས་འདུ་འདི་དམིགས་བསལ་གྱི་དྲ་ཐོག་ནས་ང་ཚོ་བགྲོ་གླེང་གནང་ཡས་ཀྱི་ཚུགས་གནང་བ་རེད། ལགས་སེ། ཨ་ནི་སྐབས་དེ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་མཆོག་གིས་ཅིག་ལྗགས་ལན་གནང་གཙོ་ག་རེ་གནང་དགོས་ན། ད་ཡོངས་གྲགས་རྒྱལ་བ་རིན་པོ་ཆེ་གིས་དེང་སང་གསུང་བཞུགས་ཡས་དེ། དེང་དུས་ཀྱི་ཤེས་ཡོན་ད་ནུབ་ཕྱོགས་ཀྱི་ད་ཅིག་ག་ཚོད་རེད་ལམ་ལུགས་དང་འབྲེལ་བའི་ཤེས་ཡོན་འདི་ཕྱི་དངོས་པོ་ཡར་རྒྱས་ཧ་ལམ་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་མ་གཏོགས་ནང་གི་ཅིག་མིའི་བཟང་པོའི་གི་ཡོན་ཏན་གྱི་རིགས་འདི་ཡར་རྒྱས་བཏང་ཡ་དཔེར་ན་ད་ཅིག་ང་རང་ཚོ་མི་ཡིན་པའི་ཆ་ནས་ད་ཅིག་སྐྱེས་ཙམ་ནས་ཨ་ནི་ཨ་མའི་ཅིག་བྱམས་བརྩེ་དང་ནུ་ཞོའི་འོག་ལ་འཚོ་བ་འདི་ལ་བརྟེན་ད་ཅིག་བྱམས་བརྩེའི་གི་ཅིག་བག་ཆགས་ཟེར་བ་རེད། ད་ཅིག་ས་བོན་འདི་ང་རང་ཚོ་ཐོག་མ་ཉིད་ནས་ད་ཅིག་ཡོད་པ་ཅིག་ལ་ཨ་ནི་ཡར་འཚར་ལོངས་སློབ་གྲྭ་དང་དེ་ཚོ་ལ་བསྐྱོད་པ་ལ་བརྟེན་ནས་ཡར་ད་ཅིག་མི་འཚར་ལོངས་བྱེད་པའི་སྐབས་ལ་ཨ་ནི་འདིའི་རིགས་འདི་བཟང་པོའི་ཡོན་ཏན་ད་ཅིག་མི་བཟང་པོ་བྱེད་ཡ། བྱམས་བརྩེ་ལྡན་པ་བྱེད་ཡ་དང་ཅིག་དྲང་པོ་བྱེད་ཡ་དང་དེ་ཚོའི་རིགས་དེ་ཡོན་ཏན་མང་པོ་ཅིག་སྣང་མེད་ཆགས་བྱས་ནས་གང་ལྟར་དེ་བག་ལ་ཕར་བཞག་པའི་བཟོ་འདྲ་ཆགས་བྱས་ནས་འདི་སྣང་ཆུང་ཤོར་བ་དེ་ག་ནི་འཛམ་བུ་གླིང་ནང་ལ་དཀའ་ངལ་མང་པོ་ཅིག་འཕྲད་དང་འཕྲད་བཞིན་པ་རེད་བ་ལ། འོ་འདི་ཡིན་ཙང་ཨ་ནི་ད་ཅིག་དེང་དུས་ཀྱི་ཤེས་ཡོན་གྱི་ལམ་ལུགས་ནང་ལ་བྱམས་བརྩེའི་ནང་གི་ད་ཅིག་ང་དེང་སང་ཐ་སྙད་བྱས་པ་ཡིན་ན། ནང་གི་རིན་ཐང་ཟེར་བ་ལ་རིན་ཐང་དེ་ཚོ་ཨ་ནི་བྱམས་བརྩེ་དང་ད་ཅིག་དྲང་བདེན་དང་དེ་ཚོའི་རིགས་དེ་ཚོ་གསུང་གི་ཡོད་རེད། འོ་དེ་ཚོ་ད་ཅིག་ཤེས་ཡོན་སྡེ་ཚན་ནང་ལ་ཕར་བཅུག་ཐབས་ག་འདྲས་གནང་དགོས་ཀྱི་ཡོད་ན་འོ་དེའི་ཐོག་ལ་ནི་ཡིན་གཅིག་མིན་གཅིག་ནི་ཤུགས་སྐྱོན་དགོས་ཡ་ཞིག་དེའི་བཀའ་སློབ་དེ་ཡང་སེ་ཡང་སེ་ད་གནང་གི་ཡོད་པ་ནང་བཞིན་ད་རིང་ཡང་བགྲོ་གླེང་འདི་ནང་ལ་དམིགས་བསལ་གྱི་དེའི་ཐོག་ལ་ནི་གསུངས་གནང་སོང་ལ། ལགས་སོ། ཨ་ནི་དེ་བསྟན་འཛིན་པ་ལགས་ད་ད་ལྟ་བར་དུ་བསྟན་འཛིན་པ་ལགས་ནང་ཅིག་རྒྱལ་བ་རིན་པོ་ཆེ་མཆོག་གི་དེ་འདྲའི་ཚན་རིག་དང་བགྲོ་གླེང་ཐོག་ལ་ཅིག་གསུང་སྒྱུར་གནང་ག་དང་འདྲ་མང་པོ་ཞིག་ཕེབས་ཚར་བ་རེད། དེ་འདྲའི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་ཚན་རིག་མཉམ་དུ་ཡ་ད་ཤུགས་ཆེ་ད་ལྟ་གོང་གསུངས་ནང་བཞིན་བྱས་ཨ་ནི་ཅིག་བྱམས་བརྩེ་ད་ཅིག་མི་འཛམ་གླིང་ལ་ཡ་དེ་ཞབས་འདེགས་ག་འདྲ་ཞུ་ཐུབ་ཀྱི་ཡོད་མེད་འདི་ཅིག་གོང་མཐོར་བཏང་ཡ་ལ་ཡ་ད་ཅིག་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་ད་གང་བྱས། ང་ཚོ་ཅིག་བོད་ཀྱི་ལོ་རྒྱུས་ནང་ལ་ཡང་བྱུང་མ་མྱོང་བའི་ཅིག་འབད་བརྩོན་ཆེན་པོ་ཞེ་པོ་ཅིག་གནང་བྱས་ད་གང་ཅིག་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་བཞེས་བྱས་ཞེ་པོ་ཅིག་འབད་བརྩོན་གནང་སྐོར་ད་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཕྱག་རྩོམ་གནང་བའི་ད་ཅིག་རྡུལ་ཕྲ་རབ་ཁོ་ནའི་སྟེང་གི་འཇིག་རྟེན་ཟེར་འདིའི་ནང་ལ་ཅིག་གང་ལྟར་སེམས་ཁམས་རིག་པའི་ཐོག་ལ་མང་པོ་ཞེ་པོ་ཅིག་གསུངས་འདུག་ཨང་། དེ་བསྟན་འཛིན་པ་ལགས་ད་ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་གིས་ད་འདི་འདྲའི་འབད་བརྩོན་གནང་བ་དེ་ཚོའི་ཐོག་ལ་ཅིག་གྲུབ་འབྲས་ཅིག་ག་ག་ཚོད་ཅིག་ཐོན་པ་ང་རང་ཚོ་ངོས་འཛིན་གནང་གི་ཡོད་ན། ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་གི་རྩ་བའི་གསུང་ཡ་འདི་དགོངས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད་པ་ལ། ལགས་རེད། ཨ་ནི་ད་ཅིག་མང་པོ་ཅིག་གི་བློ་ལ་ཤོང་ཁག་པོ་ཡ་ཡོད་ཀྱི་རེད་ཕལ་ཆེར། ད་ག་རང་། ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ད་ཅིག་ག་པར་ཕེབས་པ་ཡིན་ནའི་བཀའ་སློབ་གནང་ཡ་དེ་ཡོངས་གྲགས་ད་ཅིག་ག་སོ་རེད། རྒྱལ་བ་རིན་པོ་ཆེ་རང་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་ཐོག་ལ་དང་ད་ཉེ་ཆར་ནས་རྒྱ་གར་ནང་ལ་དམིགས་བསལ་གྱི་རྒྱ་གར་གྱི་གནའ་བོའི་རིག་གཞུང་སླར་ཡང་རྒྱ་གར་ལུང་པ་རང་གི་ནང་ལ་ཐོན། ད་ལྟའི་རྒྱ་གར་ལུང་པའི་ནང་ལ་ཅིག་སླར་གསོ་གནང་དགོས་ཡ་དེའི་ཐོག་ལ་བཀའ་སློབ་ནན་པོ་གནང་དང་གནང་བཞིན་པ་རེད། ཨ་ནི་ད་ལྟ་ཅིག་ཡོངས་གྲགས་ཀྱི་རྒྱལ་བ་རིན་པོ་ཆེ་གིས་གནང་ཡ་གི་ད་ཅིག་ག་སོ་རེད། དེ་ཐུགས་བསྐྱེད་དམ་བཅའ་གསུམ་འདིའི་ཐོག་ལ་ཤུགས་སྐྱོན་མཁན་ད་འཛམ་གླིང་ད་ཅིག་ཡུལ་གྲུ་ག་ས་ག་ལ་ཕལ་ཆེར་མང་པོ་ཅིག་ཡོད་རེད་ལ། དངོས་སུ་ཐོན་དང་མ་ཐོན་གྱི་ཁྱད་པར་ཡིན་གྱི་རེད་མ་གཏོགས། ལྷག་པར་དུ་ད་ད་ལྟ་ཨ་མི་རི་ཀའི་ནང་དུ་བ་ཡིན་པ་ཡིན་ན། ཨ་མི་རི་ཀའི་ད་ལྟ་ཀ་ལི་ཧྥོར་ནི་ཡའི་མངའ་སྡེའི་ནང་ལོགས་ལ་ད་ལྟ་ག་ས་གྲོང་ཁྱེར་གཅིག་ཨ་ན་ཧའིམ་ཞུ་མཁན་གྲོང་ཁྱེར་འདིའི་ངོས་ནས་ཡང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རང་ལ་གཞི་བཞག་པའི་ཐོག་ནས་ཁོ་རང་ཚོ་གི་བྱམས་བརྩེ་ད་ལྟ་དེ་མངའ་སྡེ་ག་ས་གྲོང་ཁྱེར་རང་གི་མིང་དེ་ལ་ཁོ་རང་ཚོ་ད་ཅིག་མིང་འབོད་སྟངས་དེ་སེམས་པ་བཟང་པོ་བྱེད་ཡ་གི་གྲོང་ཁྱེར་ཟེར་མཁན་འདྲ་ཀའིན་ཌི་ནེ་སི་ཟེར་ཡ། City of Kindness ཞེས་ནས་འདུག་མི་ལ་ཕན་སེམས་བྱེད་ཡ་དེ་རེད་ལ། ལགས་སོ་ལགས་སོ། ཕན་སེམས་གནང་ཡ་དང་དེའི་གི་གྲོང་ཁྱེར་ཁོ་རང་མིང་ལ་ད་ཅིག་ཕན་སེམས་ཅན་པའི་གྲོང་ཁྱེར་ཟེར་ནས་མིང་བཏགས་པ་ནང་བཞིན་བྱས་བྱས་ནས་ཨ་ནི་སློབ་གྲྭ་ཁག་དང་སློབ་གྲྭའི་དགེ་རྒན་དེ་མ་ཡིན་པའི་དེ་བཞིན་ཕལ་ཆེར་ཕ་མ་དང་འབྲེལ་ཡོད་ག་རེ་སུ་ལ་ཡིན་པ་ཡིན་ནའི་ཚང་མས་གི་ད་ཅིག་ག་སོ་ལ་མཉམ་རུབ་བྱས་བྱས་ནས་ཨ་ནི་ཅིག་ཕྲུ་གུ་ད་ཅིག་སློབ་ཕྲུག་ཚོ་ལ་གསོ་སྐྱོང་བྱམས་ག་སོ་ལ་བཟང་པོའི་ཡོན་ཏན་དེ་ཚོ་འཇགས་ཐབས་བྱེད་ཡ་གི་གསོ་སྐྱོང་བྱེད་ཡ། མི་ལ་ཅིག་ཁ་ཐུག་ཁ་ཐུག་ག་སོ་རེད་ཕན་ཐོགས་ག་འདྲས་བྱེད་ཐུབ་པ་བྱེད་དགོས་ཡ་ད་དེ་ཚོའི་གི་ལས་འགུལ་སྤེལ་བྱས་ནས་ཨ་ནི་གནང་བཞིན་པ་རེད། ལགས་སོ། དེའི་སྒང་ལ་ད་ལྟ་ཨ་མི་རི་ཀའི་རང་གི་ནང་ལ་རྒྱལ་བ་རིན་པོ་ཆེ་ཡོངས་གྲགས་འདུག་ག་བ་ཡིན་ནའི་གསུང་ཞུ་ཡ་གཅིག་ནི་ད་ལྟ་ཀེན་ཊ་ཀི་མངའ་སྡེའི་ནང་ལ་ལུའི་ཝིལ་ཞུ་མཁན་གྲོང་ཁྱེར་ཅིག་ཡོད་རེད། དེའི་གི་གྲོང་ཁྱེར་གི་ད་འགོ་གཙོ་གང་ལྟར་མེ་ཡར་ཞུ་དགོས་རེད་པས། ཁོ་རང་གྷི་རེག་ཧྥི་ཤར་ཞུ་མཁན་ཅིག་ཡོད་རེད། ཁོ་རང་གི་གྲོང་ཁྱེར་འདི་གི་མིང་ལ་ཨ་ནི་བྱམས་བརྩེའི་གྲོང་ཁྱེར་ཟེར་ནས་ ད་City of Compassion ཟེར་ཞུ་གི་ཡོད་རེད། འོ་འདི་འདི་འདྲའི་གི་མཚན་བཏགས་པ་ནང་བཞིན་ཨ་ནི་ཁོ་རང་ཚོ་ངོས་ནས་ད་ཅིག་སློབ་གྲྭ་དང་དེ་སྤྱི་ཚོགས་རང་གི་ནང་ལ་ཁྱོན་ཡོངས་ནས་གང་ལྟར་ཅིག་བྱམས་བརྩེ་སྤེལ་ཐབས། ད་ཅིག་ཤེས་ཡོན་དེ་དེབ་ཐོག་ད་དཔེ་ཐོག་རྐྱང་པ་ནས་མ་ཡིན་པ་དངོས་སུ་ལག་ལེན་གྱི་ཐོག་ནས་དེ་འདྲའི་གི་བཟང་པོའི་ཡོན་ཏན་རིགས་སྦྱང་ཐབས་དང་ཕྲུ་གུ་ལ་ད་ཅིག་སློབ་ཕྲུག་ཚོ་ལ་དེ་འདྲའི་སྤེལ་བ་ལ་བརྟེན་ནས་ཨ་ནི་སློབ་ཕྲུག་ཚོའི་སེམས་ལ་ཅིག་ག་ཚོད་ཕན་རླབས་ཡོང་གི་ཡོད་མེད་དེ་ཚོ་ཉམས་ཞིབ་བྱས་བྱས་ནས་ད་ལྟ་བར་དུ་ད་གྲོང་ཁྱེར་ད་ཅིག་དེ་འདྲའི་གཉིས་ཀྱི་ནང་ལ་དམིགས་བསལ་གྱི་ཁོང་ཚོ་ལས་འགུལ་སྤེལ་ཕྱིན་དེ་འདྲའི་ཨ་མི་རི་ཀ་དུ་བ་གནང་བཞིན་པ་རེད། ཨ་ནི་དེ་མ་ཡིན་པའི་ད་ཅིག་ཆེས་མཐོའི་སློབ་གྲྭ་ཁག་གི་ནང་ལ་ཡིན་ན་དཔེར་ན་ཨ་མི་རི་ཀའི་ཨེམ་རི་མཐོ་སློབ་གཙུག་ལག་མཐོ་སློབ་ནང་ལ་ཡིན་པ་ཡིན་ན་ད་ང་ཚོའི་དེ་བ་ནི་ད་ཅིག་རྒྱ་གར་གྱི་མི་སེར་ཡིན་བསྡད་ཡིན་པ། ཨ་ནི་དེ་སྔ་རྒྱ་གར་གྱི་མི་སེར་ཡིན་བསྡད་པ། ཁུ་ནུ་ཁུལ་ནས་ཡིན་བསྡད་པ་ད་ལྟ་དགེ་བཤེས་བློ་བཟང་བསྟན་འཛིན་ལགས་གཙོས་པའི་ཨ་ནི་ཁོ་རང་གི་དབུ་ཁྲིད་ནས་ཨ་ནི་ཕ་གིའི་ད་ལྟ་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྤེལ་ཐབས་འདི་མཐོ་སློབ་རང་གི་ནང་ལ་སློབ་ཚན་ལ་བཅུག་བྱས་ནས་གནང་ཡ། དེ་མ་ཡིན་པའི་ད་ཅིག་དེ་འདྲའི་གི་ཅིག་བཀའ་སློབ་གནང་བཞག་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་མཁན་ཡང་ཕྱི་རྒྱལ་ཨ་མི་རི་ཀའི་མི་གཞན་པ་དེ་འདྲའི་ལས་ཕྱག་ལས་གནང་བྱས་ནས་ཁོ་རང་ཚོ་ངོས་ནས་ཡང་ཚོགས་པ་འདྲ་མ་འདྲ་སློབ་གྲྭ་འདྲ་མ་འདྲ་དེ་འདྲའི་ལ་ཕར་ཚུར་ཕེབས་བྱས་ནས་ཡང་སྤེལ་ཐབས་གནང་ཡ་ད་ཅིག་ཁ་སོ་བཟང་པོའི་ཡོན་ཏན་དེ་ཚོ་ཆོས་དང་མ་འབྲེལ་བའི་ཐོག་ནས་སྤེལ་ཐབས་གནང་ཡ་དེ་ཚོ་ལས་འགུལ་དུ་སྤེལ་དང་སྤེལ་བཞིན་པ་ཡིན་པ་ཞིག་གསལ་པོ་རེད་ལ། ལགས་སོ། ལགས་སོ། ཨ་ནི་སྐུ་གསུང་རྒྱུ་དེ་ནི་ཚེ་བ་ལ་དེ་འདྲ་ཞིག་ཐུགས་རྗེ་གནང་ཞུ་མི་འདྲ་ན། ལགས་ལགས་སོ། ལགས་སོ། ཁོང་དང་བཅར་ཞུ་དེ་ནི་བཞུགས་སྒར་སྡོད་པའི་སྐུ་གསུང་རྒྱུ་དེ་ནི་ཚེ་བ་ལ་རེད། དེ་ནི་ཚེ་བ་ལ་སླར་ཐུགས་རྗེ་གནང་ཞུ་གི་ཡིན། ལགས་ལགས་སོ། ལགས་སོ། བཀའ་དྲིན་ཆེ། ལགས་སོ། ཞུ་ལགས་སོ། ཨ་མི་རི་ཀ་དང་བྱང་ཀོ་རི་ཡ་དབར་རིང་མིན་སྤྱི་ཟླ་6པའི་ཚེས་12ཉིན་སིང་ག་པུར་ནང་འཚོགས་རྒྱུའི་རྡུལ་ཕྲན་གནད་དོན་སྐོར་གྱི་ཆེས་མཐོའི་ལྷན་ཚོགས་ཀྱི་གྲ་སྒྲིག་བྱ་རྒྱུའི་དོན་དུ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇའེ་ཨིན་ཟླ་བ་འདིའི་ཚེས་22ཉིན་རྒྱལ་ས་ཝ་ཤིང་ཏོན་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་དང་མཇལ་འཕྲད་གནང་རྒྱུ་ཡིན་པ་དང་། བྱང་ཀོ་རི་ཡའི་ཆེས་མཐོའི་ལྷན་ཚོགས་ནས་གྲོས་མོལ་ཕྱིར་འཐེན་བྱ་རྒྱུའི་སྡིགས་སྐུལ་བྱས་པའི་རྗེས་སུ་འཆར་ཅན་གོ་བསྡུར་གནང་རྒྱུའི་གནས་ཚུལ་ཞིག་ཡིན་པ་དེ་ད་ཆ་ཛ་དྲག་གི་བར་འདུམ་ཚོགས་ཐུན་ཞིག་ལ་འགྱུར་སྲིད་པའི་སྐོར་རྒྱལ་ས་སེའུལ་ནས་གསར་འགོད་པ་བྷི་རི་ཡན་པར་ཏཱན་གྱིས་སྤེལ་བའི་གནས་ཚུལ་དེ་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། ཁོང་ཚོས་ཡིད་ཆེས་བྱེད་ཐུབ་རྒྱུ་མིན་པའི་སྐོར་བརྗོད་པའི་བྱང་ཀོ་རི་ཡའི་གཞུང་དང་མཉམ་ཞི་བདེའི་གྲོས་མོལ་མཇུག་སྐྱེལ་བྱེད་རྒྱུའི་སྲིད་འཛིན་མུན་ཇའེ་ཨིན་ཡི་འབད་བརྩོན་དེར་ངོ་རྒོལ་བྱ་རྒྱུར་ལྷོ་ཀོ་རི་ཡའི་རྙིང་ཞེན་ལྟ་འཛིན་པ་འགའ་ཞིག་གིས་ཁ་སང་རེས་གཟའ་པ་སངས་ཉིན་རྒྱལ་ས་སེའུལ་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་མདུན་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད་འདུག། སྐབས་དེར་ངོ་རྒོལ་འདུ་འཛོམས་གོ་སྒྲིག་བྱེད་མཁན་ཇུན་ཧི་ལི་ཡིས་ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་སྐོར་ཁོང་ཚོའི་སྐད་ཆ་གསལ་ཁ་མེད་པ་ཁོ་ན་ཤོད་ཀྱི་ཡོད་པ་དང་། ང་རང་ལ་སེམས་ཁྲལ་ཆེ་ཤོས་དེ་ནི་ཀིམ་ཇོང་ཨུན་དང་སྲིད་འཛིན་མུན་བར་གྱི་ཕྱི་གསལ་ནང་གསལ་མེད་པ་དེ་ཡིན་པའི་སྐོར་རྔམ་སྟོན་ཁྲོམ་སྐོར་གོ་སྒྲིག་བྱེད་མཁན་ཇུན་ཧི་ལི་ཡིས་བརྗོད་ཡོད་པ་རེད་འདུག། འོན་ཀྱང་ལྷོ་ཀོ་རི་ཡའི་མི་ཧ་ཅང་མང་པོ་ཞིག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་བར་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་གྲོས་མོལ་ལ་མཐུན་རྐྱེན་སྦྱོར་རྒྱུར་སྲིད་འཛིན་མུན་ཇའེ་ཨིན་ཡིས་ཕྱི་འབྲེལ་འབྲེལ་ལམ་གྱི་འབད་བརྩོན་མུ་མཐུད་གནང་བ་དེར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད་འདུག། ཉེ་ཆར་སྐོང་ཚོགས་བྱས་པའི་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་ལྷན་ཚོགས་སྐབས་ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུར་སྲིད་འཛིན་མུན་ཇའེ་ཨིན་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་ངེས་གཏན་ཐོབ་ཡོད་པ་དང་། ཕྱི་ཟླ་6པའི་ཚེས་12ཉིན་སིང་ག་པུར་ནང་ཐུག་འཕྲད་སྐབས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་གྱི་ལས་འཆར་མེད་པ་བཟོ་རྒྱུའི་སྐོར་ཌོ་ནལ་ཏྲམ་དང་ཀིམ་ཇོང་ཨུན་གཉིས་བར་གནད་དོན་ཐོག་རྒྱས་པ་དང་ཞིབ་ཕྲའི་མོས་མཐུན་གྱི་གྲོས་མོལ་གནང་རྒྱུའི་སྒོ་མོ་ཕྱེ་ཡོད་པ་རེད། དེ་ལྟར་ཡིན་ནའང་བྱང་ཀོ་རི་ཡ་ཕྱོགས་ནས་ཕྱོགས་གཅིག་རྐྱང་པའི་རྡུལ་ཕྲན་གོ་མཚོན་མེད་པ་བཟོ་དགོས་ཡོད་པ་ཨ་མི་རི་ཀའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་ཇོན་བོལ་ཏོན་ཡིས་གསུངས་པའི་སྟབས་བསྟུན་མི་བྱེད་པའི་ལངས་ཕྱོགས་དང་། དེའི་ལན་དུ་བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་དང་གྲོས་མོལ་འཕར་མ་བྱ་རྒྱུ་ཕྱིར་འཐེན་བྱས་པ་དང་། ཨ་མི་རི་ཀ་དང་བྱ་རྒྱུའི་ཆེས་མཐོའི་ལྷན་ཚོགས་དེ་ནས་ཕྱིར་འཐེན་བྱ་རྒྱུའི་སྡིགས་སྐུལ་བྱས་པ་དེ་ཡིས་ཕྱི་འབྲེལ་འབྲེལ་ལམ་ཡར་རྒྱས་འགྲོ་རྒྱུའི་རེ་བ་ལ་ཉེན་ཁ་བཟོས་ཡོད་པ་རེད། རྡུལ་ཕྲན་གྱི་གྲོས་མཐུན་དེ་ཡིས་ཀིམ་ཇོང་ཨུན་གྱི་གཞུང་ཞན་དུ་འགྲོ་རྒྱུ་མིན་པ་དང་། དེ་བས་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་སྲིད་འཛིན་ཌོ་ནལ་ཏྲམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ལ་ངེས་གཏན་བཟོས་ཡོད་པ་རེད། འོན་ཀྱང་མཐུན་གྲོས་གང་ཞིག་ཐག་གཅོད་མ་བྱུང་གོང་སྲིད་འཛིན་ཏྲམ་དང་ཀིམ་ཇོང་ཨུན་ཐུག་ནས་རྒྱུན་ལྡན་མ་ཡིན་པའི་ཕྱི་འབྲེལ་འབྲེལ་ལམ་གྱི་ཐབས་ཇུས་ལག་བསྟར་ཐད་འགོ་ཁྲིད་གཉིས་ཀྱི་གཞུང་སོ་སོའི་ནང་ཡོད་པའི་ལྟ་བ་མཁྲེགས་འཛིན་པ་ཚོས་སྣང་མེད་བསྐྱུར་འཇོག་བྱ་རྒྱུའི་ཉེན་ཁ་ཡོད་པ་རེད། རྒྱལ་ས་ཝ་ཤིང་ཊོན་ནང་རིང་མིན་སྲིད་འཛིན་ཌོ་ནལ་ཊམ་དང་མཇལ་འཕྲད་གནང་རྒྱུ་ཡིན་པ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཡིས་ཀིམ་ཇོང་ཨུན་གྱི་གཞུང་ལ་གཏན་འཇགས་འགན་སྲུང་དང་དཔལ་འབྱོར་ངལ་སེལ་དགོས་མཁོ་མཁོ་སྤྲོད་བྱས་པའི་བརྒྱུད་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་སྒྲུབ་ཐབས་སུ་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་བར་མི་མཐུན་པ་བར་འདུམ་གནང་རྒྱུའི་ཐབས་ཤེས་གནང་རྒྱུ་ཡིན་པའི་སྐོར་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཡིས་གསུངས་ཡོད་པ་རེད་འདུག། འོན་ཀྱང་བྱང་ཀོ་རི་ཡས་ལྷོ་ཀོ་རི་ཡའི་ཐོག་ཚིག་རྩུབ་ཆེ་བའི་ལངས་ཕྱོགས་ཤིག་འཛིན་བཞིན་ཡོད་པ་དང་། ད་ལྟ་བྱ་བཞིན་པའི་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དམག་སྦྱོང་དེར་སྐྱོན་བརྗོད་བྱས་ཏེ། ལྷོ་ཀོ་རི་ཡའི་གཞུང་ནས་རྨོངས་པ་ཅན་དང་གོ་མ་ཆོད་པ་ཞིག་ཡིན་པའི་སྐོར་གྲོས་སྒྲིག་པ་མཐོ་རིམ་ཞིག་གིས་གསུངས་ཡོད་པ་མ་ཟད། ལྷོ་བྱང་ཀོ་རི་ཡ་ནང་ཁུལ་གྱི་གྲོས་མོལ་ཡང་མཚམས་འཇོག་བྱ་རྒྱུའི་སྡིགས་སྐུལ་བྱས་ཡོད་པ་རེད། ཆེས་མཐོའི་ལྷན་ཚོགས་ཀྱི་གྲུབ་འབྲས་གང་ཞིག་ཡོང་མིན། ཆེས་མཐོའི་གླེང་སྟེགས་ཟེར་བའི་ཞིབ་འཇུག་བསྟི་གནས་དེའི་དབུ་འཛིན་ནས་རྒྱ་ནག་གི་རྒྱུད་གཅིག་དང་ལམ་གཅིག་ཟེར་བ་དེ་ནི་སྒེར་གཅོད་ཀྱི་སྲིད་དབང་སྲུང་སྐྱོབ་དང་དམངས་གཙོ་གཏོར་བཤིག་བྱེད་རྒྱུ་དེ་ཡིན་པའི་གསལ་སྟོན་གནང་བའི་སྐོར་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་གི་གསར་འགོད་པ་སུའུ་ཡུས་ཀྱིས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ། ལིའུ་ཞ་ནི་སྙན་ངག་པ་ཞིག་དང་སྒྱུ་རྩལ་པ་ཞིག་ཡིན་ལ། ཡང་ཁོ་མོ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་ལིའུ་ཞའོ་པོ་ཡི་བཟའ་ཟླ་ཡིན་པས། སྤྱི་ལོ་2010ལོ་ནས་བཟུང་ལིའུ་ཞ་རྒྱ་ནག་དབང་འཛིན་པས་མི་ལུས་ཀྱི་རང་དབང་བཀག་སྡོམ་བྱས་ནས་བཟང་བཙོན་གྱི་གནས་སྟངས་ཤིག་གི་འོག་ལ་ཡོད་པ་རེད། གཟའ་འཁོར་འདིའི་ནང་འཛམ་གླིང་གི་ས་གནས་ཁག་གི་སྒྱུ་རྩལ་པ་བཅུ་ཕྲག་ཁ་ཤས་ཀྱིས་སྙན་ངག་གི་གཞས་དང་དེ་དག་སྐད་གསང་མཐོན་པོས་ཀློག་པ་སོགས་ཀྱི་ཐབས་ཤེས་ལ་བརྟེན་ནས་ལིའུ་ཞ་གློད་གྲོལ་གཏོང་དགོས་པའི་རྒྱ་ནག་གཞུང་ལ་འབོད་སྐུལ་བྱས་པའི་རྗེས་ལ་ཡང་། པེ་ཅིན་གྱིས་མུ་མཐུད་ནས་ལིའུ་ཞ་ཡི་གནད་དོན་དེ་རྒྱ་ནག་ནང་ཁུལ་གྱི་གནད་དོན་ཞིག་རེད་ཞེས་བཤད་ནས་བརྗོད་དོན། ལིའུ་ཞ་ནི་རྒྱ་ནག་གི་སྤྱི་འབངས་ཤིག་ཡིན་པས། རྒྱ་ནག་སྲིད་གཞུང་གིས་སོ་སོའི་ཁྲིམས་ལུགས་གཞིར་བཞག་གིས་ཁོ་མོའི་ཕྱི་འགྲོ་ནང་སྡོད་ཀྱི་གནད་དོན་ང་ཚོས་ཐག་གཅོད་བྱེད་ཀྱི་རེད་ཞེས་དང་། ཡང་རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་པ་ལུའུ་ཁང་གིས་གསར་འགོད་ཚོགས་འདུའི་ཐོག་བརྗོད་དོན། རྒྱ་ནག་གིས་ལིའུ་ཞ་རྒྱ་ནག་ནས་ཁ་བྲལ་དུ་བཅུག་མིན་དང་། ཡང་ན་ལིའུ་ཞ་པེ་ཅིང་ལ་སྡོད་པའི་རིང་མི་ལུས་ཀྱི་རང་དབང་གི་གནད་དོན་ཐད་སྐད་ཆ་དྲིས་པ་ཡིན་ན། འབྲེལ་ཡོད་ཀྱི་གནད་དོན་དེ་རྒྱ་ནག་གི་ཁྲིམས་འཛིན་ཁྱབ་ཁོངས་ནང་གི་གནད་དོན་ཞིག་ཡིན་པའི་གསལ་སྟོན་བྱས་ཡོད་པ་རེད། འདི་ལོའི་ཟླ་བ་དང་པོའི་ནང་གོང་མཚུངས་ཀྱིས་རྒྱ་ནག་ཕྱི་འབྲེལ་ཁང་གི་གསར་འགོད་ཚོགས་འདུའི་ཐོག་མགྲིན་ཚབ་པ་ལུའུ་ཁང་གིས་གསར་འགོད་པར་བརྗོད་དོན། ལིའུ་ཞ་ནི་རྒྱ་ནག་གི་སྤྱི་འབངས་ཤིག་ཡིན་པས། ཁྲིམས་ལུགས་ནང་ཡོད་པའི་རང་དབང་མཐའ་དག་ཡོད་པ་ཤོད་མི་དགོས་པ་ཞིག་རེད་ཞེས་ལན་འདེབས་བྱས་ཡོད་པ་རེད། འོན་ཀྱང་ལིའུ་ཞ་ཡི་གྲོགས་པོས་གསལ་སྟོན་བྱས་པར། བཟང་བཙོན་ནང་བཞག་པའི་ལིའུ་ཞ་ནི་ལུགས་དང་མི་མཐུན་པའི་ལྟ་ཞིབ་འོག་མི་ལུས་དང་བསམ་བློ་འཐོར་ཞིག་འགྲོ་བའི་གནས་ལ་གྱར་ཡོད་པ་རེད་ཞེས་དང་། ཡང་ཁོང་ནས་བརྗོད་དོན། Lu Kang's comment is ridiculous. You know, whatever lie works on a given day. ལུ་ཁང་གི་བཤད་སྟངས་ནི་ཁུངས་ལུང་མེད་པ་དང་། ཁོང་ཚོས་ཡིན་ནའི་འོས་ཤིང་འཚམ་ཐབས་ཀྱི་རྒྱུ་མཚན་འཚོལ་ཞིབ་བྱེད་ཀྱི་ཡོད་པ་རེད་ཞེས་དང་། ཡང་ལི་ཀྲི་སན་གྱིས་རེས་གཟའ་ཕུར་བུའི་ཉིན་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་ལ་གསུངས་དོན། ཁོང་ཚོས་ལིའུ་ཞ་བཟང་བཙོན་ལ་བཞག་པའི་སྐབས་ལིའུ་ཞ་ནི་རང་དབང་རེད་ཞེས་ཤོད་ཀྱི་ཡོད་པ་དང་། ཡང་མི་ཚོས་ལིའུ་ཞ་རང་དབང་གི་ཕྱིར་འགྲོ་མི་བྱེད་པའི་རྒྱུ་མཚན་ག་རེ་ཡིན་མིན་སྐད་ཆ་དྲིས་སྐབས། ཁོང་ཚོས་བརྗོད་དོན་དེ་ནི་སྲིད་གཞུང་གི་གཏན་འཁེལ་རེད་ཟེར་བཤད་ཀྱི་ཡོད་པ་རེད། ངའི་ངོས་འཛིན་ལ་དེ་རིང་ཁོང་གི་གཏམ་བརྗོད་ལ་རང་དབང་མེད་པ་དང་། དེའི་ཐོག་ནས་རྒྱ་ནག་དབང་འཛིན་པས་ཁྲིམས་ལུགས་ལ་བརྩི་སྲུང་བྱེད་ཀྱི་མེད་པ་དང་། ཡང་གཏན་ཚིགས་རིག་པ་མེད་པ་ཞིག་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་བཞག། ཟླ་བ་འདིའི་ཟླ་སྟོད་ལ་ལིའུ་ཞ་ཡི་གྲོགས་པོ་འཇར་མ་ནི་ལ་སྐྱབས་བཅོལ་ལ་ཡོད་པའི་རྩོམ་པ་པོ་ལེའོ་ཅི་ཝུ་ཡིས་ལིའུ་ཞ་དང་ཁོང་གཉིས་ཀྱི་ཁ་པར་ནང་ནས་སྐད་ཆ་བཤད་པ་སྒྲ་འཇུག་བྱས་པ་མངོན་གསལ་གྱིས་བཏང་ཡོད་པས། སྐད་ཆ་དེའི་ཐོག་ནས་བཟང་བཙོན་ནང་ཡོད་པའི་ལིའུ་ཞ་རྦད་དེ་རེ་ཐག་ཆོད་པ་མངོན་གྱི་ཡོད་པ་རེད། ལིའུ་ཞ་ནས་བཤད་པར། འཛམ་གླིང་འདིའི་ཐོག་ཞེན་ཆགས་བྱེད་ཡུལ་གང་ཡང་མེད་པས། གསོན་པ་ལས་ཤི་བ་ལས་སླ་བ་འདུག་ཞེས་བཤད་ཡོད་པ་རེད། ལེའོ་ཅི་ཝུ་ཡིས་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་ལ་གསུངས་དོན། དེའི་རྗེས་ལ་ཁོང་དང་ལིའུ་ཞ་དབར་ཁ་པར་བརྒྱུད་སྐད་ཆ་ཐེངས་ཁ་ཤས་བཤད་པ་ཡིན་ཞེས་དང་། ཡང་ཁོང་ནས་གསུངས་དོན། 抑郁症还是非常的严重，我就让他再等一下，等那个默克尔总理去了之后。 ཁོང་གི་སྐྲན་གྱི་ནད་གཞི་ཚབས་ཆེན་པོ་ཡོད་པ་རེད། ངས་འཇར་མ་ནིའི་སྲིད་བློན་ཨན་ཇེ་ལ་མེར་ཀེལ་རྒྱ་ནག་ལ་འཚམས་འདྲི་གནང་བའི་རྗེས་ལ་ལྟ་གི་ཡིན། ལིའུ་ཞ་ནས་བརྗོད་དོན། གང་ལྟར་ཡང་བསྐྱར་འགྲོ་མི་ཐུབ་པ་ཡིན་ན་ཤི་ན་ཡག་ཤོས་རེད་ཞེས་བཤད་ཀྱི་འདུག་པས། ངོས་རང་བློ་འཚབ་ཆེན་པོ་ཡོང་གི་འདུག་ཞེས་ལིའུ་ཞའོ་ཝུ་ནས་གསལ་སྟོན་གནང་འདུག་ལིའུ་ཞའོ་ཝུ་ནས་གནད་དོན་དེ་མངོན་གསལ་ཅན་ལ་འགྱུར་ཡས་དེ་ནི་ཐབས་ཤེས་ཡག་ཤོས་ཤིག་རེད་འདུག་ཡང་ཁོང་ནས་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་ལ་གསུངས་དོན། 自从我对这个事件发出了公开的呼吁之后，现在我看到了他成了一个 དེ་ནས་ངས་གནད་དོན་དེའི་ཐད་མངོན་གསལ་གྱི་འབོད་སྐུལ་བྱས་པའི་རྗེས་ལ། ད་ལྟ་ངས་མཐོང་བ་ནི་གནད་དོན་འདི་བརྗོད་གཞི་གཙོ་བོ་ཞིག་ཆགས་པ་དེ་རེད། སྒྲིག་འཛུགས་མང་པོ་དེ་འདྲ་ཞིག་དང་མི་སྒེར་དེའི་ནང་སྲིད་གཞུང་ཚོས་ཀྱང་རྣམ་འགྱུར་གསལ་སྟོན་བྱས་ཡོད་པས། ངས་དེ་སྔ་ང་ལ་ནུས་པ་མི་འདུག་བསམ་གྱི་ཡོད། ཡིན་ནའི་ད་ལྟ་ང་ལ་དེའི་ཐད་ཡིད་ཆེས་དང་བློ་སྟོབས་འཕེལ་བའི་སྐོར་གསུངས་དོན། ངས་ང་རང་ཡིད་ཐང་ཆད་དུ་བཅུག་གི་མིན། གལ་སྲིད་ངས་ཡིད་ཐང་ཆད་པ་ཡིན་ན། ཁོ་མོ་དེ་བས་ཡིད་ཐང་ཆད་རྒྱུ་ཡིན་པ་ཤོད། རྒྱ་ནག་གིས་ཐའེ་ཝན་ལ་དེང་དུས་ཀྱི་གོ་ལག་ཐོན་གསར་ཤོས་ཀྱི་སྡིགས་ར་བསྐུལ་ཡོད་པ་དང་། རྒྱ་ནག་གཞུང་གིས་ཐའེ་ཝན་ནས་རྒྱ་ནག་གཅིག་ཟེར་བའི་རྩ་དོན་ལ་སྲུང་བརྩི་ཞུ་གི་མེད་པ་སྐྱོན་བརྗོད་བྱེད་ཀྱི་ཡོད་པ་མ་ཟད། ཐའེ་ཝན་ནས་དངོས་སུ་རང་བཙན་ཕྱོགས་སུ་བསྐྱོད་རྒྱུར་རྒྱ་ནག་ནས་དོགས་པ་བྱས་ཏེ། ཐའེ་ཝན་ལ་སྡིགས་ར་བསྐུལ་གྱི་ཡོད་ཀྱང་། ཐའེ་ཝན་གྱི་མངའ་ཁུལ་དེའི་བདེ་འཇགས་དང་དཔལ་འབྱོར་ལྡན་པ་ཞིག་ཡོང་རྒྱུར་འབད་བརྩོན་ལས་དེ་མིན་དམིགས་ཡུལ་མེད་པ་འགྲེལ་བརྗོད་གནང་གི་ཡོད་པ་རེད། དེའི་སྐོར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། ཐའེ་ཝན་གྱིས་ཟླ་བ་རྗེས་མའི་ཚེས་4ནས་ཉིན་5འི་རིང་ལོ་རེའི་དྲག་སྦྱོང་ཧང་ཀུང་ཨེག་སར་སའིཛ་ཟེར་བ་དེ་བྱ་རྒྱུར་ད་ལྟ་གྲ་སྒྲིག་བྱེད་ཀྱི་ཡོད་པ་དང་། དེ་ནི་ཉེ་བའི་རིང་ཐའེ་ཝན་གྱི་འཁྲིས་དུ་རྒྱ་ནག་སྐམ་སས་རྒྱ་ནག་བཅིངས་འགྲོལ་དམག་མིའི་དྲག་སྦྱོང་ཟེར་བ་དེ་སྔོན་ལོ་མང་པོའི་རིང་བྱེད་མ་མྱོང་བའི་གཞི་རྒྱ་ཆེན་པོ་ཞིག་བྱས་ཡོད་པའི་རྗེས་སུ་ཡིན་ལ། ལྷག་དོན་དུ་རྒྱ་ནག་བཅིངས་འགྲོལ་དམག་མི་ཟེར་བ་ཚོས་ཐའེ་ཝན་དྲག་པོའི་བཙན་འཛུལ་བྱ་རྒྱུར་དྲག་པོའི་སྡིགས་ར་སྐུལ་ཤུགས་ཆེ་རུ་བཏང་ཡོད་པའི་སྐབས་དེར་ཡིན་པ་རེད། དེ་ཡང་ཐའེ་ཝན་གྱི་རྒྱལ་སྲུང་ལྷན་ཁང་གིས་སྔོན་མ་སྤྱི་ལོ་1984ལོར་ཐའེ་ཝན་གྱི་ཧང་ཀོང་ཨེག་སར་སའིཛ་དྲག་སྦྱོང་གཞི་རྒྱ་ཆེན་པོ་ཐོག་མར་བྱས་ཡོད་པ་ནས། ད་རེས་ཀྱི་དེ་གཞི་རྒྱ་ཆེ་ཤོས་དེ་ཆགས་རྒྱུ་རེད་ཅེས་འགྲེལ་བརྗོད་གནང་འདུག་པ་མ་ཟད། ད་ལྟ་གྲ་སྒྲིག་གནང་བཞིན་ཡོད་སྟབས། སྲིད་འཛིན་ཚའེ་ཡིན་ཝེན་གྱིས་དཔུང་སྡེ་ཁག་དང་མེ་སྒྱོགས་འཕུར་མདེལ་མཁའ་དམག་གི་རྟེན་གཞི་ཡོད་ས། ཅིང་ཆུང་ཀང་སོགས་ནང་གཟིགས་ཞིབ་ཏུ་ཕེབས་རྒྱུར་དུས་ཚོད་ཡང་བཟོས་ཡོད་རེད་ཅེས་གནས་ཚུལ་འགྲེམས་སྤེལ་བྱས་འདུག་དེ་ཡང་མེ་ཤུགས་འཕུར་མདེལ་གནས་ས་ཡོད་སར་ས་ཐོག་ནས་མཁའ་ཐོག་བརྒྱུད་མེ་ཤུགས་འཕུར་མདེལ་གཏོར་རྒོལ་བྱེད་ཡག་ཕེ་ཊི་ཡེཊ་MIM-1.4རྟགས་ཅན་ཡོད་ས་དེ་དག་གི་ཐོག་ལ་ཡང་ཁོང་གིས་གཟིགས་ཞིབ་གནང་རྒྱུ་ཡིན་པ་རེད། དེ་ཡང་ད་རེས་ཉེ་དུས་རེས་གཟའ་ཕུར་བུ་ཉིན་མཁའ་དམག་གི་གྲ་སྒྲིག་གི་སྦྱོང་བརྡར་སྐབས་མཁའ་དམག་གནམ་གྲུའི་ཁ་ལོ་བས་སྦྱོང་བརྡར་སྐབས་གནམ་གྲུ་ནས་མཆོང་སྐབས་ཉི་གདུགས་ལ་སྐྱོན་ཤོར་ཏེ་ཁ་ལོ་བ་དེར་རྨས་སྐྱོན་ཚབས་ཆེ་ཤོར་ཡོད་སྟབས། དེ་ལྟར་མ་ཡོང་བ་སོགས་ཀྱི་གནད་དོན་ཆེད་དུ་སྲིད་འཛིན་གྱི་གཟིགས་ཞིབ་ཏུ་ཕེབས་ཀྱི་ཡོད་པའི་གནས་ཚུལ་ཡང་ཐོན་གྱི་ཡོད་པ་དང་། དེ་ཡང་ཐའེ་ཝན་གྱི་རྒྱལ་སྲུང་ལྷན་ཁང་གིས་སྦྱོང་བརྡར་སྐབས་བདེ་འཇགས་ཐོག་སྔོན་ལས་ལྷག་པའི་གཟབ་ནན་བྱེད་དགོས་པ་བརྡ་ཐོ་ཡང་བཏང་ཡོད་རེད་ཅེས་གནས་ཚུལ་འགྲེམས་སྤེལ་བྱས་འདུག་ཐའེ་ཝན་གྱི་གསར་འགྱུར་ཁང་གིས་གནས་ཚུལ་འགྲེམས་སྤེལ་བྱས་པར་གཞིགས་ན། སྲིད་འཛིན་ཚའེ་ཝུན་གྱིས་ པེ་ཅིན་ནས་ཉེ་དུས་ཐའེ་ཝན་གྱི་ཉེ་འཁྲིས་དུ་ཐའེ་ཝན་ལ་འཇིགས་སྣང་བསྐུལ་རྒྱུར་དྲག་པོའི་སྦྱོང་བརྡར་གཞི་རྒྱ་ཆེ་བ་བྱས་ཡོད་པ་དེ་ལས་ལྷག་པ་ཐའེ་ཝན་ངོས་ནས་བྱེད་དགོས་པ་འབོད་སྐུལ་གནང་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ཐའེ་ཝན་དྲག་པོའི་བཙན་འཛུལ་ལས་སླ་པོར་བྱེད་ཐུབ་ཡ་མེད་པའི་གསལ་སྟོན་ཡང་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པའི་བཀའ་མོལ་ལུང་དྲངས་ཏེ་འགྲེམས་སྤེལ་བྱས་འདུག། ཡང་གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་ནས་ཀྱང་རང་ཉིད་ཀྱི་མཚོ་དམག་གྲུ་གཟིངས་སོགས་ཁག་ཅིག་ཀོང་ཀྲོའུ་གི་མཚོ་དམག་རྟེན་གཞི་ཡོད་ས་ནས་ཐའེ་ཝན་ཕྱོགས་སུ་ཐོན་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། དེང་སྐབས་རྒྱ་ནག་སྐམ་ས་དང་ཐའེ་ཝན་བར་ཆབ་སྲིད་ཀྱི་དཀའ་ངལ་ཇེ་སྡུག་ཏུ་ཕྱིན་ཏེ། རྒྱ་ནག་སྐམ་ས་ནས་ཐའེ་ཝན་དྲག་པོའི་བཙན་འཛུལ་བྱ་རྒྱུར་སྔོན་ལས་ལྷག་པའི་སྡིགས་ར་སྐུལ་གྱི་ཡོད་པའི་གནས་ཚུལ་ཐོན་གྱི་འདུག། དེ་ཡང་ད་རེས་ཉེ་དུས་རྒྱ་ནག་གིས་ཐའེ་ཝན་གྱི་འཁྲིས་ལ་གོ་མཚོན་དངོས་སུ་བེད་སྤྱོད་བཏང་སྟེ་དྲག་པོའི་སྦྱོང་བརྡར་གཞི་རྒྱ་ཆེ་བ་བྱས་ཡོད་པ་མ་ཟད། རྒྱ་ནག་སྐམ་ས་དང་ཐའེ་ཝན་གོང་བུ་གཅིག་གྱུར་བཟོ་རྒྱུ་ལས། དེ་མིན་ཐའེ་ཝན་ལ་གོ་སྐབས་གཞན་པ་གང་ཡང་ཡོད་མ་རེད་ཅེས་སྡིགས་ར་བསྐུལ་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གྱིས་སྣེ་ཁྲིད་བྱས་པའི་དམངས་གཙོ་ཡར་རྒྱས་ཚོགས་པས་ཐའེ་ཝན་རང་བཙན་གྱི་ཕྱོགས་སུ་དངོས་སུ་བསྐྱོད་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པ་རྒྱ་ནག་གཞུང་གིས་ཞེད་སྣང་བྱས་ཏེ་སྡིགས་ར་འདི་བསྐུལ་གྱི་ཡོད་རེད་ཅེས་ཉམས་ཞིབ་པ་ཁག་ཅིག་གིས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་གི་སྨན་པ་དང་རྩིས་པ་བཅས་ཀྱི་ཚོགས་ཆུང་ཞིག་འདས་པའི་ཟླ་བ་གཅིག་ལྷག་ཙམ་རིང་ལྷོ་ཨ་མི་རི་ཀའི་རྒྱལ་ཁབ་གསུམ་ནང་བོད་སྨན་དང་སྐར་རྩིས་ཀྱི་གཏམ་བཤད་བྱེད་པར་སྐོར་སྐྱོད་བྱས་ཡོད་ཅིང་། བྷ་ར་ཛིལ་རྒྱལ་ཁབ་ཏུ་བཅའ་སྡོད་ལྷོ་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་པ་ཚེ་དབང་ཕུན་ཚོགས་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་བ་ལྟར་ན། སྨན་རྩིས་ཁང་གི་སྨན་པ་དང་རྩིས་པ་ཚོ་རྒྱལ་ཁབ་གསུམ་ནང་གཏམ་བཤད་སོགས་ཀྱི་ཆེད་དུ་སྐོར་སྐྱོད་བྱས་ཏེ། ཁོང་རྣམ་པས་བོད་དང་བོད་པའི་རིག་གཞུང་སོགས་ངོ་སྤྲོད་གནང་བ་བརྒྱུད་ནས་བོད་དོན་ཐོག་དྲིལ་བསྒྲགས་ལ་ཡང་ཕན་ནུས་ཆེན་པོ་བྱུང་ཡོད་ཅེས་གསུང་བཤད་གནང་ཡོད་པའི་སྐོར། རྣམ་རྒྱལ་ཤཱསྟྲི་ལགས་ཀྱིས་བཅར་འདྲི་ཞུས་པ་དེ་གསན་རོགས་གནང་། ལྷོ་ཨ་མི་རི་ཀའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཚེ་དབང་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས་ལགས། ད་རེས་སྨན་རྩིས་ཁང་གི་ད་སྨན་པ་དང་ད་ག་ནང་རྩིས་པ་བཅས་ད་ཅིག་སྐུ་ཚབ་ཚོགས་པ་ཅིག་ལྷོ་ཨ་མི་རི་ཀའི་རྒྱལ་ཁབ་གསུམ་ལ་ཡ་འདུག་བྱས་ད་ཕལ་ཆེར་ཟླ་བ་གཅིག་ལྷག་ཙམ་འདུག་བྱས་སྐོར་སྐྱོད་གནང་ཤག་ད་རེས་ཕ་གིའི་སྐོར་སྐྱོད་གནང་ཡས་ཀྱི་ད་ཅིག་དགོས་པ་རྒྱུ་མཚན་དང་ཅིག་སྐུ་ཚབ་དོན་གཅོད་ཁང་ནས་རེ་བ་གཙོ་བོ་ག་རེ་ཅིག་གཟིགས་གནང་ཡོད་ན། སྤྱི་བཏང་ནས་ད་ལྟ་ད་ཅིག་ལ་ཏིན་ཨ་མེ་རི་ཀའི་ནང་ལོགས་ལ་སྔ་རྗེས་སྐྱབས་མགོན་རིན་པོ་ཆེ་གཟིགས་གནང་། ཨ་ནི་འདི་རིང་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཐད་ཀར་ཞུ་མཁན་དང་དེ་འདྲ་མང་པོ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་དེ་དང་ཆབས་ཅིག་ལ་ཡ་ད་བོད་པའི་ཆོས་དང་རིག་གཞུང་དང་དེ་འདྲའི་ཐོག་ལ་དོ་སྣང་བྱེད་མཁན་མང་པོ་ཞིག་ཡོད་དུས་ག་ལ། ཨ་ནི་བོད་པའི་ཆོས་དང་རིག་གཞུང་གི་བརྒྱུད་ནས་ད་ཅིག་བོད་ཀྱི་གནད་དོན་ད་ཅིག་དྲིལ་བསྒྲགས་བྱས་དང་འདི་འདྲའི་གི་དམིགས་ཡུལ་གཙོ་བོ་འདི་ཟིན་ནས་ད་ལས་གཞི་འདི་ཚོ་ད་2013དེ་ནས་འགོ་བཙུགས་པ་རེད། བྱས་ཙང་ནས་ད་རེས་ཕ་གི་ད་དཔེར་ན་རྒྱལ་ཁབ་ད་ལྟ་ཨར་ཇེན་ཊི་ན་རེད། ད་ག་ནང་བཞིན་ཀོ་ལོམ་བི་ཡ་བྱས། ཨ་ནི་བྷ་ར་ཟིལ་བྱས། རྒྱལ་ཁབ་གསུམ་གྱི་ཕལ་ཆེར་ད་གྲོང་ཁྱེར་མང་པོ་ཅིག་ལ་ཡ་མཐོ་རིམ་སློབ་གྲྭ་སོགས་པ་དེ་འདྲ་ལ་ཡ་ཕེབས་གནང་ཤག་ཅིག་གི་སྨན་རྩིས་ཁང་གི་སྨན་པ་དང་ད་ག་ནང་བཞིན་རྩིས་པ་ཚོས་ཀྱི་ཅིག་གི་ཡང་ཅིག་གི་བོད་པའི་སྨན་གྱི་ངོ་སྤྲོད་གནང་ཡས་དེ་འདྲ་ལ་ཡ་གཙོ་བོ་ཅིག་གི་ལས་རིམ་སྒྲིག་གནང་ཡོད་ན། ཡང་མིན་ན་ཅིག་གི་ཡང་ནད་པ་བསྟེན་གཏུག་གནང་ཡས་ལ་སོགས་པ་དེ་འདྲ་ལ་ཡ་གནང་ཡོད་ན། ཅིག་གི་ཁོང་རྣམ་པས་ཀྱི་ད་ཅིག་གི་མཐོ་རིམ་སློབ་གྲྭ་ལ་སོགས་པ་དེ་ཚོ་ལ་ཕེབས་ཡས་དེ་གི་དེ་ལས་རིམ་ག་རེ་ག་རེ་བྱུང་བར་གཙོ་བོ་གལ་གནད་འགག་ཆེ་རུ་སོང་། ད་གཙོ་ཆེ་ཤོས་དེ་ད་ལས་འཆར་གྱི་རིམ་པ་ཁག་གཉིས་རེད། ད་ལས་འཆར་ཁག་གཉིས་ནང་ལོགས་ནས་ད་བོད་ཀྱི་སྨན་དང་ད་གསོ་བ་རིག་པ་དང་ད་ག་ནང་བཞིན་གྱི་རྩིས་ཀྱི་སོགས་པའི་གི་ཚོ་ཐོག་ལ་ད་ངོ་སྤྲོད་ཀྱི་གཏམ་བཤད་བྱས་ཏེ་གཙོ་བོ་དེ་ག་དེ་ཨ་ནི་ཞོར་ལ་ཡ་ད་ཅིག་ག་ནད་པ་བསྟེན་གཏུག་བྱས་ཀྱི་ཨ་ནི་ཁ་ནི་ཁ་ནི་ད་འདུག་ཅིག་བྱས་ཡོད་རེད། གཙོ་བོ་དེ་ད་གང་ལྟར་གཏམ་བཤད་ཀྱི་ལས་བྱ་དེ་ག་རེད། འདི་ཨ་ནི་ད་མཐོ་རིམ་སློབ་གྲྭ་ཁག་རེད། དེ་ག་ནང་བཞིན་གྱི་སྨན་ཁང་ཆེ་ཁག་རེད། དེ་ག་ནང་བཞིན་གྱི་ཡང་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་གི་བསྟི་གནས་ཁག་རེད། ད་འདི་ཚོའི་ཐོག་འདི་ཚོའི་ནང་ལོགས་ལ་མང་ཆེ་ཤུགས་བརྒྱབ་བཞག་རེད། བྱས་ཙང་ནས་གཙོ་བོ་ལ་ད་ཅིག་གི་འདས་པའི་ཟླ་བ་ ཕལ་ཆེར་གཅིག་དང་ཕྱེད་ཀ་ཙམ་ཅིག་རྒྱལ་ཁབ་གསུམ་ནང་ལ་ཡ་སྐོར་སྐྱོད་གནང་བ་རེད། ད་རྒྱལ་ཁབ་ཚོའི་ནང་ལ་ཡ་སྤྱིར་བཏང་གཅིག་བྱས་ན་བོད་ཀྱི་སྨན་དང་རྩིས་སྐོར་ལ་ཡ་དེ་སྔ་རྒྱུས་ཡོད་པ་དེ་འདྲའི་ཏན་ཏན་ཡོད་ཀྱི་རེད། ད་རེས་ཀྱི་ཁོང་ཚོ་འདུག་སེ་སྐོར་སྐྱོད་གནང་བ་འདིའི་བརྒྱུད་ནས་བོད་ཀྱི་སྨན་དང་རྩིས་ཀྱི་སྐོར་ལ་ཡ་ཅིག་མང་ཚོགས་ཀྱི་དོ་སྣང་དང་ངོ་སྤྲོད་དེ་ཚོ་ལ་ཡ་ཅིག་མཉམ་ཞུགས་བྱེད་ཡ་དེ་ཚོ་ག་འདྲ་བྱུང་ཡོད་ན། དེ་ཚོའི་ཐོག་ནས་ད་ཅིག་སྤྱིར་བཏང་སྐུ་ཚབ་དོན་གཅོད་ཁང་གི་མ་འོངས་པའི་ལས་འཆར་དང་དེ་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ཕན་ཐོགས་དེ་འདྲའི་རེ་བ་དང་ཅིག་གཞོགས་འདེགས་རེ་བ་ཅིག་ག་རེ་ཡོང་གི་རེ་བ་གནང་གི་ཡོད་ན། ལགས། ད་འདི་རེད། ད་ད་རིང་འདྲ་ཆ་བཞག་པ་ཡིན་ན་ཐོག་མ་ད་ལྟ་ཨར་ཇེན་ཊི་ན་ལ་ཡ་ཕེབས་རེད། ཨ་ནི་ཨར་ཇེན་ཊི་ན་ནང་ལོགས་ལ་གྲོང་ཁྱེར་ཆེ་ཁག་ཁག་གཉིས་ལ་ཡ་ད་འདུ་ཟིན་བྱས་པ་རེད། ད་གཅིག་དེ་ད་ལྟ་ཨར་ཇེན་ཊི་ན་གི་རྒྱལ་ས་བྷོ་ནོ་སི་ཨའི་རེ་སི་དང་། ཨ་ནི་འདི་ནས་ད་ལྟ་ཀོར་ཌོ་བ་གྲོང་ཁྱེར་ནང་ལོགས་ལ་ཕེབས་པ་རེད། ཨ་ནི་གཉིས་ཆ་ནང་ལོགས་ལ་གཏམ་བཤད་ཀྱི་ལས་འཆར་དེ་ཚོ་གང་དམིགས་བསལ་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་ལྷག་པར་དུ་ད་ལྟ་སྨན་ཁང་ཆེ་ཁག་ཁག་ཅིག་ནས་ད་དེང་སང་ད་སེམས་དང་ལུས་པོའི་འབྲེལ་བའི་གི་ཐོག་ལ་ཡ་ད་ཅིག་ཚན་རིག་པ་རེད། དེ་ག་ནང་བཞིན་གྱི་འཕྲོད་བསྟེན་ལས་ཀ་བྱེད་མཁན་རེད། མང་པོ་ཅིག་གིས་ད་དོ་སྣང་བྱས་གསར་པ་ཅིག་ཡོད་དུས་ག་ལ། ཨ་ནི་ཡང་བོད་པའི་སྨན་གྱི་ཐོག་དེ་ད་ལུས་སེམས་གཉིས་ཀྱི་འབྲེལ་བའི་གི་ཐོག་ནས་ད་མང་པོ་ཅིག་གི་ཆགས་ཡོང་གི་ཡོད་དུས་ག་ལ། འདིའི་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་བྱེད་མཁན་མང་པོ་ཅིག་ཆགས་ཡོང་གི་འདུག་བ། དེ་ག་ནང་བཞིན་གྱི་ད་དེ་ནི་དཔེར་ན་ཀོ་ལོམ་པི་ཡ་ལ་ཆ་བཞག་པ་ཡིན་ན། ཀོ་ལོམ་པི་ཡ་གི་ད་ལྟ་མཐོ་རིམ་སློབ་གྲྭ་ཁག་གཉིས་ཤིག་ལ་ཡང་ད་གཏམ་བཤད་ཀྱི་ལས་འཆར་ཕར་བསྒྲུབས་པ་རེད། ཨ་ནི་ད་ལྟ་སམ་པའོ་ལོ་འདྲ་བོ་ཆ་བཞག་པ་ཡིན་ན། དེ་ལ་ཡང་ད་སམ་པའོ་ལོ་གྲོང་ཁྱེར་ནང་ལ་ད་ལྟ་བོད་ཁང་རང་གིས་ད་གྲ་སྒྲིག་བྱས་པའི་དེ་བདུན་གཅིག་ནང་ལོགས་ལ་གཏམ་བཤད་ཁག་ལྔ། ད་དེའི་སྒང་ལ་ཡང་ད་ལྟ་འདི་ག་ད་Federal University of São Paulo School of Medicine ད་དེ་སྨན་གྱི་སློབ་གྲྭ་ཆེ་ཤོས་ཅིག་རེད། ཨ་ནི་དེ་ལ་ཡང་ད་ལྟ་གཏམ་བཤད་ཀྱི་ལས་འཆར་ཅིག་བང་བསྒྲིགས་པ་རེད། དེ་ག་ནང་བཞིན་གྱི་ད་ད་ལྟ་བེ་ལོ་ཧོ་རིན་ཛོ་ཏི་ཟེར་ལ་འདི་ཨ་ནི་ཡང་གྲོང་ཁྱེར་གཞན་དག་ཅིག་རེད། དེ་ལ་ཡང་བདུན་ཕྲག་གཅིག་དེ་ལ་ཡང་ད་ལྟ་དེ་ཨོ་དེ་ལ་ཡང་གོ་སྒྲིག་ཞུ་མཁན་ནི་ཤར་ཕྱོགས་ཀྱི་སྨན་གྱི་ཐོག་ལ་ཡང་དམིགས་བསལ་གྱི་ཉམས་ཞིབ་བྱས་དང་། ལྷག་པར་དུ་ད་ལྟ་རྒྱ་མིའི་སྨན་གྱི་ཐོག་ལ་དམིགས་བསལ་དོ་ཁུར་བྱེད་མཁན་གྱི་ད་སློབ་གྲྭ་ཅིག་རེད། ཨ་ནི་དེ་ལ་ཡང་ད་ད་རིང་གི་ཐོག་ལ་ཡང་བོད་སྨན་ངོ་སྤྲོད་ཀྱི་ལས་འཆར་དེ་ཚོ་དེ་ཡག་པོ་བྱུང་སོང་ཟེར་ནས་ཁོ་རང་ཚོས་ད་ལྟ་གྲ་སྒྲིག་བྱེད་མཁན་ཚོའི་འདོད་པ་ཚིམ་པོ་ཅིག་ཆགས་ཡོད་ནས། དེ་ནས་ཡིན་དུས་ག་ལ་ཕྱོགས་མང་པོ་ཅིག་ནས་ད་གང་ཟེར་དགོས། བོད་པའི་ཆོས་དང་རིག་གཞུང་རེད། ཨ་ནི་དེ་འབྲེལ་གྱི་ཐོག་ནས་གནས་ཚུལ་ཁྱབ་ཆེན་པོ་ཆགས་ཡོང་གི་འདུག་བ། ཤུགས་མ་ཚུགས་ཀྱི་བོད་ཀྱི་གནས་ཚུལ་དང་བོད་མི་ཚོའི་གི་ཐོག་ལ་ཡང་ཡིན་ན་དོ་སྣང་བྱེད་ཡ་གི་གནས་ཚུལ་དེ་མང་དུ་འདུག་བ། དེ་འདྲ་ཡིན་དུས་ག་ལ་དེ་བཤད་དགོས་ཀྱི་ཨ་ནི་ངས་དེ་སྐུ་ཚབ་དོན་གཅོད་ཀྱི་ལས་ཀའི་གི་ཐོག་ལ་ཤུགས་མ་ཚུགས་ཀྱི་ད་རམ་འདེགས་ཤིག་ཆགས་ཡོང་གི་རེད་བ། དེ་ནས་ཚང་མ་ལ་མཐའ་མ་དེ་ད་ཁོ་རང་ཚོ་གཅིག་བྱས་ན་གཅིག་ཡུ་རོབ་དང་ཨ་མི་རི་ཀ་ལ་སོགས་པ་དེ་རྒྱལ་ཁབ་ནང་ལ་དེ་སྔ་མང་པོ་ཕེབས་མྱོང་ཡོད་ཀྱི་རེད། ཨ་ནི་ད་རིང་ལྷོ་ཨ་མི་རི་ཀ་ནང་ལ་གཅིག་བྱས་ན་ད་རིང་དང་པོ་ཡིན་གྱི་རེད། ཁོ་རང་ཚོ་ལ་ཡ་གཅིག་ད་རེས་ཕ་གིའི་ལྷོ་ཨ་མི་རི་ཀ་རྒྱལ་ཁབ་གསུམ་ལ་ཡ་ཕེབས་ཡས་དེ་ལ་ཡ་དམིགས་བསལ་གྱི་ཉམས་མྱོང་དེ་འདྲ་ག་རེ་རེ་བྱུང་ཤག་ཕལ་ཆེར་ཡང་ཏོག་ཙམ་ཅིག་འདྲ་གི་མ་རེད། ད་འདི་ཡུ་རོབ་དང་འདི་བ་དང་བྱས་བཞག་ཡིན་ན་དེ་ལ་ཡ་ད་གཙོ་བོ་འདྲ་བོ་ད་དེ་ངས་ད་ཅི་ཞུས་པ་ནང་བཞིན་རེད། ད་ལས་གཞི་ཐོག་མ་ད་ལྟ་འདི་སྨན་པ་ཚོ་བས་སྐོར་སྐྱོད་ལ་ཕེབས་ཡག་གི་ལས་གཞི་ཐོག་མ་འདི་2013ནས་འགོ་བཙུགས་པ་རེད། དེ་ཡིན་དུས་ག་ལ་ད་ད་ལྟ་དེ་ལ་ཡ་ཟླ་ཉིན་ད་ལྟ་ཟླ་བ་གཅིག་ལྷག་ཙམ་གྱི་མི་ལྔ་ད་ལྟ་ཨེམ་ཆི་གཉིས་དང་རྩིས་པ་གཅིག་བྱས། ཨ་ནི་ལས་རོགས་དེ་བྱས་ནས་ཟླ་ཉིན་ཨ་ནི་ཟླ་བ་གཅིག་དེ་བྱས་པ་དེ་ཕེབས་པ་རེད། དེ་ཡིན་དུས་ག་ལ་འདིའི་གི་ཐོག་ནས་ད་ལྟ་དེ་ད་ཅིག་བོད་པའི་སྨན་ཐོག་ལ་ཡང་ཐུགས་སྣང་བྱེད་མཁན་དང་ཅིག་དེ་མང་དུ་ཞུགས་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་ད་ལྟ་ཟླ་ཉིན་ནས་ད་ལོ་གཉིས་ཕྱིན་པ་རེད། ད་ཡང་འདི་བ་ཡོད་པའི་གི་ད་ལྟ་སྨན་པ་དང་འདི་ཚོའི་གྲས་ཁག་ཅིག་སྨན་ཁང་ལ་ཕར་ད་བོད་སྨན་ཐོག་ལ་ད་སློབ་སྦྱོང་བྱེད་ག་ལ་ཕར་བཏང་གི་ཡོད་རེད། ཨ་ནི་ཟླ་ཉིན་ད་ནས Federal University São Paulo School of Medicine ནས་སྨན་པ་10ཙམ་ཅིག་ཟླ་བ་གཅིག་ཕ་གིར་ཕྱིན་པ་རེད། ཨ་ནི་ད་ལོ་སམ་པའོ་ལོ་དང་གྲོང་ཁྱེར་དང་རི་ཨོ་གྲོང་ཁྱེར་གཉིས་ནས་སྨན་པ་10ཙམ་ཅིག་སྤྱི་ཟླ་3པའི་ནང་ཟླ་བ་གཅིག་ཕར་བཏང་བ་རེད། དེ་ཡིན་དུས་ག་ལ་དེ་འདྲའི་གི་ཐོག་ནས་ད་ཅིག་སྤྱི་བཏང་གི་མ་ཡིན་པའི་གི་ཨ་ནི་ད་ཅིག་ཁེ་ལས་པ་ད་ལྷག་པར་དུ་ད་ལྟ་འཕྲོད་བསྟེན་ལས་གཞི་ཐོག་འབྲེལ་བ་ཡོད་ཀྱོག་གི་སྨན་པ་ལ་སོགས་པ་མང་པོ་ཅིག་གིས་ཡང་བོད་པའི་ཐོག་ལ་བོད་སྨན་དང་ཨ་ནི་བོད་པའི་རིག་གཞུང་དང་ནང་ཆོས་ཀྱི་ཐོག་ལ་དོ་སྣང་བྱས་གསར་པ་ཆགས་ཡོང་གི་འདུག་བ། ལགས་ལགས་སོ། ཚེ་དབང་ལགས་ད་རིང་ང་ཚོ་འདུག་ཅེས་དུས་ཚོད་གནང་བ་དེ་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྒྱ་ནག་ལ་དམར་ཤོག་གུང་ཁྲན་ཏང་གིས་དབང་བསྒྱུར་བྱས་པའི་རྗེས་སུ་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་དབུ་ཁྲིད་བླ་ཆེན་པོབ་མཆོག་དང་གདན་ས་ཝེ་ཏི་ཀན་གྱིས་རྒྱ་ནག་ལ་ཕྱི་འབྲེལ་གྱི་འབྲེལ་ལམ་དེ་བཅད་ནས་ཐའེ་ཝན་ལ་ཕྱི་འབྲེལ་འབྲེལ་ལམ་ཡོད་ཀྱང་། ད་ཆ་ཉེ་བའི་ལོ་ཤས་ནས་རྒྱ་ནག་དང་གདན་ས་ཝེ་ཏི་ཀན་གྱིས་ཕྱི་འབྲེལ་སླར་གསོ་བྱ་རྒྱུའི་གྲོས་མོལ་འགོ་བཙུགས་ཀྱང་། རྒྱ་ནག་སྐམ་ས་ཆེན་མོ་དང་གདན་ས་ཝེ་ཏི་ཀན་གྱིས་ཕྱི་འབྲེལ་སླར་གསོ་བྱེད་མི་ཐུབ་པའི་འགག་རྩ་གཙོ་བོ་དེ་ནི་རྒྱ་ནག་གི་ཡེ་ཤུ་ཆོས་དཔོན་རྣམས་བསྐོ་གཞག་བྱེད་ཕྱོགས་ཀྱི་དབང་ཚད་ལ་ཐུག་ཡོད་པའི་སྐོར་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་ལ་དམར་ཤོག་གུང་ཁྲན་ཏང་གིས་དབང་བསྒྱུར་བྱས་པའི་རྗེས་སུ་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་དབུ་ཁྲིད་བླ་ཆེན་ཕོབ་མཆོག་དང་། གདན་ས་ཝེ་ཏི་ཀན་གྱིས་རྒྱ་ནག་ལ་ཕྱི་འབྲེལ་བཅད་ནས་ཐའེ་ཝན་ལ་འབྲེལ་བ་བཙུགས་ཏེ། འདས་པའི་ལོ་60་ལྷག་ལ་རྒྱ་ནག་སྐམ་ས་ཆེན་མོ་དང་གདན་ས་ཝེ་ཏི་ཀན་གཉིས་ཀྱི་འབྲེལ་བ་ཆད་ཡོད། ཉེ་བའི་ལོ་ཤས་ཤིག་ནས་རྒྱ་ནག་གཞུང་དང་གདན་ས་ཝེ་ཏི་ཀན་གྱིས་ཕྱི་འབྲེལ་སླར་གསོ་བྱ་རྒྱུའི་གྲོས་མོལ་བྱེད་ཀྱི་ཡོད་པ་དང་། རྒྱ་ནག་སྐམ་ས་ཆེན་མོ་དང་ཐའེ་ཝན་གྱི་ཕྱི་འབྲེལ་སླར་གསོ་བྱེད་མི་ཐུབ་པའི་འགག་རྩ་རྒྱ་ནག་གི་ཡེ་ཤུ་ཆོས་དཔོན་རྣམས་བསྐོ་གཞག་བྱེད་ཕྱོགས་ཀྱི་དབང་ཚད་ལ་ཐུག་ཡོད་པ་རེད། ཕྱི་ཟླ་5་པའི་ཚེས་18་ཉིན་ཐའེ་ཝན་གྱི་སྤྱི་ཁྱབ་ཆོས་དཔོན་ཆེན་མོ་འཇའ་ཝང་ཧུང་ཧྲན་ཁྲོན་གྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་ཨི་ཊ་ལིའི་རྒྱལ་ས་རོམ་གྲོང་ཁྱེར་དུ་ཆགས་པའི་གདན་ས་ཝེ་ཏི་ཀན་ལ་འཚམས་འདྲིར་ཕེབས་ཏེ། ཁོང་ཚོ་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་དབུ་ཁྲིད་བླ་ཆེན་ཕོབ་མཆོག་དང་གདན་ས་ཝེ་ཏི་ཀན་གྱི་ཕྱི་སྲིད་དྲུང་ཆེ་སོགས་ཀྱིས་མཇལ་འཕྲད་གནང་བ་དང་། ཐའེ་ཝན་གྱི་སྤྱི་ཁྱབ་ཆོས་དཔོན་འཇའ་ཝང་ཧུང་ཧྲན་ཁྲོན་གྱིས་གསར་འགོད་པ་ཚོར་བཤད་པ་ལྟར་ན། བླ་ཆེན་ཕོབ་མཆོག་ལ་འཛམ་གླིང་རྒྱལ་ཁབ་ཁག་གི་ཡེ་ཤུ་ཆོས་དཔོན་རྣམས་བསྐོ་གཞག་བྱེད་ཆོག་པའི་ལོ་རྒྱུས་ཀྱི་སྐུ་དབང་ཡོད་པ་ནམ་ཡང་བློས་གཏོང་མི་སྲིད་པ་དང་། རྒྱ་ནག་གཞུང་གིས་ཀྱང་རང་ཡུལ་གྱི་ཡེ་ཤུ་ཆོས་དཔོན་རྣམས་གདན་ས་ཝེ་ཏི་ཀན་དང་བླ་ཆེན་ཕོབ་མཆོག་ལ་བསྐོ་གཞག་བྱེད་དུ་འཇུག་མི་སྲིད། དེར་བརྟེན་རྒྱ་ནག་གཞུང་དང་གདན་ས་ཝེ་ཏི་ཀན་གྱི་གྲོས་མོལ་འགག་ནས་ཕྱོགས་གཉིས་ཀྱི་འབྲེལ་བ་སླར་གསོ་བྱ་ཐུབ་རྒྱུ་དེ་དཀའ་ངལ་འཕྲད་ཡོད་པ་དང་། ང་ཚོས་གདན་ས་ཝེ་ཏི་ཀན་གྱིས་རྒྱ་ནག་ལ་གཏན་ནས་འབྲེལ་བ་འཛུགས་ཐུབ་རྒྱུ་མ་རེད་ཅེས་བཤད་མི་ཐུབ། ཡིན་ནའང་ཆོས་དཔོན་བསྐོ་གཞག་བྱེད་ཕྱོགས་ཐོག་ཏུ་རྒྱ་ནག་དང་གདན་ས་ཝེ་ཏི་ཀན་གཉིས་གྲོས་མཐུན་བྱུང་མེད་པ་གསལ་བོ་རེད། ང་ཚོ་བླ་ཆེན་ཕོབ་མཆོག་གིས་གང་ཉིད་ལ་འཛམ་གླིང་ཡུལ་གྲུ་ཁག་གི་ཡེ་ཤུ་ཆོས་དཔོན་རྣམས་བསྐོ་གཞག་བྱེད་ཆོག་པའི་སྐུ་དབང་ཡོད་པ་བློས་གཏོང་གི་མིན། ང་ཚོས་ཡེ་ཤུ་ཆོས་དཔོན་རྣམས་བསྐོ་གཞག་བྱེད་ཕྱོགས་ཀྱི་ལམ་སྲོལ་རྣམས་རྩ་འཛིན་བྱ་དགོས་ངེས་རེད། རྒྱ་ནག་གིས་དེ་ལ་ཧ་ལམ་མོས་མཐུན་བྱེད་གི་མ་རེད་ཅེས་གསུངས་བྱུང་། བླ་ཆེན་ཕོབ་མཆོག་གིས་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་རྣམས་གདན་ས་ཝེ་ཏི་ཀན་གྱིས་བསྐོ་གཞག་བྱ་དགོས་པའི་སྲོལ་རྒྱུན་རྣམས་སྔར་བཞིན་རྩ་འཛིན་བྱེད་ངེས་ཡིན་པ་དང་། རྒྱ་ནག་གཞུང་གིས་ཀྱང་རང་གི་ལངས་ཕྱོགས་མཁྲེགས་འཛིན་བྱེད་ཀྱི་ཡོད་པས། ཕྱོགས་གཉིས་ཀྱིས་སྐུ་བཞེངས་བྱ་ཐུབ་རྒྱུ་ཁག་པོ་རེད་ཅེས་བཤད་འདུག་ཐའེ་ཝན་གྱི་སྤྱི་ཁྱབ་ཆོས་དཔོན་ཧུང་ཧྲན་ཁྲོན་གདན་ས་ཝེ་ཏི་ཀན་ལ་ཕེབས་པ་དེ་ནི། 2008་ནས་བཟུང་སྟེ་ཐའེ་ཝན་གྱི་ཡེ་ཤུའི་གནམ་བདག་ཆོས་སྡེའི་ཆོས་དཔོན་ཞིག་གདན་ས་ཝེ་ཏི་ཀན་གྱི་དབུས་སྤྱི་ཁྱབ་ཁང་ལ་ཕེབས་པ་ཐེངས་དང་པོ་ཡིན་པ་དང་། སྤྱི་ཁྱབ་ཆོས་དཔོན་ཧུང་ཧྲན་ཁྲོན་གྱིས་རྒྱ་ནག་དང་གདན་ས་ཝེ་ཏི་ཀན་གྱི་འབྲེལ་བ་སླར་གསོ་འབྱུང་ཐུབ་པའི་དབང་དུ་བཏང་རུང་། ང་ལ་གདན་ས་ཝེ་ཏི་ཀན་དང་རྒྱ་ནག་གི་འབྲེལ་བ་སླར་གསོ་བྱེད་པར་མིག་གིས་མཐོང་ཐུབ་པའི་ཚེ་ཐག་མེད། གདན་ས་ཝེ་ཏི་ཀན་གྱིས་རྒྱ་ནག་ལ་འབྲེལ་བ་འཛུགས་འདོད་ཡོད་པ་ཆོས་དད་རང་དབང་གི་ཐོབ་ཐང་རྒྱ་ཆེ་རུ་གཏོང་རྒྱུའི་ཆེད་དུ་ཡིན་མོད། འོན་ཀྱང་རྒྱ་ནག་སྐམ་ས་ཆེན་མོའི་གཞུང་ལ་རང་གི་ནང་སྲིད་དེ་ཕྱི་ཡི་སྟོབས་ཤུགས་ལ་ཐེ་གཏོགས་བྱེད་དུ་འཇུག་འདོད་གཏན་ནས་མེད་པས། རྒྱ་ནག་དང་གདན་ས་ཝེ་ཏི་ཀན་གྱི་འབྲེལ་བ་ཡར་རྒྱས་འགྲོ་ཐུབ་ཀྱི་མི་འདུག་ཅེས་བཤད་ཡོད་པ་རེད། ཁ་སྔོན་ཕྱི་ཟླ་3་པའི་ནང་རྒྱ་ནག་གི་ཡེ་ཤུའི་ཆོས་དཔོན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཀོ་ཅིན་ཚའེ་ཡིས་རྒྱ་ནག་དང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཝེ་ཏི་ཀན་གཉིས་ཀྱིས་གྲོས་མོལ་བྱས་ཏེ། རྒྱ་ནག་གི་ཡེ་ཤུའི་ཆོས་དཔོན་རྣམས་བསྐོ་གཞག་བྱེད་ཕྱོགས་ལ་མཐའ་མའི་གྲོས་མཐུན་ཞིག་འཇོག་གྲབས་ཡོད་ཅེས་ཁྱབ་བསྒྲགས་བྱས་པ་དང་། དེ་ནས་ཉི་མ་འགའ་ཞིག་གི་རྗེས་སུ་གདན་ས་ཝེ་ཏི་ཀན་གྱིས་རྒྱ་ནག་ལ་ཕྱི་འབྲེལ་སླར་གསོ་བྱེད་པའི་གྲོས་མཐུན་འཇོག་ཐུབ་རྒྱུ་ཁག་པོ་རེད་ཅེས་གསར་འགོད་གསལ་བསྒྲགས་སྤེལ་ཏེ། རྒྱ་ནག་དང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཝེ་ཏི་ཀན་གྱི་གྲོས་མོལ་མཚམས་ཆད་པ་དང་། དེང་སྐབས་རྒྱ་ནག་སྐམ་ས་ཆེན་མོ་རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པའི་ཡེ་ཤུའི་ཆོས་དཔོན་30་ཙམ་ཡོད་པ་མ་ཟད། རྒྱ་ནག་རྒྱལ་ཡོངས་སུ་ཉུང་མཐའ་ཡང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་བ་ས་ཡ་10་ལྷག་ཡོད་པ་དང་། གལ་ཏེ་རྒྱ་ནག་གཞུང་དང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཝེ་ཏི་ཀན་གཉིས་ཀྱིས་ཕྱི་འབྲེལ་སླར་གསོ་བྱེད་པའི་གྲོས་མཐུན་ཞིག་འཇོག་ཐུབ་ཚེ། གདན་ས་ཝེ་ཏི་ཀན་དང་བླ་ཆེན་ཕོབ་མཆོག་ལ་བློ་སེམས་གཏད་པའི་རྒྱ་ནག་གི་ཡེ་ཤུའི་ཆོས་དད་པ་ཚོའི་གནས་སྟངས་ལ་འགྱུར་བ་གང་འདྲ་ཞིག་ཐེབས་རྒྱུ་ཡིན་མིན་ཉམས་ཞིབ་པ་ཚོས་དོ་སྣང་བྱེད་ཀྱི་ཡོད་པ་རེད། ཧོང་ཀོང་གི་ཆོས་རྗེ་ཇོ་སེ་ཧྥི་ཙན་སོགས་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་བ་ཁག་ཅིག་གིས་གདན་ས་ཝེ་ཏི་ཀན་ལ་སྐྱོན་བརྗོད་བྱས་ཏེ། རྒྱ་ནག་གཞུང་གིས་བསྐོ་གཞག་བྱས་པའི་ཡེ་ཤུའི་ཆོས་དཔོན་རྣམས་གདན་ས་ཝེ་ཏི་ཀན་གྱིས་ངོས་ལེན་བྱས་ན་ལོ་བཅུ་ཕྲག་མང་པོ་རྒྱ་ནག་གཞུང་ལ་མགོ་མ་སྒུར་པ་དང་། གདན་ས་ཝེ་ཏི་ཀན་དང་བླ་ཆེན་ཕོབ་མཆོག་ལ་དད་པ་དམ་ཚིག་འགྱུར་བ་མེད་པར་རྒྱ་ནག་གཞུང་ལ་འཐབ་རྩོད་བྱེད་མཁན་ཡེ་ཤུའི་ཆོས་དད་པ་ཚོ་ཁྲེལ་མེད་བྱས་པ་རེད། གདན་ས་ཝེ་ཏི་ཀན་དང་བླ་ཆེན་ཕོབ་མཆོག་གིས་རྒྱ་ནག་གཞུང་ལ་ནམ་ཡང་ཡེ་ཤུའི་ཆོས་དཔོན་རྣམས་བསྐོ་གཞག་བྱེད་ཆོག་པའི་དབང་ཚད་སྤྲོད་མི་ཉན་ཞེས་འབོད་སྐུལ་བྱས་པ་དང་། ད་ ད་ལྟ་འཛམ་གླིང་ཐོག་ཏུ་ཐའེ་ཝན་ལ་ཕྱི་འབྲེལ་བཙུགས་ཡོད་པའི་རྒྱལ་ཁབ་19ཡོད་པ་དེ་དག་གི་གྲས་སུ་གདན་ས་ཝེ་ཏི་ཁན་ཡོད་རུང་། རྒྱ་ནག་གཞུང་གིས་གདན་ས་ཝེ་ཏི་ཁན་དང་ཐའེ་ཝན་གྱི་ཕྱི་འབྲེལ་གཅོད་དགོས་ཞེས་གནོན་ཤུགས་སྤྲོད་ཀྱི་ཡོད་པ་དང་། ཐའེ་ཝན་རྒྱལ་ཡོངས་སུ་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་བ་འབུམ་བཞི་ཡས་མས་ཤིག་ཡོད་པ་རེད། དེ་རིང་གི་འཕྲོད་བསྟེན་གྱི་ལེ་ཚན་ནང་ས་མཐོར་བསྡད་པའི་ཕན་ཡོན་གྱི་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གསན་རོགས་གནང་། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། གཟའ་འཁོར་སྔོན་མ་ལ་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ནང་། ས་བབ་མཐོ་ས་རུ་འགྲོ་དུས་མི་ཡི་ལུས་ཀྱི་ཤ་ཤོར་རྒྱུ་ལ་ཕན་གྱི་ཡོད་པ་དང་། དེའི་བརྒྱུད་ནས་ཤ་རྒྱགས་པའི་རྐྱེན་གྱིས་ལུས་ལ་ཕོག་པའི་ན་ཚ་མང་པོ་ཞིག་གི་དཀའ་ངལ་ཆུང་དུ་གཏོང་ཐུབ་ཀྱི་ཡོད་པའི་སྐོར་གྱི་ཞིབ་འཇུག་གི་སྙན་ཐོ་ཞིག་སྐོར་ལ་སྙན་སྒྲོན་ཞུས་པ་ཡིན། དེ་རིང་གི་ལེ་ཚན་འདི་ཡི་ནང་ལ་ཞིབ་འཇུག་དེ་ཡི་འགོ་འཁྲིད་མཁན་ཁོ་ལོ་ར་ཌོ་གཙུག་ལག་སློབ་གྲྭའི་སྨན་དོན་གྱི་འབུམ་རམས་པ་རོ་བར་ཊི་རོ་ཆི་ལགས་ལ་ཐད་ཀར་བཀའ་འདྲི་ཞུས་ནས། ཇི་ལྟར་བྱས་ནས་ས་བབ་མཐོ་ས་རུ་འགྲོ་དུས་ཤ་ཤོར་གྱི་ཡོད་པ་དང་། བོད་མཐོ་སྒང་གི་མི་རྣམས་ཀྱི་འཕྲོད་བསྟེན་དང་ས་བབ་ཀྱི་མཐོ་སའི་གནས་སྟངས་བར་འབྲེལ་བ་ཅི་འདྲ་ཡོད་པའི་སྐོར་ལ་ཁོང་ལ་ཞིབ་འཇུག་གི་བརྒྱུད་ནས་ཤེས་རྟོགས་ཅི་འདྲ་བྱུང་ཡོད་པའི་སྐོར་ལ་སྐད་ཆ་དྲིས་པ་ཡིན། Our research has been for 40 years almost looking at how people adjust to high altitude. Recently, scientists have discovered that ང་ཚོས་ཞིབ་འཇུག་འདི་འགོ་བཙུགས་ནས་ལོ་40མ་ཟིན་ཙམ་འགྲོ་གི་ཡོད་པ་དེའི་རིང་ལ་ས་བབ་མཐོ་ས་རུ་སྡོད་མཁན་མི་རྣམས་ཀྱི་ས་བབ་དེ་དང་ཅི་འདྲ་བྱས་ནས་མཐུན་པོ་ཆགས་འགྲོ་གི་ཡོད་པའི་སྐོར་ལ་བལྟས་པ་ཡིན། ཉེ་བའི་ཆར་ལ་ཚན་རིག་པ་རྣམས་ཀྱིས་ཤེས་རྟོགས་བྱུང་དོན་ལྟར་ཡིན་ན། ས་མཐོ་ས་རུ་སྡོད་མཁན་བོད་མི་དང་ཨི་ཐོ་པི་ཡ། ལྷོ་ཨ་མི་རི་ཀའི་གླིང་ཕྲན་ནང་གི་སྡོད་མཁན་མི་ཚོའི་རིགས་རྒྱུད་སྐྱེད་སྲིང་གི་ཐོག་ནས་ས་བབ་དེ་ཚོ་དང་མཐུན་གྱི་ཡོད་པ་ཤེས་སོང་། ཁོ་ཚོ་ཡི་ལུས་ཀྱི་ཕུང་ཕྲ་ལ་རིམ་བཞིན་འགྱུར་བ་སོང་ནས་ས་བབ་མཐོ་ས་ལ་ཡོད་པའི་དཀའ་ངལ་རྣམས་སེལ་འགྲོ་བ་དང་འཕྲོད་བསྟེན་བཟང་པོ་ཡོང་བའི་ནུས་པ་ཅན་དུ་འགྱུར་བ་ང་ཚོས་ངོས་འཛིན་བྱས་ཡོད། ཤོད་སྲོལ་ལྟར་ན། བོད་མཐོ་སྒང་དུ་སྡོད་མཁན་གྱི་མི་རྣམས་ཀྱི་ལུས་ཀྱི་ཟུངས་ཁྲག་གི་རྫས་ཀྱི་གྲུབ་ཆ་ཁག་ཅིག་ཆེས་གཏིང་རིང་ཤོས་ཀྱི་རྒྱ་མཚོའི་ནང་གི་སྲོག་ཆགས་ཀྱི་ལུས་ཀྱི་གྲུབ་ཆ་ཡི་གནས་སྟངས་དང་འདྲ་པོ་ཆགས་ཀྱི་ཡོད་པ་རེད། ས་གོ་ལའི་ཐོག་ལ་མཚོན་ན། ཇི་ཙམ་གྱིས་མཐོ་བ་དེ་ཙམ་གྱིས་དབུགས་རླུང་ཉུང་བ་ཡོད་མོད། རྒྱ་མཚོ་ནང་ལ་ཇི་ཙམ་གྱིས་དམའ་བ་དེ་ཙམ་གྱིས་དབུགས་རླུང་ཉུང་བ་ཡོད་པ་ཅིག་རེད། རྒྱུ་མཚན་དེ་ཡིས་བོད་མི་རྣམས་བོད་མཐོ་སྒང་དུ་མི་གཞན་དང་མི་འདྲ་བའི་འཕྲོད་བསྟེན་དང་ལྡན་པའི་ཐོག་ནས་ཅི་འདྲ་བྱས་ནས་གནས་ཐུབ་ཀྱི་ཡོད་རེད་ཟེར་ན། For example, Tibetans have lower levels of red blood cells and hemoglobin in their blood. When some people live at high altitude, like me, if I went and moved to Lhasa, དཔེ་བཞག་པ་ཡིན་ན། བོད་མི་རྣམས་ཀྱི་ལུས་ལ་ཁྲག་དམར་པོ་ཡི་སྦུབས་ཕྲན་དང་ཧེ་མོ་གོ་ལོ་བིན་ཉུང་བ་ཡོད་རེད། ས་བབ་དམའ་སར་སྡོད་མཁན་ང་ལྟ་བུ་ལྷ་ས་ལ་གནས་སྤོ་བྱས་པ་ཡིན་ན། ངའི་ཁྲག་གར་པོ་ཆགས་འགྲོ་གི་རེད། གཅིག་བྱས་ན་ཁྲག་ཧ་ཅང་གར་པོ་ཆགས་ནས་ང་སྡོད་མི་ཐུབ་པ་ཆགས་སྲིད་ཀྱི་རེད། བོད་མི་རྣམས་རིགས་རྒྱུད་སྐྱེད་སྲིང་གི་ཆ་ནས་ས་ཆ་དེ་ལ་མཐུན་པོ་ཆགས་སོང་བར་བརྟེན་ནས་ཁོང་ཚོ་ལ་དཀའ་ངལ་དེ་ཡོད་མ་རེད། ཁོང་ཚོ་ཡི་ས་ཆ་དེ་དང་ཏག་ཏག་རན་པོ་ཡོད་པའི་ཁྲག་དམར་པོ་ཡི་སྦུབས་ཕྲན་ནང་གི་ཧེ་མོ་གོ་ལོ་བིན་གྱི་ཚད་ཡོད་རེད། of hemoglobin to be. ཧེ་མོ་གོ་ལོ་བིན་ཟེར་བ་དེ་ཁྲག་དམར་པོ་ཡི་སྦུབས་ཕྲན་ཟེར་བ་ཡི་རྫས་ཅིག་ཡིན་པ་དང་། དེ་ཡིས་དབུགས་རླུང་གཟུགས་པོ་ཡི་ཕྱོགས་གང་ས་གང་ལ་སྐྱེལ་འདྲེན་བྱེད་ཀྱི་ཡོད་པ་རེད། ཞིབ་འཇུག་གི་བརྒྱུད་ནས་ཤེས་རྟོགས་བྱུང་བ་ལྟར་ན། བོད་ནང་ལ་བོད་མི་རྣམས་ཀྱི་བྱིས་པ་སྐྱེས་དུས་ནས་འཕྲོད་བསྟེན་ཡག་པོ་ཡོང་གི་ཡོད་པ་རེད། Another thing that is very positive about being Tibetan and living at high altitude ད་བོད་མི་ཡིན་པ་དང་ས་བབ་མཐོ་ས་ལ་སྡོད་དུས་ཕན་ཐོགས་ཡོད་པའི་གནས་ཚུལ་གཞན་ཞིག་ནི། བྱིས་པ་རྣམས་སྐྱེ་བའི་སྐབས་སུ་ས་དམའ་ས་ལ་ཡོད་མཁན་གྱི་མི་བོད་མཐོ་སྒང་དུ་བྱིས་པ་སྐྱེ་བ་ལས་ཀྱང་གཟུགས་པོ་ཆེ་བ་འདུག་དེ་ཡིས་བོད་མི་ཚོའི་བྱིས་པ་ཚོ་འཕྲོད་བསྟེན་ཆེ་བ་ཡོད་པ་སྟོན་པ་རེད། སྤྱིར་བཏང་མི་རིགས་ཀྱི་ས་བབ་གཅིག་ལ་ཡོངས་སུ་གོམས་པ་ལ་ལོ་སྟོང་ཚོ་རེ་ཟུང་ཞིག་འགོར་གྱི་ཡོད་པ་རེད། དེ་ལྟར་ལོ་སྟོང་ཚོ་མང་པོ་ལ་མཐོ་སྒང་གི་ཁོར་ཡུག་ལ་གོམས་པའི་བོད་མི་རྣམས་ད་ལྟ་ཅི་འདྲ་ཞིག་ཆགས་ཡོད་པ་ལ་ཁོང་གིས་འགྲེལ་བརྗོད་མཛད་པར། They are the best in the world at living at high altitude. So there's no athlete from low altitude. ཁོ་ཚོ་ནི་འཛམ་གླིང་ནང་ནས་ས་བབ་མཐོ་ས་ལ་སྡོད་རྒྱུ་ལ་ཆེས་ཡག་ཤོས་དེ་རེད། འཛམ་གླིང་གི་ལུས་རྩལ་བ་སུ་ཞིག་བོད་ལ་འགྲོ་ནས་བོད་མི་དང་འགྲན་ཐུབ་མཁན་ཞིག་ཡོང་གི་མ་རེད། བོད་ནང་ལ་རི་འཛེག་དགོས་ན་བོད་མི་ལས་ལྷག་པའི་མི་ཞིག་ཡོད་མ་རེད། བྱས་ཙང་འགྲོ་བ་མིའི་རིགས་ནང་ནས་ཁོ་ཚོ་ནི་ས་བབ་མཐོ་སའི་ཁོར་ཡུག་དང་ཏག་ཏག་རན་པོ་ཡོང་མཁན་གཅིག་པོ་དེ་རེད། Go to living at those altitudes. མི་འགའ་ཤས་ཀྱིས་བོད་ཀྱི་རྒྱལ་ས་ལྷ་ས་ལ་སྐྱེས་པའི་རྒྱ་ཡི་བྱིས་པ་ཚོ་ཡི་སྙིང་ལ་སྐྱོན་ཡོད་པའི་གནས་ཚུལ་ཤོད་ཀྱི་ཡོད་པ་དེ་བདེན་པ་ཡིན་མིན་ཁོང་ལ་སྐད་ཆ་དྲིས་པར། ཁོང་གིས་ཞིབ་འཇུག་གི་བརྒྱུད་ནས་དེའི་སྐོར་ལ་ཞིབ་འཇུག་བྱས་མེད་པ་དང་། འོན་ཀྱང་སྤྱིར་བཏང་རྒྱ་མི་རྣམས་བོད་དུ་འགྲོ་དུས་འཕྲོད་བསྟེན་གྱི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་པ་ངོས་འཛིན་བྱེད་ཀྱི་འདུག་སྤྱིར་བཏང་རྒྱ་ནག་གཞུང་གིས་བོད་ནང་ལས་ཀ་བྱེད་མཁན་གཏོང་དུས་རྒྱ་ནག་ནང་གི་ལས་བྱེད་པ་ལས་གླ་ཆ་ཆེ་བ་སྤྲོད་ཀྱི་ཡོད་པ་དང་། བོད་ནང་ལོགས་ནས་ཀྱང་མངའ་རིས་དང་ནག་ཆུ་སོགས་ས་བབ་མཐོ་ས་ལ་གཏོང་དུས་གླ་ཆ་དེ་ལས་ཆེ་བ་སྤྲོད་ཀྱི་ཡོད་པ་རེད། འོན་ཀྱང་ས་བབ་མཐོ་ས་ལ་ས་སྐྱེས་རྡོ་སྐྱེས་བྱས་པའི་བོད་མི་རྣམས་ས་བབ་མཐོ་ས་ལ་འཕྲོད་བསྟེན་ཡག་པོ་ཡོང་གི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འབུམ་རམས་པ་རོ་ཆི་ལགས་ཀྱིས་ས་བབ་མཐོ་ས་ལ་སྡོད་མཁན་གྱི་སྤྱི་ཚོགས་ནང་ལ་ནད་ཚིལ་བསགས་པའི་མི་ཧ་ཅང་མང་པོ་མེད་པ་དང་། གནད་དོན་དེ་ནི་ཐ་ན་ཨ་མི་རི་ཀའི་ནང་ཁོང་སྡོད་སའི་ཁོ་ལོ་ར་ཌོ་ཡི་ནང་ལ་ཡང་དེ་ལྟར་ཡོང་གི་ཡོད་པ་འགྲེལ་བརྗོད་བྱེད་ཀྱི་འདུག་ཁོ་ལོ་ར་ཌོ་ནི་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནང་གི་ས་བབ་མཐོ་ཤོས་ཆགས་ཀྱི་ཡོད་པ་རེད། འགྲོ་བ་མི་དང་སེམས་ཅན་ཚང་མ་དུས་རབས་མང་པོ་ནས་ས་གནས་མི་འདྲ་བ་ལ་རང་སོ་སོའི་འཚོ་གནས་བྱེད་པ་དང་། ཁོར་ཡུག་དེ་ཡི་གནས་སྟངས་དང་རང་གི་ལུས་བར་ལ་འབྲེལ་བ་ཟབ་མོ་བྱུང་བའི་བརྒྱུད་ནས་ས་གནས་དེ་རང་གི་མིའི་རིགས་དེ་ས་ཆ་དེ་ལ་འཕྲོད་ཤུགས་ཡོང་གི་ཡོད་པ་ཞིག་རེད། དེ་ལྟར་ས་བབ་མཐོ་ས་ལ་ནད་ཚིལ་བསགས་པའམ་ཚད་ལས་བརྒལ་བའི་རྒྱགས་པ་ཆགས་པའི་མི་ཉུང་བ་ཡོད་པ་དེ་ལྟར་ན་ཡང་། འོན་ཀྱང་མི་ཚེའི་གོམས་གཤིས་ལ་འགྱུར་བ་སོང་ནས་སྲོལ་རྒྱུན་གྱི་ཟ་མ་མི་ཟ་བ་དང་སྲོལ་རྒྱུན་ནས་ས་གནས་དེ་ལ་ཡོད་པའི་ངལ་རྩོལ་གྱི་བྱ་བ་མི་བྱེད་མཁན་ཡིན་ན་དཀའ་ངལ་ཡོང་རྒྱུ་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། But of course, if you go from eating traditional Tibetan food to བརྗོད་མི་དགོས་པ་ལྟར་སྲོལ་རྒྱུན་གྱི་བོད་ཀྱི་ཟ་མ་བཞག་ནས་དེང་དུས་ཀྱི་མགྱོགས་ཟས་ཟ་མ་མེག་ཌོ་ནལ་གྱི་ཟ་མ་ལྟ་བུ་ཟ་བ་དང་གང་དུ་སོང་ན་རླངས་འཁོར་ནང་བཏང་ནས་ལུས་རྩལ་མ་བྱས་པར་འཚོ་བའི་གོམས་གཤིས་བརྗོད་པ་ཡིན་ན། ཁོར་ཡུག་ནང་ཡོད་པའི་ཕན་ཐོགས་དེ་ཡི་ནུས་པ་ཐོན་གྱི་མ་རེད། དེ་ལྟར་བྱེད་མཁན་མི་སུ་ཡིན་ན་ཡང་ནུས་པ་ངན་པ་ཡོང་གི་རེད། དེང་སྐབས་བོད་ནང་སྔར་མེད་པའི་དཀའ་ངལ་གསར་པ་ཞིག་ལ། བོད་མི་མང་པོ་དང་ལྷག་པར་དུ་གྲོང་ཁྱེར་དུ་སྡོད་མཁན་གྱི་མི་མང་པོའི་ལུས་རྒྱགས་པར་འགྱུར་བའི་དཀའ་ངལ་ཇེ་ཆེ་ནས་ཇེ་ཆེར་འགྲོ་བཞིན་ཡོད་པ་བོད་མི་རྣམས་ཀྱིས་བརྗོད་བཞིན་པ་ཞིག་རེད། སྨན་དོན་འབུམ་རམས་པ་དང་ཞིབ་འཇུག་པ་རོ་ཆི་ལགས་ཀྱིས་དཀའ་ངལ་འདི་སེལ་རྒྱུ་ལ་ཐབས་ལམ་གཅིག་ལས་མེད་པ་དེ་ནི་ཁོ་ཚོ་ཡི་ཟ་མ་ལ་འགྱུར་བ་གཏོང་དགོས་པ་དང་ལུས་རྩལ་རྩེད་དགོས་པ་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། I mean, there are no obese Tibetan yak herders, right? Yes. But if that same person བོད་ནང་ལ་སེམས་ཅན་འཚོ་སྐྱོང་བྱེད་མཁན་འབྲོག་པ་རྣམས་ལ་ནད་ཚིལ་བསགས་བསྡད་པ་གཅིག་ཀྱང་མཐོང་རྒྱུ་ཡོད་མ་རེད། གལ་ཏེ་འབྲོག་པ་དེ་ཡིས་རང་གི་འཚོ་བ་ལ་འགྱུར་བ་བཏང་ནས་ལུས་གཡོ་འགུལ་མ་བྱས་པ་དང་མགྱོགས་ཟས་ཀྱི་ཟ་མ་དང་ཞག་ཚི་ཅན་གྱི་ཟ་མ་རྐྱང་རྐྱང་ཟོས་པ་ཡིན་ན་དེ་ནི་མི་དེ་ཡང་རྒྱགས་པ་ཆགས་འགྲོ་གི་རེད། ས་ཆ་གང་དུ་བསྡད་ན་ཡང་ཕན་གྱི་མ་རེད། གསན་མཁན་རྣམ་པ་ཚོ། གཟའ་འཁོར་རྗེས་མ་ལ་ང་ཚོས་མུ་མཐུད་ནས་བོད་མི་རྣམས་དང་ཟས་ཀྱི་འབྲེལ་བའི་འཕྲོད་བསྟེན་གྱི་སྐོར་དང་། དེ་བཞིན་ས་བབ་མཐོ་ས་ལ་མི་ཤ་རྒྱགས་པ་མི་ཆགས་པའི་རྒྱུ་མཚན་ཅི་འདྲ་བྱས་ནས་ཡོང་གི་ཡོད་པའི་སྐོར་ལ་ཁོང་ལ་དྲི་བ་ཞུས་པའི་ནང་དོན་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ནས་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ང་ཚོ་སླར་ཡང་མཇལ་ཡོང་། ད་ཚང་མ་ཚེ་རིང་། སོ་ཡ་ལ་གླུ་གཞས་ལས་རིམ་འདིའི་ནང་བོད་ཀྱི་ཨ་མ་ལགས་རྣམས་ལ་ཆེ་བསྟོད་ཀྱི་གླུ་གཞས་བཏང་བ་ཁག་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། འདི་VOA་བོད་ཀྱི་གླུ་གར་ལས་རིམ་སོ་ཡ་ལ་ཞེས་པ་དེ་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཞེ་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་སོ་ཡ་ལའི་གླུ་གཞས་ལས་རིམ་ནང་འཛམ་གླིང་ནུབ་ཕྱོགས་ཀྱི་ཨ་མའི་ཉིན་མོ་ཞེས་པ་བརྩི་སྲོལ་ཡོད་པ་དེ་བཞིན་ད་ཆ་འཛམ་གླིང་ཤར་ནུབ་གང་སར་རང་རང་སོ་སོའི་ཨ་མར་བཀའ་དྲིན་རྗེས་དྲན་ཞུ་བའི་ཆེད་དུ་སྲུང་བརྩི་ཞུ་གི་ཡོད་སྟབས། ང་ཚོ་བོད་མིའི་སྤྱི་ཚོགས་ནང་སྐྱེས་མ་ཞེས་བརྩེ་སེམས་དང་གུས་ཞབས་ཀྱང་ཆེན་པོ་ཞུ་གི་ཡོད་པ་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ཀྱང་རང་གི་སྐྱེས་མ་ལ་དྲིན་གཟོ་བའི་ཆེད་དུ་སུམ་ཅུ་རྩ་གསུམ་གྱི་ལྷ་ཡུལ་དུ་ཕེབས་ཏེ། གསུང་ཆོས་ཟླ་བ་གསུམ་རིང་སྩལ་རྗེས་སླར་ཡང་མི་ཡུལ་དུ་ཕེབས་ཏེ། ད་ལྟ་ང་ཚོས་ལྷ་བབས་དུས་ཆེན་ཞེས་སྲུང་བརྩི་ཞུ་གི་ཡོད་པ་དེ་ཡིན། བོད་མི་གཞས་པ་དང་གཞས་མ་ཁག་ཅིག་གིས་རང་གི་སྐྱེས་མ་ལ་ཆེ་བསྟོད་ཞུ་བའི་གླུ་གཞས་ཁག་ཅིག་རྒྱང་སྲིང་ཞུ་རྒྱུའི་ཐོག་མ་དེར། ཡུ་རོབ་འཇར་མན་ནང་གནས་སྡོད་གཞས་མ་རྟའུ་ཚེ་ལྷ་ནས་ བུད་མེད་ཀྱི་ཐོབ་ཐང་དང་འབྲེལ་བའི་དྲིན་ཆེན་ཨ་མ་ཞེས་པ་དེ་གསན་རོགས་གནང་། ཡང་ལོ་རབས་80འི་ནང་བོད་ནང་སྐད་གྲགས་ཆེ་བའི་གཞས་པ་བྱམས་པ་ཚེ་རིང་ལགས་ཀྱིས་བཏང་བའི་བྱམས་སེམས་ཅན་གྱི་སྐྱེས་མ་ཞེས་པ་དེ་གསན་རོགས་གནང་། ལྷ་སའི་ནང་དེང་དུས་ནུབ་ཕྱོགས་པའི་རོལ་དབྱངས་ཐོག་ལ་མཁས་པ་རྡོ་རྗེ་ཞེས་པའི་བཛྲ་རོལ་དབྱངས་ཚོགས་པ་ནས་བཏང་བའི་དྲིན་ཆེན་ཨ་མ་ཞེས་པ་དེ་གཤམ་ལ་གསན་རོགས་གནང་། དེ་རིང་གི་ང་ཚོ་རེས་གཟའ་སྤེན་པའི་ཉིན་གྱི་དམིགས་བསལ་རླུང་འཕྲིན་ལས་རིམ་འདི་མཇུག་སྒྲིལ་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།